ད་ཐོག་མ་དེ་ལ་ཡ་ངའི་ངོ་དེབ་ཀྱི་ཐད་གཏོང་ད་གཟིགས་མཁན་ཡིན་པ་ཡིན། ཐད་གཏོང་ཁ་ཐུག་གཟིགས་པ་ཡིན་ན་རེད། ཨ་ནི་དེའི་རྗེས་ལ་ཡང་སྤྱི་ཚོགས་དྲ་ལམ་འདྲ་མིན་དང་ཐོག་ནས་གཟིགས་པ་ཡིན་ན་ཚང་མ་ལ་ཡ་ད་གཞིས་བྱེས་གཉིས་སུ་གནས་པའི་བོད་ནང་ལ་ངེད་ཀྱི་དེའི་བརྙན་ཐུང་ཚོ་ད་གང་ལྟར་མ་ན་སྐོར་ར་བརྒྱབ་ནས་བོད་ནང་ལ་སླེབས་ཡོད་ས་རེད་ཡ། དེ་འདྲ་ཡིན་དུས་ཨ་ནི་གཞིས་བྱེས་གཉིས་སུ་གནས་པའི་བོད་རིགས་སྤུན་ཟླ་ཡོངས་ལ་ཨ་ནི་གུས་པ་བསྟན་འཛིན་ལུང་རྟོགས་ཀྱིས་ད་ཁེ་ན་ཌ་ནས་འཚམས་འདྲི་བྱས། ད་ལྟ་ཁྱེད་རང་ཚོ་ད་འདི་ལྟ་བསྡད་འདི་བསྟན་འཛིན་ལུང་རྟོགས་ཀྱི་ངོ་དེབ་ཀྱི་ཐད་གཏོང་དུ་གཟིགས་ཀྱི་ཡོད་རེད། སོང་ཙང་ད་འདི་བྱས་ད་དེ་རིང་ང་ཚོ་དེ་ང་ཚོ་ལུང་པ་ལ་སྤྱི་ཟླ་2་པའི་ཚེས་པ་2་ཆགས་ཀྱི་འདུག་སྤྱི་ཟླ་2་པའི་ཕྱི་ཚེས་2་བྱས། དེ་རིང་རེས་གཟའ་པ་སངས་བྱས། ཨ་ནི་ད་ལྟ་ཆ་དུས་ཚོད་དེ་ང་ཚོ་ཆ་ལ་ཡ་ཉིན་གུང་ཆུ་ཚོད་10་དང་ཕྱེད་ཀ་ཡིན་ན་སྐར་མ་7། འདུག་ཆ་དེ་བཞག་ཞུ་གི་ཡོད་ར། ཨོ་སི་ཀྲེ་ལི་ཡ་ལ་ཨོ་སི་ཀྲེ་ལི་ཡ་ལ་སྔ་པོ་ཞེ་པོ་རེད་ད་བྱས་ཙང་། དེ་འདྲ་ཡིན་དུས་ད་འདི་བྱས་ད་དེ་རིང་ང་ཚོ་ད་ལྟ་འཕྲིན་ལས་དཔལ་ལྡན་དང་བསོད་ནམས་ཡེ་ཤེས་གཉིས་ཁ་སང་སྤྱི་ཚོགས་དྲ་རྒྱ་ད་ལྡི་ལི་ས་གནས་གཞོན་ནུ་གི་ད་གཞོན་ནུ་གི་ཚོགས་མི་ད་རྒྱུན་ལས་རེད་བ། རྒྱུན་ལས་ཁོ་རང་ཚོ་མགྲོན་ཁང་ནང་ལ་ཕྱིན་བྱས་མི་དེའི་ལག་པ་ནས་པེ་ཤག་འཕྲོག་དེ་འདྲའི་གནས་ཚུལ་དེ་འདྲ་བྱུང་ཤག་བ། དེའི་སྒང་ལ་ང་ཚོ་ད་ཅིག་མི་མང་ཆེ་གི་བསམ་སྟངས་ནང་གཅིག་རེད་ཤག་ངེད་ཀྱི་བསམ་བློ་གཞན་པ་ཅིག་ནང་ང་ཚོ་ཅིག་བཏང་པ་ཡིན་ན། བསམ་གི་དེའི་སྒང་ལ་ཡང་ང་ཚོ་བསམ་བློ་བཏང་པ་ཡིན་ན་བསམ་བློ་སྐད་ཆ་བཤད་ན་ཟུར་གསུམ་ཙམ་བཤད་ས་ཡོད་ས་རེད་བསམ་གི་གཅིག་དེ་བྱས། དེ་ནས་ང་ཚོ་ད་ལྟ་ངས་ད་གོང་དུ་ཞུས་པ་ནང་བཞིན་རེད། ཨ་མི་རི་ཀ་གྲོས་ཚོགས་ནང་ལ་ཡ་ད་ལྟ་ཊིག་ཊོག་གི་སྦྱིན་བདག་CEO་མིས་ཊར་ཆི་ཝུ་ལེ་ཞིག་འདུག་ར། ཁོ་རང་ཡ་སྐད་བཏང་ཕོ་གསར་ཞུ་ཁོ་རང་ཡ་སྐད་བཏང་བྱས། ཨ་ནི་ཨ་མི་རི་ཀའི་གྲོས་ཚོགས་ནང་ལ་ཡ་ཁོ་རང་ལ་གྲོས་ཚོགས་འཐུས་མི་ཚོ་དྲི་བ་དཔེ་མི་སྲིད་པའི་ད་ནག་པོ་ནག་པོ་ལབ་དགོས་ར། ནག་པོ་བཏང་གི་འདུག་ར། བཏང་དགོས་ཡ་ཅིག་རེད། ག་ཟེར་ན་ཊིག་ཊོག་ཟེར་དེ་ད་འཛམ་བུ་གླིང་ནང་ལ་ཡ་སྤྱི་ཚོགས་དྲ་རྒྱ་ཆེ་གྲས་ཆེ་གྲས་རེད། ད་ཆེ་ཤོས་ད་མ་རེད། ད་མི་ད་སྤྱི་ཚོགས་དྲ་རྒྱ་ཆེ་ཤོས་ལ་དེ་ལྟ་མཁན་མང་ཉུང་གི་གྲངས་ཀ་གལ་ཆེ་བ་རེད་བ། ལྟ་མཁན་མང་ཉུང་གི་ཐོག་ནས་ཤོད་པ་ནི་ད་ལྟའི་ཆ་ལ་ད་ཕལ་ཆེར་ངོ་དེབ་དེ་ཕལ་ཆེར་མང་ཤོས་འགྲོ་བཞིན་རེད་ར། ངོ་དེབ་ཅིག་དེའི་རྗེས་ལ་ཕལ་ཆེར་ཡུ་ཊུབ་ཡིན་པ་ཡོད། དེ་ནས་ཊིག་ཊོག་སླེབས་ཡོད་རེད། སོང་ཙང་ད་ལྟ་མཁན་མང་ཤོས་ཀྱི་ཐོག་ནས་ཤོད་པ་ཡིན་ན་ཁོ་མང་ཤོས་གྲས་ཅིག་སླེབས་ཡོད་རེད། ད་ག་ནང་བཞིན་ད་ཊིག་ཊོག་ལ་མི་ཚོ་དོགས་པ་བྱེད་དགོས་དེ་ག་ཚོད་ཊིག་ཊོག་གི་ད་སྦྱིན་བདག་འགྲོ་དེ་རྒྱབ་ཀྱི་ད་སྦྱིན་བདག་གཙོ་བོ་འགྲོ་དེ་བའི་ཌེན་སི་ལབ་ཀྱི་སྦྱིན་བདག་བཟོ་གྲྭ་ཡོད་རེད། བའི་ཌེན་སི་ལབ་དེ་བཟོ་གྲྭ་དེ་ད་རྒྱ་ནག་གི་གྲོང་ཁྱེར་པེ་ཅིང་ལ་ཡང་ཡོད་བསྡད་པའི་བཟོ་གྲྭ་ཆེན་པོ་ཅིག་ཆགས་བསྡད་ཡོད་དུས། ནམ་རྒྱུན་ནས་ཡང་ཊིག་ཊོག་གི་ཌ་ཊ་ཟེར་དུས་ད་ཊིག་ཊོག་གི་བེད་སྤྱོད་བྱེད་མཁན་གྱི་མི་ཚོས་ཀྱི་ད་ལོ་རྒྱུས་ཚང་མ་རྒྱ་ནག་གཞུང་ལ་རྒྱ་ནག་གཞུང་གི་ད་ཊིག་ཊོག་ནང་ལ་འཛུལ་བྱས་ཊིག་ཊོག་བེད་སྤྱོད་བྱེད་མཁན་གྱི་ཨ་ནི་ལོ་རྒྱུས་ཚང་མ་སྔོག་དེ་འདྲ་བྱེད་ཀྱི་ཡོད་ས་རེད། ཨེག་སེས་ནམ་རྒྱུན་ནས་བྱེད་ཆོག་གི་མ་རེད། ད་ནུབ་ཕྱོགས་ལུང་པ་ལ་མི་སྒེར་གྱི་ལོ་རྒྱུས་ཟེར་དེ་གསང་བ་ཞེ་པོ་བརྩི་གི་ཡོད་རེད་བ། དེ་འདྲ་ཡིན་དུས་ད་རྒྱ་ནག་གིས་ཡང་དེ་འདྲ་བྱེད་ཀྱི་ཡོད་ས་རེད། བྱེད་ཀྱི་ཡོད་ས་ཟེར་ད་བྱེད་ཀྱི་ཡོད་རེད། ད་གང་ལྟར་དེ་འདྲ་གི་ཐོག་ནས་ད་རྒྱ་ནག་གིས་ཨ་མི་རི་ཀ་ད་དཔེར་ན་ཨ་རི་ཁོ་རང་ནང་ལ་ཆ་མཚོན་པ་ཡིན་ན་ཊིག་ཊོག་བེད་སྤྱོད་བྱེད་མཁན་ས་ཡ་170། ད་150 60 700 170་བར་དུ་ཡོད་རེད་ཟེར་གྱི་འདུག་དེ་བྱེད་དུས་ཨ་མི་རི་ཀའི་མི་གཉིས་ནང་རེ་རེ་ཡིས་ད་མི་གཉིས་ནང་ནས་གཅིག་གི་ལག་པར་ཊིག་ཊོག་ཡོད་བཟོ་འདྲ་བོ་ཆགས་བསྡད་ཡོད་རེད་བ། དེ་འདྲ་བྱས་ཡོང་དུས་ད་ཨ་མི་རི་ཀའི་རྒྱལ་ཁབ་ཀྱི་བདེ་འཇགས་ལ་ཆ་མཚོན་པ་ཡིན་ན་དཔེ་མི་སྲིད་པའི་ཞེད་སྣང་ཚ་བོ་དང་གལ་ཆེན་པོ་ཅིག་ཆགས་བསྡད་ཡོད། ཊིག་ཊོག་བཀག་དགོས་ཡོད་དེ་གལ་ཆེན་པོ་ཆགས་ཡོད་རེད། དེ་ཡིན་ན་ཁ་སང་ཨ་མི་རི་ཀ་གྲོས་ཚོགས་ནང་ཊིག་ཊོག་གི་ཚོགས་གཙོ་ཊིག་ཊོག་གི་སྦྱིན་བདག་ཡར་སྐད་བཏང་ཡ་དེ་གཙོ་བོ་དེ་ད་དེང་སང་དུས་ཚོད་ལ་ཡ་ཊིག་ཊོག་དང་ངོ་དེབ་དང་ད་ངོ་དེབ་ཡིན་དེང་སང་ངོ་དེབ་ནང་ལ་ཡ་ཤོར་ཊི་ལབ་དུས་བ་ལ་ད་བརྙན་ཐུང་བརྙན་ཐུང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 ་དེ་ནས་སྐར་མ་1་དང་སྐར་ཆ་5 6་སྐར་ཆ་10 15་དེ་འདྲའི་བརྙན་དེ་ནས་བཟོས་འདུག་བ། དེ་འདྲའི་བཟོས་བྱས་ནི་དེ་ཚོ་འགྲོ་བ་ཡིན་ན་གཅིག་ལྟ་བཞག་པ་ཡིན་ན་ཨ་ནི་མཛུབ་གུ་འདུག་བཏང་དེ་དེ་གོ་གཅིག་བ་ལ་གཅིག་བ་ལ་གཅིག་རྗེས་གཉིས་མཐུད་ཀྱི་འདུག་རྒྱུག་ལེགས་ཐོན་ལེགས་ད། ཐོན་བྱས་མི་མང་པོ་ཞེ་པོ་ཅིག་དུས་ཚོད་འཕྲོ་བརླག་ཞེ་པོ་ཅིག་འགྲོ་གི་ཡོད་རེད། དེ་དམིགས་བསལ་དེ་ཙམ་མ་ཡིན་པ་དེ་དེང་སང་དེ་འདྲའི་ན་གཞོན་མང་པོ་ཞེ་པོ་ཅིག་དེ་འདྲ་བྱས་ཡོད་སོང་ན་འཕྲོ་བརླག་འགྲོ་དགོས་སོང་། ད་དེའི་ཐོག་ནས་ཁ་སང་ཨ་མི་རི་ཀ་གྲོས་ཚོགས་སྐད་བཏང་ཡ་དེ་ངོ་དེབ་ཀྱི་སྦྱིན་བདག་ལ་མར་ཀ་ཛུ་བར་དང་ཊིག་ཊོག་གཉིས་ཀ་ཡ་སྐད་བཏང་ཡ། ད་ག་འདྲ་གཙོ་བོ་དམིགས་བསལ་གྱི་མི་ཁ་ཤས་ཀྱིས་ད་རྒྱ་གར་ནང་ལ་ཁ་ཤས་ཨེ་འདྲ་བྱེད་ཀྱི་འདུག་མེ་འཁོར་ད་ཕ་ནས་སུ་མེ་འཁོར་ཡོང་གི་རེད། མེ་འཁོར་མདུན་ལ་ཡ་མཆོང་པ་འདྲ་བོ་བྱེད། ད་པར་ནང་ཐེབས་དུས་ག་ལ་ནི་ཅིག་མེ་འཁོར་མདུན་ལ་མཆོང་པ་འདྲ་བོ་ཞིག་མཐོང་གི་ཡོད་རེད། དེ་འདྲའི་ཁ་ཤས་ཀྱིས་ད་དུས་ཚོད་དེ་ཏག་ཏག་ཅིག་དང་ད་མི་ཤེས་ན་རང་ཤི་སྲོག་ཤོར་མཁན་དེ་འདྲ་མང་པོ་བྱུང་ཡོད་རེད་ཡ། དམིགས་བསལ་གྱི་ཕྱི་རྒྱལ་ནང་ད་སྤུ་གུ་མང་པོ་ཞེ་པོ་ཅིག་དེ་འདྲ་དོ་སྣང་བྱེད་ཅིག་སྤུ་གུ་མང་པོ་ཞེ་པོ་ཅིག་རང་ཤི་རྒྱག་ཡ་ད་སྤུ་གུ་གི་ཀླད་པའི་ན་ཀླད་པ་ལ་ན་ཚ་ཤོར་ཡ་ལ་སོགས་པ་དང་སྤུ་གུ་ལ་ནི་ཅིག་སེམས་ཤུགས་ཆག་པའི་ན་ཚ་སི་ཊེ་རེ་སི་འདྲ་བོ་ཞུམ་པའི་ན་ཚ་དེ་འདྲ་མང་པོ་ཡོང་གི་ཡོད་ཟེར། སོང་ཙང་ཁ་བ་གློ་པ་ལ་ཧོ་ལེན་ད་གི་སུ་བྱས་ན་སོང་དེ་འདྲ་ཡིན་དུས་ནི་ཨ་མི་རི་ཀའི་གྲོས་ཚོགས་ནང་ལ་ཡ་ཊིག་ཊོག་དང་ད་ངོ་དེབ་ཚང་མ་ཡ་སྐད་བཏང་ཅིག་གལ་ཞིག་འདུག་ཨོ་དེ་འདྲ་ཡིན་དུས་ད་དེ་དང་འབྲེལ་བའི་ཐོག་ནས་ང་ཚོས་སྐད་ཆ་ཅིག་བཤད་དགོས་བསམ་སོང་ར། དེ་གཅིག་འདི་ནས་ཁ་སང་ང་ཚོ་ད་ དབྱིན་ཇི་ལུང་པ་གི་དབྱིན་ཇི་རྒྱལ་ས་ལོན་ཌོན་ལ་ཡང་ཌོག་ཊར་ཁ་སང་དེ་ཕའི་ནོ་བཏང་མཁན་སྤོ་ལགས་ཞུ་བ། ཁོ་རང་གི་གནས་ཚུལ་དེ་ཚོ་ཡང་ད་ལྟ་ག་པར་སླེབས་བསྡད་ཡོད་མེད་དེའི་སྒང་ལ་ང་ཚོ་མཇུག་སྐྱོང་ཅིག་བྱས། ད་གནས་ཚུལ་དེ་གསུམ་འདྲ་བོ་ཞིག་སྒང་ལ་ངས་དེ་རིང་སྐད་ཆ་བཤད་ན་འདྲ་བོ་ཞིག་བསམ་སོང་ར། ཨ་ནི་གཞི་རྩའི་བུ་མོ་ལགས་ཕེབས་ཤག་གཞི་རྩའི་བུ་མོ་ལགས་ཝ་ཆིང་སོང་ཙང་གཞི་རྩའི་བུ་མོ་ལགས་ལ་འཚམས་འདྲི་གྲངས་མེད། གཞི་རྩའི་བུ་མོ་ལགས་སྐུ་གཟུགས་གསལ་ཐང་ཡོད་མེད་རེ་བ་ཡོད། ད་གནས་ཚུལ་དེ་གསུམ་འདྲ་བོ་ཆགས་ན་སོང་ཙང་རྣམ་པ་ཚོ་ང་ཚོ་འཕྲིན་ལས་དཔལ་ལྡན་བསོད་ནམས་ཡེ་ཤེས་ཀྱི་གནས་ཚུལ་དེ་གཅིག་ཨ་ནི་ཨ་མི་རི་ཀའི་གྲོས་ཚོགས་ནང་ལ་ཡ་ཊིག་ཊོག་གི་CEO་གང་ལྟར་ཊིག་ཊོག་གི་སྦྱིན་བདག་ཁོ་རང་ཡང་སྐད་བཏང་བྱས་གྲོས་ཚོགས་ཀྱི་སྐད་ཆ་དྲིས་པའི་གནས་ཚུལ་གཅིག་དེ་ནས་གཅིག་གི་དེ་ཨ་ནི་ག་རེ་ཟེར་བ་རེད་ད། ད་ལྟ་དེ་དབྱིན་ཇི་རྒྱལ་ས་ལོན་ཌོན་གྱི་མེ་འཁོར་བབས་ཚུགས་ལ་ཕའི་ནོ་བཏང་མཁན་ཌོག་ཊར་ཞིག་འདུག་མི་ཞིག་ཁོ་རང་དང་ད་ལྟ་རྒྱ་མིའི་བར་གྱི་གནས་ཚུལ་ཅིག་འདྲ་འགྲོ་བསྡད་ཡོད་དུས་དེའི་གནས་ཚུལ་ད་ང་ཚོ་མཇུག་སྐྱོང་ག་པར་སླེབས་ཡོད་མེད་དེ་འདྲའི་ཅིག་ཐོག་ལ་ཡ། སྐད་ཆ་བཤད་དགོས་བསམ་སོང་ར། འོ་འདི་གསུམ་འདི་ག་ལ་སྐད་ཆ་ཅིག་བཤད་དགོས་བསམ་སོང་། བསམ་སོང་ར། འོ་འདི་གསུམ་འདི་ག་ལ་སྐད་ཆ་ཅིག་རྣམ་པ་ཚོ་སྐད་ཡག་པོ་གོ་གི་འདུག་ཁ་ཤས་ཡང་སའུན་ཌི་འདྲ་བྲིས་མཁན་དེ་འདྲ་འདུག་ར། སྐད་ཡག་པོ་གོ་གི་ཡོད་རེ་བ་ཡོད་ར། ཨ་ནི་སྐད་ཞེ་པོ་ཆེན་པོ་དེ་འདྲ་ནི་རྒྱབ་ཤེས་ཀྱི་མི་འདུག་ར། ཨོ་དེ་འདྲས་རེད། ད་དེ་འདྲས་འདྲ་བོ་བྱས་བྱས་གནས་ཚུལ་དེ་དེ་འདྲས། ད་རྣམ་པ་དེ་རིང་སྐད་ཆ་བཤད་ཀྱི་དོན་དག་རྡོག་རྡོག་དེ་འདི་གསུམ་འདྲ་བོ་བྱས། མཐའ་མ་མཐའ་མ་དེ་ལ་ད་ཁ་སང་ང་ཚོ་རྡ་རམ་ས་ལ་ལ་ཡ་བོད་མི་སྒྲིག་འཛུགས་ཀྱི་ཨ་ནི་དྲུང་ཆེ་རྣམ་པ་གསུམ་འདྲ་བོ་ཞིག་ར། ནང་སྲིད་དྲུང་ཆེ་ཞིག་ད་ག་ད་འདི་དེ་ཚོ་དེ་ལ་ཁ་ཤས་ཤིག་ད་ཁོང་ཚོ་མི་བཞི་གིས་ད་གསར་འགོད་གསལ་བསྒྲགས་ཤིག་བྱེད་ཀྱི་འདུག་ར། གསར་འགོད་གསལ་བསྒྲགས་བྱས་ནས་ད་བརྗོད་བྱ་གཙོ་བོ་འདྲ་བོ་དེ་ཨ་ནི་ཁྱིམ་ཐོ་ཞིབ་བཤེར་ཟེར་བྲིས་ཤག་ར། ད་ཁྱིམ་ཐོ་ཞིབ་བཤེར་ལ་བྲིས། ད་འདི་གི་ཡང་ཁོ་རང་ཚོ་གི་བཤད་སྐད་ཆ་བཤད་ཀྱི་འདུག་ར། ཡིན་ན་ངེད་ཀྱིས་འདིའི་སྒང་ལྟ་སྟངས་ག་རེ་ཡོད་མེད་འདི་རྣམ་པ་ཚོར་ཅིག་ཞུས་ན་བསམ་སོང་། ད་ཁྱིམ་ཐོ་ཞིབ་བཤེར་ཟེར་སྔོན་མ་སྤེན་པ་ཚེ་རིང་གིས་མི་འབོར་གྲངས་བཤེར་ཡིན་མི་འབོར་ཞིབ་བཤེར་མ་ཡིན་ཅིག་གསུངས་ཡོད་ར། ཨ་ནི་དེའི་ལས་དོན་དེ་ད་ལམ་འགྲོ་ཟེར་མཁན་རྒྱུགས་ཡོད་མ་རེད། ད་ནི་གང་ལྟར་ད་དབྱིན་ཇིའི་སྐད་ཆ་མ་གསུངས་ན་ཕོ་ལོབ་རོགས་རེད་ར། ཕོ་ལོབ་ཡིན་དུས་ད་སྤེན་པ་ཚེ་རིང་གིས་ཕྱོགས་ཡོངས་ནས་དེའི་ལས་དོན་དེ་ལམ་འགྲོ་འགྲོ་ཡ་ཆེད་དུ་ད་གང་ལྟར་འབད་བརྩོན་ཡོད་དགུ་རྩལ་སྤྲུགས་ཅིག་ཁོ་རང་གིས་གནང་བསྡད་ཀྱི་འདུག་ད་དེ་ཁོ་རང་གིས་བྱེད་དགོས་ཀྱི་རེད་ལ་བྱེད་ཀྱི་ར། དེ་མ་བྱས་པ་ཡིན་ན་ཁོ་རང་ལོ་ལྔའི་རིང་ལ་ད་སྐད་གསང་མཐོན་པོའི་ཐོག་ནས་ཁོ་རང་གིས་འགོ་བརྩམས་པ་རེད། འགོ་བརྩམས་པ་ནང་བཞིན་སྤྱི་ཚོགས་ནང་ལ་ཞེད་སྣང་ཞེ་པོ་བསྐུལ་སོང་། མི་འབོར་གྲངས་བཤེར་ནང་མ་འཛུལ་བ་ཡིན་ན། ཨ་ནི་ཤོག་གུ་སྤྲད་ཀྱི་མེད་ལབ་ཡ་ལ་སོགས་པ་དང་། ཡིག་ཆ་དེ་འདྲ་སྤྲད་ཀྱི་མེད་ལབ་ཡ་ལ་སོགས་པ་དང་། འོས་བསྡུ་སྐབས་སུ་འོས་ཤོག་བླུག་ཡ་གི་ཐོབ་ཐང་ཆད་སྲིད་པ་དེ་འདྲའི་གི་ཉེན་བརྡ་དེ་འདྲའི་སྤེན་པ་ཚེ་རིང་གིས་བཏང་ཡོད་རེད། རྣམ་པ་ཚོ་གཟིགས་ཡོད་རེད། དེ་བཏང་པ་དེ་ལ་བརྟེན་ནས་ནི་ང་ཚོ་སྤྱི་འཐུས་གྲོས་ཚོགས་ནང་ལ་ཡ་དཀོན་མཆོག་ཡར་འཕེལ། བཀུར་འོས་སྤྱི་འཐུས་དཀོན་མཆོག་ཡར་འཕེལ་ལགས་རེད། ཨ་ནི་བཀུར་འོས་སྤྱི་འཐུས་ཁམས་པའི་སྟག་ཕྲུག་བཀྲ་ཤིས་བདེ་ལེགས། བཀུར་འོས་སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས་ལ་ནི་ད་ལྟ་ཆོས་བརྒྱུད་སྤྱི་འཐུས་ཁོང་རྣམ་པ་ཚོས་དྲི་བ་ཚ་ནན་བཏང་བྱས་གང་ལྟར་ད་དེ་ཚོ་ཁོ་རང་གི་ཁ་ཤོར་བ་དང་དེ་འདྲའི་མ་གཏོགས་དེ་འདྲའི་མེད་ཅེས་གསུངས་ཡོད། སོང་ཙང་གང་ལྟར་ཡོད་དགུ་རྩལ་སྤྲུགས་ཀྱི་ཐོག་ནས་ད་རྒྱ་བལ་འབྲུག་གསུམ་ལྡན་པའི་ང་ཚོ་རྒྱ་བལ་འབྲུག་གསུམ་ནང་ཡོད་པའི་ང་ཚོ་བོད་མི་ཚོ་སྙིང་རྗེ་ད་ཐུགས་ཁག་ཡོད་མ་རེད་བ། མི་རྒན་པ་ཕྱིན་པ་ཡིན་ན་ཁོ་སྨན་རྩིས་ཁང་ནས་སྨན་ཆད་ཆག་ཞུ་དགོས་དུས་ད་འདི་གཏུབ་འདི་བཅད་ཀྱི་ཡིན་ལབ་ན་ཞེད་སྣང་ཚ་པོ་རེད་བ། ད་ག་ནང་བཞིན་ཕ་མ་ཚོ་ཡིན་པ་ཡིན་ན་སྤུ་གུ་ཚོ་སློབ་གྲྭ་ཚོ་ཕར་ཚུར་འགྲོ་བའི་སྐབས་སུ་ཡང་རྒྱ་གར་ཉེན་རྟོག་རྩ་ནས་ཤོག་གུ་ཟེར་དགོས། རྒྱ་གར་ཉེན་རྟོག་རྩ་ལ་ཤོག་གུ་ཞུ་ཡ་ལ་ཉེན་རྟོག་པས་ཀྱི་སྐུ་ངོ་རྩ་ནས་ཤོག་གུ་འཁྱེར་ཤོག་དེ་འདྲ་ལབ་ཡོད། སོང་ཙང་ཤོག་གུ་བཅད་ཀྱི་ཡིན་ཟེར་དུས་དངོས་གནས་མང་པོ་ཅིག་ཞེད་ཀྱི་རེད་བ། ད་ག་ནང་བཞིན་གྱི་ག་ལབ་དགོས་རེད། ད་དགོན་སྡེ་ཁག་ཡིན་ད་ག་རང་ན་དགོན་སྡེ་ཁག་ཚོ་ཡིན་ན་ཡང་དེ་འདྲའི་གི་དཀའ་ངལ་ཅིག་ཡོད་བསྡད་པ་ཞིག་རེད། གང་ལྟར་དེ་འདྲ་ཡིན་དུས་ད་ཞེད་སྣང་མང་པོ་ཅིག་བསྐུལ་བར་བརྟེན་ནས་ད་རྒྱ་གར་རྒྱ་བལ་འབྲུག་གསུམ་ན་མི་འབོར་གྲངས་བཤེར་དེ་ཨོ་ཙམ་བྱུང་ཡོད། ད་ཡིན་ན་ཕྱི་རྒྱལ་ཁག་ལ་བསྡད་པའི་བོད་རིགས་སྤུན་ཟླ་ཚོ་ཤོག་གུ་དང་འབྲེལ་བ་དམིགས་བསལ་ཁེལ་མེད་དུས་ད་དེ་ལས་དོན་དེ་ལམ་ལྷོང་བྱུང་ཡོད་མ་རེད། གང་ལྟར་བ་དེ་མ་བྱུང་བ་སོང་ཙང་ད་དེའི་ལམ་ལྷོང་འགྲོ་བའི་ཆེད་དུ་ད་ཁ་སང་ཁྱིམ་ཚང་ཞིབ་བཤེར། ཁྱིམ་ཚང་ཞིབ་བཤེར་ལས་ཀྱི་ཡང་ལས་འགུལ་ཅིག་བརྩམས་མྱོང་། ད་གང་ལྟར་སྤེན་པ་ཚེ་རིང་ཁོ་རང་གི་མི་འབོར་གྲངས་བཤེར་གྱི་ལས་འགུལ་འདི་ལམ་ལྷོང་འགྲོ་བའི་ཆེད་དུ་འཆར་གཞི་ཅིག་རེད། གང་ལྟར་ཁྱིམ་ཚང་ནང་གི་མི་གྲངས་ཀ་བརྒྱབ་ཚར་ན་ནི་མི་འབོར་གྲངས་བཤེར་ད་ག་རང་རེད། དོན་དག་རྡོག་རྡོག་བྱས་ན་མིང་ད་མི་འབོར་གྲངས་བཤེར་ལབ་ན་རེད། མི་འབོར་ཞིབ་བཤེར་ལབ་ན། ཁྱིམ་ཚང་གྲངས་བཤེར་ལབ་ན་རེད། ཨ་ནི་བུ་བུ་མོ་གྲངས་བཤེར་ལབ་ན་རེད། ད་མི་གྲངས་བཤེར་ལབ་ན་མིང་ག་རེ་བཏགས་ན་མ་བབས་ས་འདི་གང་ལྟར་མ་ལྟར་མི་གྲངས་ཀ་རྒྱག་དགོས་རེད། མི་འདི་གྲངས་ཀ་རྒྱག་ཡས་དེ་རེད། སོང་ཙང་དེ་ཚོ་ད་གང་ཚེ་ང་ཚོ་དཔེ་ཆ་སྐད་ཆ་ནང་དོན་གཅིག་མིང་གི་རྣམ་གྲངས་ཟེར་ཞོར་བ། བྱས་པ་དང་མི་རྟག་པ། བྱས་མི་རྟག་འདུས་བྱས་རྫས་རང་མཚན་དོན་གཅིག་ཟེར་དེ་ད་ག་རང་རེད། སོང་ཙང་འདི་ང་ནི་དེ་འདྲའི་འགྲོ་སྤེན་པ་ཚེ་རིང་ཁོ་རང་གི་ལས་དོན་འདི་ལས་ཀ་ལམ་དུ་མ་འགྲོ་བའི་གི་ལམ་དུ་མ་ཕྱིན་པའི་ལས་དོན་འདི་མི་འབོར་གྲངས་བཤེར་འདི་ད་ལམ་ལྷོང་འགྲོ་བའི་ཆེད་དུ་ལས་འགུལ་མིང་གསར་བ་ཞིག་བཏགས་ནས་བརྩམས་བཞག་པ་ཞིག་མཐོང་གི་ཡོད་མོད། དེ་ལྷག་པའི་ཁེ་ཕན་འདྲ་བོ་ཞེ་པོ་ཡོད་པ་དེ་འདྲའི་གང་མཐོང་གི་མེད། ཨ་ནི་སྙིང་རྗེ་ད། ནང་སྲིད་དྲུང་ཆེ་ཡིན་ན་སུ་ཡིན་ན་དེ་ཚོ་ཁོང་ཚོ་གཞུང་གི་ལས་བྱེད་སོང་ཁོང་ཚོ་ཕོགས་ཅིག་ཟ་གི་ཡོད་དུས་ཁོ་སྐྱག་ཁུག་མ་འདང་རང་འདང་ར་དྲང་པོ་ཞིག་ད་སྐྱག་ཁུག་ཟེར་ན་གང་ལྟར་མ་ལྟར་ལགས་སོ་ལགས་སོ་མ་གསུང་རང་གསུང་འགྲོ་ཞིག་རེད། དྲུང་ཆེ་རྣམ་པ་ཚོ་ར་དྲུང་ཆེ་རྣམ་པ་ཚོ་ང་ཁྱེད་ཞུ་ཡས་ཁྱད་མེད། འོ་འདིར་ད་ སོང་ཙང་ད་དེ་རིང་ང་ཚོ་ཐོག་མ་དེ་ལ་ཡ་འཕྲིན་ལས་དཔལ་ལྡན་དང་བསོད་ནམས་ཡེ་ཤེས་ཀྱི་སྐོར་དེ་བཤད་ཀྱི་ཡིན། ཨ་ནི་ད་འཕྲིན་ལས་དཔལ་ལྡན་དང་བསོད་ནམས་ཡེ་ཤེས་ཀྱི་སྐོར་དེ་རྣམ་པ་ཚོ་མང་པོ་ཅིག་གིས་གཟིགས་ཡོད་རེད་རོ། སྤྱི་ཚོགས་དྲ་རྒྱ་ནང་ལ། སྤྱི་ཚོགས་དྲ་རྒྱ་ནང་ལ་ངས་རྣམ་པ་ཚོ་ལ་ཅིག་ད་སྤྱིར་བཏང་གི་ད་ལྟ་འཕྲིན་ལས་དཔལ་ལྡན་དང་བསོད་ནམས་ཡེ་ཤེས་ཀྱི་བརྙན་དེ་རྣམ་པ་ཚོ་གིས་ག་ལ་བར་གཟིགས་མེད་ན་ངའི་ངོ་དེབ་སྒང་ལ་བཞག་ཡོད་རེད། རྣམ་པ་ཚོ་ཅིག་གཟིགས་ར། ངའི་ངོ་དེབ་སྒང་ལ་རྣམ་པ་ཚོ་གཟིགས་པ་ཡིན་ན་ང་ལ་པེ་ཤ་སྤྲད་དགོས་མ་རེད་ད་ར། ཡུ་ཊུབ་དེ་བ་ལ་རྣམ་པ་ཚོ་བལྟས་པ་ཡིན་ན་ཡུ་ཊུབ་བཟོ་མཁན་དེ་ལ་པེ་ཤ་ཅིག་རག་གོ་རེད། བིའུ་ཝར་ལ་ཡ་ཞིག་ད་ང་ཚོ་བིའུ་ལ་ད་བིའུ་ཟེར་ན་ཨིན་ཇིའི་སྐད་ཆ་མ་ཟེར་ན་བིའུ་ཝར་ལ་ད་ལྟ་མཁན་ཟེར་གོ་ར། ལྟ་མཁན་མང་ཉུང་གི་ཐོག་ནས་ཁོང་ཚོ་ལ་དངུལ་ཅིག་བབས་གོ་ར། ངའི་ངོ་དེབ་སྒང་ལ་རྣམ་པ་ཚོ་གཟིགས་པ་ཡིན་ན་ང་ལ་པེ་ཤ་ཐིགས་པ་གཅིག་རག་གོ་མ་རེད། ད་ངའི་ངོ་དེབ་འདི་དེ་ནས་དངུལ་རག་ཡ་གི་ཐོག་ལ་ཐོ་དེ་འདྲ་ཁེ་གོ་ཞིག་རྒྱག་དགོས་མེད་ར། ངོ་དེབ་ཀྱིས་ང་ལ་འདི་སླེབས་ཀྱི་འདུག་ཐོ་རྒྱག་དགོས་གཅིག་གཅིག་བྱེད་དགོས་ལས་ནི་འདི་ང་ནི་མོ་དེ་འདྲའི་དངུལ་དེ་འདྲ་ཟ་ཡ་གི་ཆ་ཤས་མེད། འདོད་པ་གང་མེད། ང་རང་སོ་སོ་རྐང་པ་ལག་པ་མགོ་ཡུ་རྒྱག་བྱས་ད་པེ་ཤ་བསགས་བསྡད་ཡོད་མ་འདི་འདྲ་གང་དགོས་ཡ་མི་འདུག་སོང་ཙང་རྣམ་པ་ཚོ་གཟིགས་མེད་ན་འོ་འདི་གཅིག་གཟིགས་ར། ཨ་ནི་རྣམ་པ་ཚོ་དོན་དག་རྡོག་རྡོག་ཆགས་དགོས། ད་འཕྲིན་ལས་དཔལ་ལྡན་དང་བསོད་ནམས་ཡེ་ཤེས་འདྲ་པོ་ཆ་མཚོན་པ་ཡིན་ན། ཁོ་རང་གཉིས་ལ་པེ་ཤ་དཀའ་ངལ་འཕྲད་པ་དེ་དངོས་ཡོད་གནས་ཚུལ་རེད། ད་འདི་ན་སྐད་ཆ་ཁ་ཤས་དངོས་ཡོད་གནས་ཚུལ་རེད། དཔེར་ན་བསོད་ནམས་ཡེ་ཤེས་ཀྱིས་འཕྲིན་ལས་དཔལ་ལྡན་རྩ་ནས་རྒྱ་གར་སྒོར་མོ་200,000་ཀྱི་བུ་ལོན་ཁྱེར་བ་དེ་དངོས་ཡོད་གནས་ཚུལ་རེད། ད་ག་ནང་བཞིན་གྱི་འཕྲིན་ལས་དཔལ་ལྡན་ཁོ་རང་རྡ་རམ་ས་ལ་ལ་བསྡད་ཀྱི་ཡོད་པ་དེ་དངོས་ཡོད་གནས་ཚུལ་རེད། ད་ག་ནང་བཞིན་གྱི་འཕྲིན་ལས་དཔལ་ལྡན་ཁོ་རང་ལ་ཡ་སྐྱེ་དམན་ཡོད་པ་དང་། ད་སྐྱེ་དམན་ལ་ཚིག་དེ་གང་འདྲ་ཞིག་མིན་འདི་ར། ངས་ད་ས་མ་ད་མ་ན་དམན་ལབ་ཀྱི་ཡོད། ད་སྐྱེ་དམན་ལ་ཡི་དམན་དེ་དའོ་མ་ན་དམན་མིན་པ་བྱས་ས་མ་ད་མ་ན་དམན་ལ་ལབ་ཀྱི་ཡོད། ད་དེ་འདྲ་ཡིན་དུས་སྐྱེ་དམན་ཡོད་པ་དེ་བདེན་པ་རེད། ཨ་ནི་ཁོ་རང་ལ་བུ་མོ་ཡོད་པ་དེ་བདེན་པ་རེད། ད་ག་ནང་བཞིན་ཁོ་རང་གཉིས་ཀྱི་དཔལ་འབྱོར་གནས་སྟངས་སྐྱོ་བོ་ཡིན་པ་དེ་བདེན་པ་རེད་ར། ཨ་ནི་ཁོ་རང་གིས་བསོད་ནམས་ཡེ་ཤེས་ལ་པེ་ཤ་གཡར་བ་དེ་བདེན་པ་རེད། ད་ག་ནང་བཞིན་པེ་ཤ་གཡར་བའི་བར་ལ་ཡ་ཁག་ཐེག་བྱེད་མཁན་དེ་དོན་གྲུབ་ཟེར་མཁན་ད་སྙིང་རྗེ་ཕ་གི་བེ་ཀི་རི་ལ་ལས་ཀ་བྱེད་མཁན། ད་བེ་ཀི་རི་ཟེར་ན་ང་ཚོ་མ་སོང་ད་ཀེག་ལབ་ཀྱི་འདུག་ཨ། ཀྲི་གོ་དེ་འདྲའི་གི་སུ་ད་ལས་ཁུངས་དེ་ལ་ཁོ་རང་ལས་ཀ་བྱེད་ཀྱི་འདུག་ཕོ་གསར་ཉམ་ཆུང་ཡག་པོ་ཞིག་ཡོད་རེད་ཟེར་གྱི་འདུག་ང་ད་ཧ་མེད། དེ་བདེན་པ་རེད། ད་ཡིན་ནའི་ད་དེའི་རྗེས་བུ་ལོན་སློག་དགོས་ཡ་དེ་ཕྱི་ཟླ་བདུན་པ་ནང་སློག་དགོས། ཡིན་ནའི་ད་བུ་ལོན་སློག་ཡ་དུས་ཚོད་མ་སླེབས་སྔོན་ལ་ཡ་འཕྲིན་ལས་དཔལ་ལྡན་གྱིས་ད་གང་ལྟར་སྤྱི་ཚོགས་དྲ་རྒྱའི་ནང་ལ་བརྙན་ཐུང་ཅིག་བཟོས་བྱས་ནས་བསོད་ནམས་ཡེ་ཤེས་དཔེ་མི་སྲིད་པའི་ནག་པོ་འདྲ་བཟོས་པའི་ད་ཅིག་བྱས་པ་དེ་བདེན་པ་རེད། ད་འདི་བྱས་ཡོང་དུས་ཨ་ནི་ང་ཚོ་སྤྱི་ཚོགས་དྲ་རྒྱ་ནང་ད་ཡུ་ཊུབ་པར་ཟེར་ར། ཡུ་ཊུབ་ནང་ལ་ད་ནམ་རྒྱུན་ཡུ་ཊུབ་ནང་བརྙན་བཟོས་ནས་པེ་ཤ་བསགས་བསྡད་མཁན། ཡུ་ཊུབ་ནང་ལྟ་མཁན་རག་གི་འདུག་ལྟ་མཁན་ག་འདྲས་ལྟ་མཁན་མང་པོ་ག་འདྲས་བཟོ་དགོས་བསམ་བྱས་ག་འདྲ་ཡུ་ཊུབ་ཀྱི་སྒོ་དེ་ལ་པར་འདྲ་མི་འདྲ་བཞག་ཡས། ནང་དོན་རྦད་རྫུན་མ། པར་དེ་ལ་མི་བསད་པར་འདྲ་བོ་བཞག་ནང་ལོགས་ལ་རྦད་ཁོ་རང་ཚོ་ཁ་ལག་ཟ་བསྡད་རྒྱུ་དེ་འདྲས་བཞག་མཁན་ཁ་ཤས་དེ་འདྲས་བཞག་གི་འདུག་ཨ་ནི་ཁ་ཤས་ཡུ་ཊུབ་ཀྱི་འགོ་བརྗོད་དེ་ལ་ཞེད་སྣང་ཚ་པོ་དེ་འདྲས་བྲིས་བྱས་མི་གི་དོ་སྣང་ཡོད་བྲིས། ད་མི་སྙིང་རྗེ་བོ་ནང་དོན་དེ་དེ་འདྲས་ཡོད་ད་ག་རེ་ནང་དོན་རྫུན་མ་ར་དེ་འདྲས་བྱེད་རྒྱུ་ཡོད་རེད། ཨ་ནི་དེ་འདྲས་ཀྱི་ད་མི་གི་ལྟ་ཀློག་ལ་ཡ་ཨ་ནི་སྨྱོ་བསྡད་མཁན་ནི་རིགས་གཅིག་གིས་ད་གནས་ཚུལ་ཕྱོགས་གཉིས་ཀྱི་གནས་ཚུལ་ག་རེ་ཡིན་པ་དེ་ཉམས་ཞིབ་ཡག་པོ་མ་བྱས་པ་ཅིག་ར། དངོས་གནས་བུ་ལོན་འཁྱེར་འདུག་འཁྱེར་མི་འདུག་བུ་ལོན་འཁྱེར་ན་བུ་ལོན་སློག་ཡའི་དུས་ཚོད་དེ་ག་འདྲས་རེད་ཤག་བུ་ལོན་འཁྱེར་མཁན་དེ་ད་ལྟ་ག་པར་འདུག་ཁོ་ཡི་གནས་སྟངས་ག་འདྲས་ཅིག་རེད་ཤག་ཕྱོགས་གཉིས་ཀྱི་གནས་ཚུལ་ཁྱོན་ནས་མ་བལྟ་བ་བྱས་ཨ་ནི་སོ་སོ་གི་ཡུ་ཊུབ་ལ་ཡ་ལྟ་མཁན་ཏོག་ཙམ་རག་ཡ་གི་ཆེད་དུ་ཧོལ་རྒྱུག་ར། ང་ཚོ་ཧོལ་རྒྱུག་ལབ་ར་བོད་སྐད་ལ། ཧོལ་རྒྱུག་གི་རྗེས་སུ་འབྲངས། ཧོལ་རྒྱུག་གི་གཡམ་རྒྱུག་སོ་སོ་གི་འདོད་རྔམ་ར། དེ་ཚོ་གི་རྗེས་སུ་འབྲངས་བྱས་ཨ་ནི་ཡུ་ཊུབ་འདྲ་བོ་ཅིག་བཟོས། ད་ཡུ་ཊུབ་གཅིག་བཟོས་ཡོང་དུས་ཨ་ནི་གང་ལྟར་མ་ན་གཙོ་བོ་དེ་འཕྲིན་ལས་དཔལ་ལྡན་ཁོ་རང་གི་ཡུ་ཊུབ་ཅིག་བཟོས་པ་རེད། དེ་ཡིས་ཨ་ནི་དེ་ལྐོག་བྱས་ད་བརྙན་ཐུང་དེ། ཨ་ནི་བཙན་བྱོལ་བོད་པའི་སྤྱི་ཚོགས་ནང་གི་ད་དེང་སང་དུས་ཚོད་ལ་ཡ་ཡུ་ཊུབ་པ་མང་པོ་ཞེ་པོ་ཅིག་རེད། ཡུ་ཊུབ་པ་ང་དགག་པ་གང་རྒྱག་གི་མེད། ད་ཡིན་ན་ཡང་ད་ཡུ་ཊུབ་མང་པོ་བཟོས་སྤྱི་ཚོགས་ནང་འུར་ཅིག་ལངས་ར། འུར་ཅིག་ལངས་རྗེས་ད་བོད་པ་ཚོ་དངོས་གནས་སུ་ཕ་སྤྲེལ་རྒན་ཞིང་ཆུ་ཟམ་པ་དང་མ་སྤྲེའུ། ཕ་སྤྲེའུ་ཞིང་ཆུ་ཟམ་པ་མ་སྤྲེའུ་བྲག་སྲིན་མོ་གཉིས་ཀྱི་དེ་ཡིན་དུས་ད་དགེ་ཕྲུག་ཡིན་དུས་དགེ་ཕྲུག་ཟེར་ན་སྤུ་གུ་ཡིན་དུས་ཚང་མ་དེ་ག་ལ་སྤྱན་རས་གཟིགས་ཀྱི་བྱིན་རླབས་ད་ཐོབ་བསྡད་པ་ར། མང་ཆེ་ཅིག་ད་རིགས་སུ་གནས་པ་འདྲ་བོ་ཡིན་དུས་ཨ་ནི་སྙིང་རྗེ་དེ་ཡ་སྙིང་རྗེ་དེ་གཉིད་ཚད་ཅིག་ད་སོ་སོའི་རྒྱུད་སྙིང་རྗེ་དེ་ཡ་གཉིད་རུ་ཚད་ཅིག་ད་མི་དེ་རང་ཤི་བརྒྱབ་ན་འགྲིག་ས་མ་རེད། སྔོན་ཆད་ད་མི་རང་ཤི་བརྒྱབ་ན་འགྲིག་གི་མ་རེད་ཅེ་ན། ང་ཚོ་བོད་པ་མི་ཉུང་ཉུང་རེད། བོད་པ་མི་སུ་ཡིན་ན་ཤི་མ་རུང་བ་རེད་ད། ད་ཤི་ཤི་གི་རེད། དེ་ནས་ཤི་མ་རུང་བ་རེད་ད། ག་ནས་ཤི་ན་ཨ་ཁ་ལས་དེ་རེད། དམིགས་བསལ་ཁོ་ལ་བུ་མོ་ཡོད་པ་དང་སྙིང་རྗེ་བཟའ་ཟླ་དེ་འདྲའི་དཀའ་ངལ་ཡོད་དེ་འགྲིག་གི་མ་རེད་བསམ་བྱས་ཨ་ནི། ད་མང་པོ་ཅིག་གིས་ད་མང་པོ་ཟེར་ན་ཁ་ཤས་ཅིག་གིས་ཞལ་འདེབས་བརྒྱབ་པ་རེད་ར། ཞལ་འདེབས་རྒྱག་མཁན་ཚོ་མང་ཆེ་ན་དྲང་པོ་ཞུ་ན་ཕྱི་རྒྱལ་ལ་རེད། དམིགས་བསལ་གྱི་དཔེར་ན་ཡུ་རོབ་འདྲ་བ་ཡིན་པ་ན། དཔེར་ན་ཧྥ་རན་སི་འདྲ་བ་ཡིན་པ་ཡིན་ན་མང་པོ་ཅིག་སྙིང་རྗེ་རྒྱ་མི་ཟ་ཁང་ཐ་ལི་བཀྲུས་ཧ་ཡང་བཀྲུས། ལག་པ་ཚང་མ་པགས་པ་ཕུད་དེ་རྣམ་པ་ཚོ་གཟིགས་དང་ར། ཡོད་པེ་རིས་ལྟ་བ་ལ་རྒྱ་མི་ཟ་ཁང་ལས་ཀ་བྱེད་མཁན་ཚོ་ཁོང་ཚོའི་ལག་པ་ནང་གཟིགས་དང་། ལག་པ་མང་ཆེ་པགས་པ་ཕུད་དེ་དེ་འདྲ་གང་ཟེར་ན་རྒྱ་མི་ཟ་ཁང་ནང་ཆུ་ནང་བླུག་ཡས་ཀྱི་ད་ང་ཚོ་འཁྲུད་རྫས་ལ་འཁྲུད་རྫས་སྡུག་རིགས་ཉིན་མཚན་ཡོད་རེད་ཁྱེད་རང་། འོ་དེ་འདྲའི་གི་ད་སྙིང་རྗེ་དཀའ་ལས་བརྒྱབ་ན་ས་ཡ་པེ་ཤག་ཚང་བ་བྱོན་པའི་བཀྲ་ཤིས་དེ་པེ་ཤག་དེ་གི་དེ། དེ་འདྲའི་འདྲ་བོ་རེད། ཨ་ནི་ད་དེ་འདྲའི་གི་ལས་ཀ་བྱས་ན་སྙིང་རྗེ་པེ་ཤག་བསགས་དགོས་རེད་ད། ང་ཚོ་ཁེ་ན་ཌ་ལ་ཡིན་ན་ད་ག་རང་མང་པོ་ཅིག་གསང་སྤྱོད་འགྲོ་གི་རེད། ཨ་རི་ལ་ཡིན་ན་ད་ག་རང་མང་པོ་ཅིག་གསང་སྤྱོད་འགྲོ་གི། རྐུབ་གཡོག་རྒྱུག་ཡས། སྦོ་མོ་རྐུབ་གཡོག་རྒྱུག་ཡས། ཡང་མིན་ན་སློབ་གྲྭ་ཁག་དང་བཟོ་གྲྭ་ཆེ་ཁག་ལས་ཁུངས་སྨན་ཁང་དེ་བ་གསང་སྤྱོད་དང་གསང་སྤྱོད་འགྲོ་གང་འགྲོ་ཡས། ད་དེ་འདྲའི་འདྲ་བོ་ཞིག་རེད་མ་གཏོགས་ཚང་མ་རྐུབ་བཀྱག་ག་ནས་པེ་ཤག་ཟ་མཁན་དཀོན་པོ་རེད་ལ། ཡོད་མཁན་དེ་ཚོ་དེ་ཐོག་ཁང་སྤྲད་རོགས་བྱེད་ཀྱི་མ་རེད་ཡ། ང་ཚོ་བོད་པའི་སྤྱི་ཚོགས་ནང་རྣམ་པ་ཚོ་ཕྱི་རྒྱལ་ལ་ས་ཡ་བདག་པོ་དང་ཁང་པ་གཉིས་གསུམ་བདག་པོ་དེ་འདྲ་འདུག་དེ་ཚོ་གིས་རྣམ་པ་ཚོ་ཞལ་འདེབས་ལས་ལ་རྩ་བ་ཉིད་འགྲིག་གི་མ་རེད། ད་རྩ་བ་ཉིད་འགྲིག་གི་མ་རེད། ཁོ་རང་ཚོ་ལ་གཏམ་སྙན་གྲགས་འདྲ་བོ་རྐུབ་བཀྱག་མཐོ་བོ་དེ་འདྲ་མ་སྤྲད་པ་ཚོ་ཞལ་འདེབས་ལས་ལ་ཁྱོན་སྤྲད་མ་རེད། ད་ཞལ་འདེབས་སྤྲད་མཁན་དེ་སུ་རེད་ཟེར་ན་ངའི་བཟོ་འདྲ་བོ་དེ་འདྲ་འདུག་དཀོན་མཆོག་གསུམ། གསང་སྤྱོད་བཀྲུ། ཐབ་གསང་སྤྱོད་བཀྲུ། ཐབ་ཚང་བཀྲུ། ཧ་ཡང་བཀྲུ། སྙིང་རྗེ། སེམས་པ་ཆུང་ཆུང་། དུས་རྟག་ཏུ་སོ་སོའི་རྒྱལ་ཁབ་དང་མི་རིགས་བསམ་བཏང་མཁན། སོ་སོ་དཀའ་ངལ་ག་ཚོད་འཕྲད་པ་ཡིན་ནའི་སོ་སོའི་མི་རིགས་དེ་ཐག་རིང་པོ་མ་ཐག་ཉེ་བོ་བསྡད་མཁན་ཞིག་འདུག་ང་ཚོ་གྲས་དེ་ཚོ་རེད་ད། རྟག་པར་དཔྱ་ཁྲལ་ལག་དེབ་ཧུར་ཐག་པ་ཐག་སྤྲད་བསྡད་མཁན་ཞིག་འདུག་ད་དེ་ཚོ་ཞལ་འདེབས་འགྲིག་གི་རེད་མ་གཏོགས། ས་ཡ་བདག་པོ་ཡོད་རྒྱུ་དང་ཁང་པ་མང་པོ་ཁང་པ་གཉིས་གསུམ་ཡོད་རྒྱུ་མོ་ཊ་གཉིས་གསུམ་ཡོད་རྒྱུ་དང་། ཆུ་ཚོད་ལ་སྒོར་མོ་40་50་ཟ་མཁན་དེ་ཚོ་གིས་ཞལ་འདེབས་སྤྲད་ཀྱི་མ་རེད་ད། ཞལ་འདེབས་སྤྲད་ཀྱི་མ་ཡག་བར་རྒྱག་གི་མ་རང་བཙན་ར་དེ་བེད་སྤྱད་སྤྲད་མ་ནས་ཁག་པོ་རེད། ཁོ་རང་ཚོ་ལ་རྐུབ་བཀྱག་འདྲ་བོ་ཞིག་སྤྲད་དེ་སྡིངས་ཆ་འདྲ་བོ་ཞིག་སྒང་སྤྲད་ན་གཞི་ནས་སླེབས་ཀྱི་རེད་ད། ཁ་བཏགས་འདྲ་ཞིག་ཡོད་ན་སླེབས་ཀྱི་རེད་མ་གཏོགས། གཞན་པ་དཔེ་མི་སྲིད་ཁག་པོ་རེད་ད། ད་དྲང་པོ་བཤད་ན་ར། འོ་ད་དེ་འདྲའི་རིགས་གཅིག་གིས་སྙིང་རྗེ་ཞལ་འདེབས་སྤྲད་པ་རེད། ད་ཞལ་འདེབས་སྤྲད་ནས། ཨ་ནི། ཞལ་འདེབས་སྤྲད་ནས་ག་ཅི་ལབ་ན། ད་ཞལ་འདེབས་པེ་ཤག་དེ་ཕ་གིར་སྤྲད་པ་རེད། ཞལ་འདེབས་པེ་ཤག་སྤྲད་ནས། ད་ངས་དང་པོ་ཉིད་ལ་རྣམ་པ་ཚོ་ངས་དངོས་ཡོད་གནས་ཚུལ་ག་རེ་ཡིན་པ་དེ་གཅིག་མར་ཞུ་དགོས་ར། དེ་ཞུས་ཚར་བའི་རྗེས་སྐད་ཆ་དེ་ཡང་གནས་ཚུལ་དེ་ལང་དུ་ཟུར་ག་ཚོད་ཆགས་ཀྱི་འདུག་དེ་གཅིག་མར་ཞུ། ང་ཚོ་ས་བཅད་འདྲ་བོ་ཞུ་ར། དང་པོ་ག་རེ། ས་བཅད་འདྲ་བོ་བཀྲམ་པ་ཡིན་ན་དང་པོ་དེ་ལ་ངོ་བོ་བཤད་པ་བྱེད་ར། གཉིས་པ་དེ་ལ་དབྱེ་བ་བཤད་པ་བྱེད་ར། ཨ་ནི་གསུམ་པ་དེ་ལ་རྩོད་པ་སྤོང་བ་ཟེར་བྱེད་ར། དེ་ནང་བཞིན་བྱེད་ར། འོ་དེ་འདྲ་ཡིན་དུས། ད་ཁོ་གི་ཞལ་འདེབས་སྙིང་རྗེ་པེ་ཤག་ཅིག་རག་པ་རེད། པེ་ཤག་རག་པ་དེ་ད་ཁོ་རང་གི་ཕར་བུ་ལོན་སྤྲད་ག་ཕྱིན་ཤག་དཔལ་འབྱོར་ལས་ཁུངས་འགྲོ་ཡིན་ན་ག་པར་འགྲོ་པེ་ཤག་ལེན་ག་ཕྱིན་ཤག་ཕྱིན་ནས་ཞལ་འདེབས་པེ་ཤག་ཡར་ལེན་ཡོད་ས་མ་རེད། པེ་ཤག་ལེན་ཁ་སང་ན་ད་གཞུང་ལ་ཡང་ཁོ་རང་ཚོ་འགྲོ་སྟངས་ཞུ་རྒྱུ་ར། དུས་ཚོད་མ་ཚང་ན་མི་ལེན་གི་མ་ར། འོ་དེ་འདྲས་ཀྱི་ཐོག་ནས་ག་འདྲ་མ་འདྲ་ལེན་ཡོད་མ་རེད་ད་ར། ད་ལེན་མེད་པ་ཡིན་ན་ང་ཚོ་བསམ་བློ་བཏང་དགོས་ག་ད། ཞལ་འདེབས་སྤྲད་མཁན་ཚོ་གིས་ཞལ་འདེབས་སྤྲད་ཚར་ད་རྣམ་པ་ཚོ་ར། པེ་ཤག་ག་རེ་ཡིན་མ་ན་སྤྲད་ཚར་བའི་རྗེས་ལ་ཚུར་ལེན་ལབ་ཡ་དེ་འཛམ་བུ་གླིང་ག་པར་ཡིན་ན་ཡོད་མ་རེད་ད། པེ་ཤག་གཡར་ན་ཚུར་ལེན་ཡོད་ར། གཡར་ན་ཚུར་ལེན་ཡོད་རེད། བཅོལ་ན་ནི་ལེན་ཡོད། ང་ཚོ་བཅོལ་བ་ཟེར་ཡོད་ར། སྐྱེ་བ་ཕྱི་མ་བཅོལ་བ་ཡི། ནོར་ལ་རང་གིས་ལེན་དང་མཚུངས། ས་སྐྱ་པཎྜི་ཏ་གིས་གསུངས་བྱོས། དེ་ནང་བཞིན་བ་བོ་ཅ་ན་རོ་བཅོལ་ལ་བཅོལ་ལ་ཟེར། པེ་ཤག་བཅོལ་བ་ཡིན་ན་ཚུར་ལེན་ཡོད་ད། ད་དེང་སང་བཅོལ་ན་ཚུར་སྤྲད་ཀྱི་མི་འདུག་ང་སྒེར་ལ་དེ་འདྲ་བྱུང་མྱོང་ཡོད་ར། ཉི་མ་སོ་སོ་ཧྥ་རན་སི་དང་པོ་སླེབས་པའི་སྐབས་སུ་ང་རང་རྒྱ་གར་ནས་པེ་ཤག་ཏོག་ཙམ་འཁྱེར་སྐྱོད་བྱས་དེ་ཉི་མའི་རྗེས་ལ་བཅོལ་ཡོད་ར། ད་ལྟ་བར་དུ་སྤྲད་མ་སོང་། ད་ང་སྤྲད་དེ་ལས་ལ་ངོ་ཚ་ཡོད། ད་ལོ་ག་ཚོད་འགྲོ་ས་ར། དེ་འདྲས་འདུག་ཡང་བོད་པ་ནང་ཡ། བཅོལ་ན་སྤྲད་ཀྱི་མི་འདུག་སོང་ཙང་། ད་བཅོལ་ན་ཚུར་སློག་དགོས་རེད། གཡར་ན་ཚུར་སློག་དགོས་རེད། དེ་མ་གཏོགས་སྤྲད་ཚར་ན་ཚུར་ལེན་ལབ་ཡ་དེ་འདྲས་ཡོད་ཁོ་རང་མ་རེད། སྤྲད་ཚར་ན་ཚར་རེད་ད། རེད་བ། སྤྲད་ཚར་ན་ད་དུང་ཚུར་ལེན་པ་ཡིན་ན་བོད་ནང་པ་སངས་རྒྱས་པའི་ཆོས་ནང་སྦྱིན་པ་ལབ་དེ་བྱ་དགོས་མ་རེད་ད། ནང་པ་སངས་རྒྱས་པའི་ནང་ཆོས་ནང་སྦྱིན་པ་ལབ་དེ་གཏོང་བའི་སེམས་པ་སྦྱིན་པའི་མཚན་ཉིད་རེད། སྲུང་བའི་སེམས་པ་ཚུལ་ཁྲིམས་ཀྱི་མཚན་ཉིད་རེད་བ། རྣམ་པ་ཚོ་ཧ་གོ་ར། གཏོང་བའི་སེམས་པ། དེ་འདྲ་ལབ་ཀྱི་འདུག་ཧ་ས། སྦྱིན་པས་ལོངས་སྤྱོད་ཁྲིམས་ཀྱིས་བདེ། བཟོད་པས་དང་ལྡན་བརྩོན་པས་སྐྱིད། རིན་ཆེན་ཕྲེང་བའི་ཚིག་ར། བསམ་གཏན་དགེ་བཤེས་བློ་ཡིས་འཕྲུལ། སྙིང་བརྩེ་བ་ནི་དོན་ཀུན་འགྲུབ། གང་ལྟར་མ་ལྟར། སྦྱིན་པ་ཟེར་དུས་གཏོང་བའི་སེམས་པ་དེ་སྦྱིན་པའི་མཚན་ཉིད་རེད། མི་གཅིག་གིས་མི་གཅིག་ལ་ཞལ་འདེབས་པེ་ཤག་སྤྲད་དུས་ག་ལ་སེམས་པ་ནང་ག་རེ་བསམ་དགོས། ད་ངས་པེ་ཤག་དེ་བཏང་ཚར་ཡིན་བསམ་དགོས། བཏང་ཚར་བ་ཡོད་ད་ཚར་ས་རེད་ད། ཡིན་པ་ཡིན་ན་ད་ཁ་སང་པེ་ཤག་སྤྲད་ཚར་རེད། དེ་ཡི་ལེའུ་གཅིག་རྫོགས་པ་རེད་དངོས་གནས་བྱས་ན། ད་ཡིན་ན་ཡང་ཁ་སང་ཁོ་ཡི་སྙིང་རྗེ་པེ་ཤག་འདི་ད། ཡར་སྤྲད་དུས་པེ་ཤག་ལེན་མེད་པ་སོང་ཙང་ད་ཁོ་རང་ལག་པ་པེ་ཤག་འདི་ད་ཁོ་ཡི་པེ་ཤག་འདི་འཁྱེར། ཨ་ནི་སྐྱེ་དམན་སྤུ་གུ་འདི་ཚོ་སྙིང་རྗེ་ཚང་མ་བཞག་ད་ཁོ་ལྡི་ལི་ལ་འགྲོ་འདུག་ལྡི་ལི་ལ་འགྲོ་ལྡི་ལི་ཕྱིན་འདུག་ད་ཁོ་ལྡི་ལི་ཕྱིན་པའི་སྐབས་སུ། ད་དེ་ཚོ་འདི་བར་དུ་སྐད་ཆ་དངོས་ཡོད་གནས་ཚུལ་རེད། ད་ཁོ་རང་ལག་པར་ག་རེ་ཡོད་ཟེར་ན་འབུམ་གཉིས་དང་ཁྲི་བརྒྱད་ཡོད་ས་རེད། ད་ཞལ་འདེབས་ཀྱི་པེ་ཤག་དེ་འདྲའི་འདྲ་པོ་ཅིག་རག་ཡོད་ས་རེད། འདི་ག་ནས་ཁོ་རང་ནང་ལ་སྙིང་རྗེ་འབུམ་གཅིག་འདྲ་པོ་ཅིག་ཡོད་ས་རེད། ད་རྒྱ་གར་སྒོར་འབུམ་གཅིག་ཟེར་དུས་ཁེ་ཁུ་ཅིག་མ་རེད་ར། དེང་སང་རྒྱ་གར་ཟས་རིན་ག་ཚོད་འཕར་ཡོང་གི། ཟས་རིན་རྐང་ལག་ཆུ་རིན་ག་ཚོད་ཁ་པར་ག་ཚོད་གོང་ཆེན་པོ་རེད་ར། ཁེ་ཁུ་ཅིག་མ་རེད། ཡིན་པ་ཡིན་ན་ད་ཁོ་རང་འབུམ་གཅིག་བྱེད་དུས་ཅིག་འབུམ་གསུམ་དང་སྟོང་ཕྲག་80་འདྲ་པོ་ཅིག་ཁོ་རང་འཁྱེར་ལྡི་ལི་ལ་ཕྱིན་པ་རེད། ཡིན་ནའང་ང་ཚོ་ཧ་གོ་དགོས་ཀྱི་འདི་བར་དེ་ལ་བསོད་ནམས་ཡེ་ཤེས་དང་འཕྲིན་ལས་དཔལ་ལྡན་ཁོ་རང་གཉིས་འཆམ་པོ་ཆགས་ཚར་རེད་ད། འདི་བར་དེ་ལ་ཁོ་རང་གཉིས་ད་ལྟ་གྲོགས་པོ་རིན་ཆེན་ལབ་མཁན་ཅིག་སྙིང་རྗེ་ཕར་ཚུར་གཉིས་ཀ་ལ་འབྲེལ་བ་བྱས་ཤིང་ངས་རིན་ཆེན་ལབ་མཁན་དེ་དངོས་གནས་ངས་ཐུགས་རྗེ་ཆེ་ཞུ་གི་ཡོད་ད། ཁོས་གནས་ཚུལ་ཕྱོགས་གཉིས་ཀ་ཚུར་སྒྲིག་ཐུབ་ཀྱི་ད། ཁོ་རང་དེ་དང་ཁོ་རང་མི་གཉིས་ཀ་ངོ་ཤེས་ཀྱི་ད། གཉིས་ཀ་ངོ་ཤེས་དུས་ཁོས་ཀྱིས་བསོད་ནམས་ཡེ་ཤེས་ལ་འབྲེལ་བ་བྱས་ནས་ཁ་ས་དེ་འཕྲིན་ལས་དཔལ་ལྡན་ལ་འབྲེལ་བ་བྱས། ཁོ་རང་གཉིས་ཀ་ཝ་ཊི་སེབ་ནང་ལ་སྐད་ཆ་བཤད་བཅུག་གི་ད། ད་དངོས་ཡོད་གནས་ཚུལ་མི་འདི་རེད། མ་གཏོགས་གཞན་པ་དེ་ཞལ་འདེབས་སློང་མཁན་མང་པོ་ཞིག་འདུག་ཨ། དེ་ཕྱོགས་གཅིག་གི་གནས་ཚུལ་མཐོང་ཕྱོགས་གཅིག་ནག་པོ་བཟོ་ཡས་ཚོ། དེ་ཚོ་ཡག་པོ་མ་རེད་ད། སྐད་ཆ་ཡག་པོ་མ་རེད་དེ་ཚོ་སོང་། ཁོ་རང་ཚོའི་ནང་དངོས་གནས་མང་ཚོགས་ལ་དགོངས་དག་ཞུ་དགོས་དགོངས་ན་ཞིག་འདི་ཚོ་ར། ཧམ་རྒྱུག་གཡོ་སྒྱུ། ཨ་ནི་སོ་སོའི་གི་བརྙན་ཐུང་ལ་དགའ་རྟགས་སྤྲད་མཁན་དང་ལྟ་མཁན་ཁ་ཤས་ཅིག་གིས་རག་ན་ དངུལ་དེ་ཟེར་འདི་འདོད་རྔམ་གྱི་རྗེས་སུ་འབྲངས་བྱས་དུ་བྱེད་རྒྱུ་རེད་བསམ་ར། དེ་འདྲ་ཡིན་དུས་ད་ཁོ་ལྡི་ལི་སླེབས་པ་རེད། འདི་བར་གནས་ཚུལ་གཅིག་ད་ཁོ་རང་ལག་པ་ལ་ཡོད་པའི་པེ་ཤག་འདི་དཔེར་ན་280,000་ཡོད་རེད། འདི་ཞལ་འདེབས་སྤྲད་མཁན་ཅིག་ཞལ་འདེབས་སྤྲད་ཚར་རེད། ཞལ་འདེབས་སྤྲད་མཁན་ཚོ་ག་རེ་ལབ་ལབ་ན་ད་ཁྱེད་རང་པེ་ཤག་དེ་ཞལ་འདེབས་སྤྲད་ལབ་རེད་མ་གཏོགས། ཁྱེད་རང་པེ་ཤག་དེ་ཟ་ཆོག་གི་མ་རེད། འཐུང་ཆོག་གི་མ་རེད། ཁྱེད་རང་པེ་ཤག་དེ་ཁྱེར་ནས་ལྡི་ལི་ལ་འགྲོ་ཆོག་གི་མ་རེད། རྩ་བ་ཉིད་ལབ་ཡོད་མ་རེད། ད་དེ་ང་ཚོ་ཧ་གོ་གོ། ད་དེ་འདྲ་བྱེད་དོ་ཡ་མེད་རེད། ང་ཚོ་སྤྲད་ཚར་ན་ཚར་རེད་མ་གཏོགས་དེ་གང་ཞིབ་ཞིབ་བཤད་ཐོབ་ཐང་དེ་འདྲ་ཁྱེད་ཡོད་མ་རེད། ད་མ་འོངས་པར་སྤྲད་མ་རེད། ད་སོ་སོ་འདོད་པ་རག་ཡ། མ་གཏོགས་སྤྲད་ཚར་ན་ཚར་རེད། ད་དེ་གང་ལ་ཡུལ་འགྲོ་ཞིབ་ཞིབ་བཤད་ན་དེ་སྦྱིན་པ་བོར་ཆགས་ཀྱི་ཡོད་མ་རེད། རེད་བ། ང་ཚོ་ཧ་གོ་ར་དཔེ་ཆ་ནང་ལ་ཡོད་ར། དེ་འདྲ་ཡིན་དུས་ད་ལྡི་ལི་སླེབས་དུས་ག་ལ་ད་ལྡི་ལི་ལ་ག་བྱེད་ལབ་དུས་ག་ལ་ད་ང་ཚོ་བརྙན་ཐུང་ནང་མཐོང་ཡ་ནི་ས་གནས་གཞོན་ནུ་གི་ཨ་ནི་ཕ་གི་ད་མི་ཉལ་ས་ནང་ལ་ཉལ་བསྡད་ཀྱི་དེ་དངོས་གནས་མགོ་བརྡུང་། ད་མགོ་100%་བརྡུང་མགོ་མ་བརྡུང་ན་ཡང་ཐར་གྱི་མ་རེད་བ། དེ་གཅིག་རེད། ཨ་ནི་འདི་གཅིག་རེད། ད་གཉིས་ནས་མི་དེ་ཉལ་ས་ལ་ཉལ་བསྡད་དོ། རྣམ་པ་ཚོ་གཟིགས་ཡ། ད་ངས་བརྙན་ཐུང་ཚོ་རྣམ་པ་ཚོ་བསྟན་གྱི་བསྟན་གྱི་བྱེད་ཀྱི་ཡིན་ར། ང་ས་གནས་གཞོན་ནུ་ལ་མ་དགའ་བ་གང་མེད། ད་ས་གནས་གཞོན་ནུ་ལ་གུས་ཞབས་ཡོད། སྤྱིར་བཏང་གི་གཞོན་ནུ་ལ་གུས་ཞབས་ཡོད། ག་རེ་ཟེར་ན་ཟླ་བ་གཉིས་གསུམ་སྔོན་ལ་རྣམ་པ་ཚོ་ཅི་བྱེད་ན་མཁྱེན་གྱི་རེད། ས་གནས་གཞོན་ནུ་གི་སྒང་ཏོག་སྡེ་བ་ཅིག་ནས་ཏིས་པུར་བར་དུ་ཁོང་ཚོ་ཡི་ཞི་བའི་གོམ་བགྲོད་ཟླ་བ་གཅིག་སུ་འགྲོ་ཡོད་རེད། དེའི་སྐབས་ཆ་མཚོན་པ་ཡིན་ན་སོ་སོ་གི་འགན་འཁྱེར་བྱས། སྤྱི་ཚོགས་དྲ་རྒྱ་ནང་ལ་ཞལ་འདེབས་བསྡུ། གོམ་བགྲོད་ལ་ཕེབས་མཁན་མི་རེ་རེའི་ལག་པ་ལ་ཡང་རྒྱ་གར་སྒོར་མོ་5000་དང་། ད་ག་ནང་ཤོག་ལྕགས་དང་རྒྱ་གར་སྒོར་མོ་5000་ཁ་བཏགས་གཅིག་བྱས། གོམ་བགྲོད་པ་ཆ་ཚང་ལ་རེ་རེ་ཕུལ་ཐུབ་པ་དེ་འདྲ་བྱུང་ཡོད་རེད་ར། དེ་བྱེད་དུས་ང་གཞོན་ནུ་སྒེར་ལ་མ་དགའ་བ་དེ་འདྲ་གང་མེད། ད་ག་ནང་ཡང་དུས་རྟག་ཏུ་ཡང་གཞོན་ནུ་ལ་རྒྱབ་སྐྱོར་བྱེད་བསྡད་མཁན་མི་ཞིག་ཡིན། གཞོན་ནུའི་ལས་དོན་བྱེད་ཕྱོགས་ཁ་ཤས་ལ་སོ་སོ་ལྟ་བ་བསམ་ཚུལ་མ་མཐུན་པ་ཡོད། དེ་ནི་ཁོ་ཁ་ཐུག་ཁ་ཐུག་བཤད་འགྲོ་བསྡད་ཀྱི་ཡོད་ར། སོང་ཙང་ལྡི་ལི་ས་གནས་ནས་སུས་ས་གནས་གཞོན་ནུ་ང་ནི་གང་མེད་ད། ན་ང་ཚོ་ད་གནས་ཚུལ་ངོ་མ་དེ་ལ་ང་ཚོ་བརྟག་དཔྱད་ཅིག་བྱེད་ཡོང་དུས་ད་ག་བ་སླེབས་ཀྱི་འདུག་ར། ད་དེའི་གནས་ཚུལ་འདི་རེད། རྣམ་པ་ཚོ་གཟིགས་ཡ་ར། ད་ཁོ་ཉལ་བསྡད་ཡོད་ད། ད་ཁོང་ཚོ་སླེབས་ར་དེ། ད་གཉིད་སྤྲོ་བོ་ད། ཁྱེད་རང་ད་ལྟ་པེ་ཤག་གི་ནི་དྷ་རམ་ས་ལ་ནས་ཁྱེད་རང་འགྲོ་འདུག་ཨ། ཨ་ནི་ཁ་སང་ཁྱེད་རང་གི་ཡུ་ཊུབ་ནང་ལ་ང་རང་ཚོ་སོ་ཤལ་མི་ཌི་ཡ་ནང་ལ་རེ་བ་རྒྱག་ཆེད་ཚོགས་པ་ལ་200,000་གཡར་ཡིན། ཨ་ཁྱེད་རང་ནང་མི་དང་དེ་འདྲའི་གི་དཀའ་ངལ་བྱས་ནས་ད་ལྟ་གཞུང་ལ་པེ་ཤག་སློག་དགོས་ཡོད། རེད་བ། ཨ་ནི་ད་ལྟ་ཡུ་རོབ་ཀྱི་ད་ལྟ་ཡུ་ཊུབ་པར་དང་དེ་ཚོ་གི་པེ་ཤག་སློང་བྱས་ནས་ཁྱེད་རང་ལག་པ་ལ་200,000་དང་། 389,000། འོ་དེ་འདྲས་ཅིག་ཁྱེད་རང་ལག་པ་ལ་བསྐུར་ཤག་ཨ་ནི་པེ་ཤག་དེ་ང་ཚོ་ལེན་ག་ལེན་ཡིན་ད་ལྟ། དེ་པེ་ཤག་དེ་ང་ཁྱེད་རང་གི་མ་རེད། ཁྱེད་རང་ཨ་རག་བཏུང་ཡ་དང་། ད་རྣམ་པ་ཚོ་གཟིགས་སོང་། འདི་བར་ད་ང་ཚོ་ཅིག་བལྟས་པ་ཡིན་ན། འདི་བར་གྱི་སྤྱོད་པ་དེ་ལ་ཅིག་བལྟས་པ་ཡིན་ན་ང་ཚོ་ཚོར་བ་ག་རེ་ཡོང་ས་རེད་བ། ས་གནས་གཞོན་ནུ་རེད། ས་གནས་གཞོན་ནུ་ཟེར་ན་མང་ཚོགས་ཀྱི་ད་ཡིད་ཆེས་བྱེད་ས་གུས་ཞབས་བྱེད་ས་གི་ཚོགས་པ་ཅིག་ཆགས་དགོས་རེད། དེ་སྤྱིར་བཏང་འདི་འཕྲིན་ལས་དཔལ་ལྡན་པེ་ཤག་འཁྱེར་ནས་འགྲོ་དེ་གཞོན་ནུ་གི་བྱེད་ཐོ་ཡོད་མེད་ང་ཧ་གོ་མེད་ར། གཞོན་ནུ་གི་འདི་སྒྲིག་གཞི་ཡོད། སྒྲིག་གཞི་ག་བ་ན་འདི་ཚུད་ཀྱི་ཡོད་ན་མེད་ན་ཧ་གོ་མེད་ར། གཞོན་ནུ་གི་སྒྲིག་གཞི་ནང་ལ་གཙོ་བོ་དེ་རྩ་དོན་འཐབ་རྩོད་དེ་རེད། རང་བཙན་ད་ག་རེ་རྩོད་དགོས་རྩ་དོན་འཐབ་རྩོད་དེ་རེད། ཨ་ནི་རྡོ་རྗེ་གདན་ལ་ད་དེ་ཅིག་བྱེད་དགོས་རེད་བ། གསུང་ཆོས་ག་དུ་ལས་ཀ་ཅིག་བྱེད་དེ་གི་ད་དམངས་གཙོ་རོགས་ཕན། ཡིན་ནའི་མི་ཉམ་ཆུང་སྙིང་རྗེ་སྒེར་པ་ཉམ་ཐག་དེ་འདྲའི་གི་ཨ་ནི་ཅིག་མགྲོན་ཁང་ནང་ལོགས་ལ་ཡ། མགྲོན་ཁང་ནང་ལ་འཛུལ་སྒོ་བརྡུང་། དེ་ག་རེ་གི་ཐོབ་ཐང་ག་རེ་མེད། སྤྱིར་བཏང་ང་ཚོ་ཕྱི་རྒྱལ་ལུང་པ་འདྲ་བ་ཡིན་ན་མི་སུ་ཡིན་ན་ར་མི་ཉལ་ཁང་ནང་ལ་ཡ་དོན་དག་མེད་འཛུལ་ཆོག་གི་མ་རེད་བ། འཛུལ་ཡ་ལ་ཡ་ཆོག་མཆན་ཞུ་དགོས་ཀྱི་རེད། ཡ་འཛུལ་ཡ་ལ་ཆོག་མཆན་ཞུ་དགོས་ཀྱི་རེད། འཛུལ་ཡ་ལ་ཆོག་མཆན་ཞུ་བ་མ་ཚད་ནང་ལོགས་སླེབས་ཚར་བའི་རྗེས་ལ་མི་གཉིད་ཁུག་ན་དེ་འདྲའི་གཉིད་དཀྲོག་ན་འགྲིག་གི་འགྲིག་གི་མ་རེད། དེ་ཚོ་ང་ཚོ་བསམ་བཏང་དགོས་ར་ཡ། དེ་བསམ་དང་དེ་གཞོན་ནུ་གི་བྱེད་སྟངས་ཤོད་རོགས། དེ་རྣམ་པ་ཚོ་དེ་ཚོ་ལ་བསམ་བློ་ཅིག་བཏང་རོགས། ཁ་སང་སྤྱི་ཚོགས་དྲ་རྒྱ་ལ་མང་པོ་ཅིག་གིས་ཐུགས་འཚབ་བྱེད་ཀྱི་འདུག་ད་ནི་ས་གནས་གཞོན་ནུ་གི་བྱེད་སྟངས་དེ་ཡག་པོ་རྩ་བ་ཉིད་བྱེད་མ་སོང་། དངོས་གནས་མི་ཉམ་ཆུང་ཉམ་ཐག་རྩ་ནས་པེ་ཤག་འཕྲོག་ཡ་དེ་ཡག་པོ་རྩ་བ་ཉིད་ནས་མ་རེད་ཟེར་བ། ཁོ་རང་ཚོ་ལ་ཡ་དངོས་གནས་བྱས་ན་དང་པོ་ཉིད་ལ་འཛུལ་ཡ་དེ་ཁོ་རང་འགྲིག་གི་ཡོད་མ་རེད། ད་དཔེར་ན་ཇག་པ་རྐུ་མ་ཚབས་ཆེན་དེ་འདྲ་ཡིན་པ་ཡིན་ན། འདི་འཛུལ་ཡའི་ཆོག་མཆན་སུ་ལ་ཉེན་རྟོག་པ་ལ་ཆོག་མཆན་ཅིག་ཡོད་རེད། དཔེར་ན་ལྡི་ལི་པུ་ལིས་ལབ་ར་ང་ཚོ་ཉེན་རྟོག་པ། ཉེན་རྟོག་པ་ཡིན་ན་ཁོ་རང་ཚོ་ཁྲིམས་ཁང་གི་ཁོ་རང་ཚོ་ཆོག་མཆན་དེ་འཁྱེར་བྱས་ཁོ་འཛུལ་འགྲོ་གི་རེད། སྒོ་རྡུང་གི་རེད། སྒོ་རྡུང་ནས་སྒོ་མ་ཕྱེ་བ་ཡིན་ན་ནི་སྒོ་བཅག་ཡ་ལ་སོགས་པ་ད་ཁོ་ཚོར་ཆོག་མཆན་དེ་ཡོད་རེད། ག་ཟེར་ན་ཕ་གི་ནང་ལོགས་མི་དེ་གི་བྱ་སྤྱོད་དེ་རྒྱལ་ཁབ་ཀྱི་བདེ་འཇགས་དང་མི་སེར་གྱི་བདེ་འཇགས་དང་ད་མང་པོ་ཅིག་ལ་ཡ་གནོད་ཀྱི་ཡོད་པ་སོང་ཙང་དེའི་འགན་དེ་ཉེན་རྟོག་པ་ལ་ཡོད་པ་སོང་ཉེན་རྟོག་པའི་ལས་འགན་ཅིག་ཡོད་རེད། ཡིན་ན་འཕྲིན་ལས་དཔལ་ལྡན་གྱི་ད་ལྟའི་གི་བྱ་སྤྱོད་དེ་གི་བོད་རྒྱལ་ཁབ་ལ་ནི་ཁྱེད་གནོད་སྐྱེལ་ཡོད་མ་རེད། བོད་མི་རིགས་ལ་ནི་ཁྱེད་གནོད་སྐྱེལ་ཡོད་མ་རེད། རོ། བོད་རྒྱལ་ཁབ་ལ་དངོས་གནས་གནོད་པའི་ལས་ཀ་བྱེད་མཁན། མི་རིགས་ཀྱི་མཐུན་སྒྲིལ་ལ་དངོས་གནས་གནོད་པའི་ལས་ཀ་བྱེད་མཁན་ཚོ་ལ་ནི་གཞོན་ནུ་གི་ཚིག་གཅིག་ལབ་ཐུབ་ཀྱི་མ་རེད། ད་ང་འདི་གསལ་པོ་ལབ་ཀྱི་ད། གསལ་པོ་ལབ་དེ་ཚིག་ཚིག་དབུས་གཞོན་ནུ་གིས་ལབ་ཐུབ་ཀྱི་མ་རེད། ས་གནས་གཞོན་ནུ་ད་ཕ་རེ་སྤང་རྒྱལ་ལབ་འོ་ཐུབ་ཀྱི་མ་རེད། ཉར་དགོས་དེ། ད་ཡིན་ན་ཁ་སང་འཕྲིན་ལས་དཔལ་ལྡན་གྱི་བྱ་སྤྱོད་འདི་རྒྱལ་ཁབ་ལ་ག་རེ་གནོད་ཀྱི་ཡོད་རེད། རྒྱལ་ཁབ་ཀྱི་ད་རྩ་དོན་ལ་ག་རེ་གནོད་ཀྱི་ཡོད་རེད་ར། འདི་ག་ལ་འཕྲིན་ལས་དཔལ་ལྡན་ལ་སྙིང་རྗེ་ར་ཟིན་བསྡད་འདུག་གོ། མི་རབས་གསེབ་གཅིག་ལ་ཨ་ནི་ས་གནས་གཞོན་ནུ་གི་དེ་འདྲའི་བྱེད་སྟངས་ཤིག་དང་ཚིག་ཚིག་འདྲ་ཞུ་བཏང་གི་དང་མི་དེ་ག་འདྲ་སྐད་ཆ་བཤད་བྱས་བ་ཁྱོད་པེ་ཤག་དེ་ཁྱོད་ག་ཅིག་མ་རེད་འགྲོ་ལབ་ཀྱི་ད། དེ་ག་འདྲ་དེ་ལབ་ཀྱི་ཡོད་མི་ཤེས། པེ་ཤག་ཁོ་ག་ཅིག་རོ། ཞལ་འདེབས་སློང་ཞལ་འདེབས་སྤྲད་མཁན་ཚོ་ཡིས་ཁོ་ལ་སྤྲད་ར་རེད་མ་རེད། ཞེ་ས་རྒྱབ་པ་ན་ཁོ་ལ་ཕུལ་རེད། ཞེ་ས་མ་རྒྱབ་པ་ན་ཁོ་ལ་སྤྲད་པ་རེད། ད་ཨིན་ཇི་ནང་སྐད་ཆ་མ་སོང་ན་ཨོ་ཕར་བྱས་པ་རེད། ཡང་མིན་ན་གིབ་རེད། ག་ཅིག་རེད་ད་ག་འདྲ། ཨ་ནི་ཞལ་འདེབས་སྤྲད་མཁན་ཚོ་ཡིས་ཁོ་ལ་སྤྲད་ཚར་ན་པེ་ཤག་དེ་ཁོ་ལ་བདག་དགོས་རེད་ཨ་ནི། ཁོ་ལ་མ་བདག་ན་ད་ན་ཁོ་པེ་ཤག་དེ་ཁྱོད་ཀྱི་མ་རེད་ལ་སྐད་ཆ་དེ་ག་རེ་གཞོན་ནུ་སྐད་ཆ་ག་འདྲ་བཤད་དགོས་རེད་སྐད་ཆ་དེ། ངས་གཞོན་ནུ་ཁ་བཏང་གི་མེད་ད་རྣམ་པ་ཚོ། གཅིག་བྱས་ན་འདིའི་བརྙན་ཐུང་འདི་བྱས་པའི་རྗེས་ལ་གཞོན་ནུ་ང་ལ་ཁ་པར་སླེབས་སོང་། ཁ་པར་སླེབས་ན་ཡང་ངས་བརྙན་ཐུང་ནང་བཤད་སྐད་ཆ་ད་ག་རང་གཞོན་ནུ་ལ་བཤད་ཡིན། འདི་མ་གཏོགས་མེད་ད། རོ། དེ་ཅི་འདི་ཏག་ཏག་འདི་གི་རེད་རོ། ད་དེང་སང་ག་རེ་གཞོན་ནུ་མི་བུ་ལོན་འཐེན་མཁན་ཆགས་བསྡད་ཡོད་རེད། རྒྱ་གར་གྱི་དངུལ་ཁང་དེ་ནས་ཁ་ཤས་ལ་འདུག་དངུལ་ཁང་དེ་ནས་མི་སྐྱོ་བོ་ལ་པེ་ཤག་ཡོད་དེ་ད་སྐྱོ་བོ་ཟིན་རྗེས་པེ་ཤག་མར་སྤྲད་མ་ཐུབ་པ་ལ་ནི་མི་སྟོབས་ཆེན་དེ་འདྲས་ཁོང་ཚོ་གིས་པེ་ཤག་སྤྲད་བྱས་ཞེད་སྣང་སྐུལ་བ་རྫིག་རྫིག་སྐུལ་བ་བཏང་གི་འདུག་དེ་འདྲས་ཀྱི་རྫིག་རྫིག་སྐུལ་ཁ་ཤས་ཀྱི་གདོང་བསད་དེ་འདྲས་རྒྱ་གར་ལོ་རྒྱུས་དེ་འདྲས་ལོ་རྒྱུས་ཚོ་སྒྲུང་མང་པོ་ཡོད་རེད། ཁ་སང་རང་ཉིད་རྒྱ་གར་དེ་འདྲས་སྒྲུང་ཞིག་ཉན་པ་ཡིན་ར། འོ་དེ་འདྲས་ཀྱི་མི་གཅིག་བསད་ཡང་རྗེས་མ་ཉེན་རྟོག་པས་འཇུས་བྱས་བྱས་གནས་ཚུལ་དེ་ཡོད་ར། རོ། དཔེར་ན་འཕྲིན་ལས་དཔལ་ལྡན་དེ་ཁོ་སྙིང་རྗེ། ད་ཁོ་ལྡི་ལི་སླེབས་ཚར་རེད། ཁོ་ཚོ་ཁོ་ག་པར་བསྡད་ཀྱི་ཡོད་མེད་མགྲོན་ཁང་ནས་མགྲོན་ཁང་གི་ཁང་ཚང་མ་ཁོ་རང་བཤད་དང་གཞོན་ནུ་ལ། དེ་འདྲ་ཡིན་ན། ཨ་ལེ་ཉ་ཁོ་ནམ་མ་ལངས་བར་དུ་ཁོ་སྒུག་དང་། ཁོ་ར་ཐང་ཐང་བར་དུ་སྒུག་དང་། ར་ཐང་ཐང་བར་སྒུག་ན་ཁོ་ཐུག་ནས་སྐད་ཆ་སྙན་པོ་རེ་བཤད་རོ། ཁྱེད་རང་དེ་འདྲ་དེ་འདྲ་བྱས་ཤག་འདི་ཚོ་ཡག་པོ་མ་རེད། ཁྱེད་རང་བྱུང་ན་པེ་ཤག་དེ་ང་ཚོ་ལ་ཁྱེར་ཤོག་ང་ཚོ་ཡ་བོད་གཞུང་ལ་སློག་པ་ཡ་མེད་ན། བུ་ལོན་དུས་ཚོད་མ་ཚང་བར་དུ་ང་ཚོས་ཉར་དགོས། ཁྱེད་རང་ཉར་ན་དོ་འགྲོ་གི་རེད། དེ་འགྲོ་སྟངས་རེད། ང་ཚོ་རབས་སེ་དེ་འདྲ་མང་པོ་ངའི་གྲོགས་པོ་ན་རབས་སེ་མང་པོ་ཡོད། ཁོང་ཚོ་མཚམས་མཚམས་མཚན་ཚོགས་དེ་འདྲ་འགྲོ་དུས་ག་ལ་མཚན་ཚོགས་མ་འགྲོ་སྔོན་ལ་ཁ་པར་དང་སྦ་ཁུག་ཚང་མ་ང་ལ་བཅོལ་གི་རེད། ང་ཚོ་ཁོང་ཚོ་ཁོ་རང་ཚོ་ཧ་གོ་གོ་ར། མཚན་ཚོགས་ཀྱི་ཕ་གི་དཀྱིལ་ལ་སླེབས་ཚར་ན་ཨ་ནི་འཚོ་བ་ཚང་མ་ད་དྲན་པ་བརླག་འགྲོ་གོ་ར། ཨ་རག་གི་དྲན་པ་དེ་མ་དྲན་པའི་གི་ལས་ཀ་དྲན་པ་ཟེར་ན་ད་ཀླད་པ་ལས་ཀ་བྱས་ཏེ་ཉམས་བྱས་ཨ་ནི། ཁོང་ཚོ་མར་བརྡབས་ནས་ཁ་པར་ཆག་ཡ་ལ་སོགས་པ་སྦ་ཁུག་ལ་ཡིན་དུས། ཉི་མ་ང་ཚོ་པེ་རིས་དེ་དུས་ངའི་གྲོགས་པོ་མང་པོ་ཅིག་ང་ལ་བཅོལ་གི་རེད། ཁ་པར་བྱས། སྦ་ཁུག་བྱས། པེ་རིས་ལ་ད་མེ་ཊོ་ཊི་ཀ་ལས་ཤོར་ཕར་ཚུར་འགྲོ་དུས་ག་ལ་ར། འདི་ཚོ་ང་ལ་བཅོལ་གི་རེད། དེ་འདྲ་ཡོང་གི་ཡོད་རེད་ད། ང་ཚོའི་གི་ཕར་དེ་འདྲ་ཁྱེད་རང་ནི་རྟག་པར་ར་ཟིན་འདུག་གི་རེད། ཁྱེད་རང་པེ་ཤག་དེ་འཕྲོ་བརླག་འགྲོ་ངས་ཉར་དགོས། དུས་ཚོད་ཚང་དུས་ཁྱེད་རང་ག་དུས་དགོས་ན་ང་ལ་ལབ་ཤོག་ངས་སྤྲད་གོ་ལབ་ཡ་དེ་འདྲ་ད་ཡོད་རེད། ཡོང་འདྲ་ཡོད་ར། ན་ཁ་སང་གཞོན་ནུ་དེ་འདྲ་གང་གནང་མི་འདུག་ཁ་ཐུག་གོ་ན་པེ་ཤག་སྤྲོད་ཞེས། རྣམ་པ་ཚོ། འདི་ཅིག་གཟིགས་དང་ར། ཁྱེད་རང་པཱ་ལགས། ཨ་ནི་ཁ་སང་ཁྱེད་རང་གི་ཡུ་ཊུབ་ནང་ལ་ང་རང་ཚོ་སོ་ཤལ་མི་ཌི་ཡ་ནང་ལོགས་ལ་ཨ་ནི་རེ་བ་རྒྱག་བྱས་ནས་ད་ལྟ་ཁྱེད་རང་རོགས་པ་ལ་འབུམ་2་ཡས་ཡིན། ཨ་ཁྱེད་རང་ནང་མི་དང་དེ་འདྲས་ཀྱི་དཀའ་ངལ་བྱས་ནས་ད་ལྟ་གཞུང་ལ་པེ་ཤག་སློག་དགོས་ཡོད་རེད་བ། ཨ་ནི་ད་ལྟ་ཡུ་རོབ་ཀྱི་ད་ལྟ་ཡུ་ཊུབ་པར་དང་དེ་ཚོ་གིས་པེ་ཤག་སློང་བྱས་ནས་ཁྱེད་རང་ལག་པ་ལ་འབུམ་2་དང་། འབུམ་3་དང་89། འོ་དེ་འདྲས་ཅིག་ཁྱེད་རང་ལག་པ་ལ་བསྐུར་ཤག་ཨ་ནི་པེ་ཤག་དེ་ང་ཚོ་ལེན་ག་ལེན་ཡིན་ད་ལྟ། དེ་པེ་ཤག་དེ་ན་ཁྱེད་རང་གི་མ་རེད། ཁྱེད་རང་ཨ་རག་འཐུང་ཡ་དང་། པེ་ཤག་དེ་ང་ཚོ་ལེན་ག་ལེན་ལབ་ཀྱི་ད། ཡུ་རོབ་ཀྱི་ཨ་ནི་ཞལ་འདེབས་པེ་ཤག་ཚོ་ཁྱེད་རང་གི་མ་རེད། ང་ཚོ་ལེན་ག་ལེན་ལབ་ཀྱི་ད། དེ་སྐད་ཆ་དེ་ཏག་ཏག་བསྡད་ཀྱི་འདུག་མ་རྣམ་པ་ཚོ་དགོངས་པ་བཞེས་ར། མི་གཅིག་གིས་མི་གཅིག་ལ་སྤྲད་ཚར་བའི་རྗེས་ལ་ཨ་ནི་པེ་ཤག་དེ་སུས་དགོས་ཀྱི་ཆགས་དགོས་ར། འདི་ང་ཚོ་བསམ་བློ་བཏང་དགོས་འདི་རེད། པེ་ཤག་དེ་ང་ཚོ་ལེན་ག་ལེན་ལབ་ཀྱི་ད། ཁོ་ལེན་གྱི་ཐོབ་ཐང་དེ་སུས་སྤྲད། དང་པོ་ཉིད་འདི་བསམ་བཏང་བ། ཞལ་འདེབས་རྒྱག་མཁན་ཚོ་གིས་མི་དེ་ལ་སྤྲད་ཚར་བ་རེད། མི་དེ་ལ་སྤྲད་ཚར་ན་མི་དེ་ལ་དག་ཚར་རེད། མི་དེ་ལ་དག་ཚར་བའི་རྗེས་ལ་ཨ་ནི་གཞོན་ནུ་གི་པེ་ཤག་ང་ཚོ་ལེན་ག་ལེན་ལ་སྐད་ཆ་དེ་ག་རེ་ལབ་དགོས་རེད་བ། ཡང་མིན་ན་སྐད་ཆ་སྙན་པོ་བཤད་ཅིག་ཁོ་རང་ར་དེ་ཡར་བཏང་ཚར་བའི་རྗེས་ལ། ཁྱེད་རང་དེ་འདྲའི་པེ་ཤག་ཅིག་རག་ཤག་ད་ཁྱེད་རང་རྡ་རམ་ས་ལ་ནས་མར་བྲོས་འགྲོ་ཤག་དེ་ཡག་པོ་མ་རེད། ཨ་ནི་པེ་ཤག་སྙིང་རྗེ་ཁོ་རང་ཚོ་སྤྲད་མཁན་ཚོ་བསམ་བློ་མང་པོ་ཞིག་བཏང་ནས་ཁྱེད་རང་ཚོ་ལ་ཁྱེད་རང་ལ་སྤྲད་པ་རེད། ཨ་ནི་འདྲ་མ་བྱེད། ད་ལྟ་དུས་ཚོད་ཚང་མེད་ན་དེ་བར་ཉིན་པེ་ཤག་ང་ཚོས་ཉར་དགོས། ཁྱེད་རང་ད་ལྟ་པེ་ཤག་བརླག་འཐོར་འགྲོའི་ཉེན་ཁ་ཡོད་སོང་ཙང་ཁྱེད་རང་དེ་འདྲ་མ་བྱེད། ཁྱེད་རང་དེ་ལ་མ་བསྡད། ང་ཚོས་ཁྱེད་རང་ད་བཱས་ཊི་ཀེ་ཊི་བཱས་ད་ཁོང་ཚོ་སྤྱི་སྤྱོད་རླངས་འཁོར་གྱི་འཛིན་བྱང་གཏོང་དགོས་ཤེ་ན་གཏོང་། དེ་ནས་ཡང་གནམ་གྲུ་ནང་བཏང་དགོས་ཤེ་ན་བཏང་། གང་ལྟར་མ་ལྟར་ཡང་རླངས་འཁོར་ཆུང་བ་དེ་འདྲ་གླ་དགོས་ཤེ་ན་གླ་བྱས་ནས་ཁྱེད་རང་རྡ་རམ་ས་ལ་ཡར་ལོག་རྒྱུགས། ཁྱེད་རང་ཕ་གིར་ད་བཟའ་ཟླ་དང་སྤུ་གུ་ཕ་གིར་བསྡད་ཡོད་རེད། དེ་འདྲ་མ་བྱེད། ཁྱེད་རང་དུས་ཡུན་རིང་པོ་ཕྱིན་ནས་ཁྱེད་རང་ཨ་རག་གི་དཀའ་ངལ་ནང་ལ་ཚུད་པ་རེད། དེ་ནས་ཚུར་ལམ་ཡག་པོ་ལ་སླེབས་ལ་ཞེ་དྲག་འགོར་ཡོད་རེད། ད་ད་ལྟ་མི་འདྲ་བོ་མིའི་རྣམ་པ་དེ་ཐོན་པའི་སྐབས་སུ་ཁྱེད་རང་དེ་འདྲ་མ་བྱེད། དེ་འདྲ་བྱས་པ་ཡིན་ན་ཨ་ནི་མ་འོངས་པ་ལ་ཡང་མི་སྐྱོ་བོ་ཚོ་ལ་ཞལ་འདེབས་རྒྱག་དུས་སྐབས་ལ་ཡང་མང་ཚོགས་ཀྱི་ཀླད་པ་ནང་ལ་ བསམ་བློ་གསུམ་བཞི་དེ་འདྲ་བཏང་ཡ་ཆགས་སྲིད་པ་རེད། དེ་འདྲའི་འདྲ་བསླབ་བྱ་འདྲ་བརྒྱབ་བྱས་ཁོ་ཡར་བཏང་བཞག་ན་ད་དངོས་གནས་གཞོན་ནུ་གི་ལས་ཀ་ཡག་པོ་བྱས་སོང་། ང་ནི་འདི་འདྲ་བསམ་ས་རེད། ད་དེ་ང་རང་གི་བསམ་ཚུལ་ཡིན། རྣམ་པ་ཚོ་ཐད་གཏོང་གཟིགས་མཁན་ནང་ལ་ཡང་ང་དང་བསམ་ཚུལ་མ་མཐུན་པ་གཞོན་ནུ་གི་བྱེད་སྟངས་དེ་ཡག་པོ་བྱས་སོང་དགོངས་མཁན་དེ་འདྲ་ཡོད་ཀྱི་རེད། དེ་འདྲ་ཡོད་ན་ང་རྣམ་པ་ཚོ་ལ་དགག་བྱ་གང་ཡང་མེད། མཐོང་ཚུལ་མི་འདྲ་མི་འདྲ་རེད་བ། སོང་ཙང་ངས་བྱེད་སྟངས་འདི་ཡག་པོ་རྩ་བ་ཉིད་མཐོང་མ་སོང་ལ། དངོས་གནས་གཞོན་ནུ་དེ་འདྲའི་གི་པེ་ཤག་འཕྲོག་ཡ་གི་དེ་འདྲའི་གི་བློ་ཁོག་དེ་འདྲ་ཡོད་པ་ཡིན་ན། ཁ་སང་ཨ་མི་རི་ཀ་གི་ཨ་རི་གི་བུད་མེད་ཚོགས་པའི་གི་ཨེན་ཇེ་ཆོས་སྒྲོན་ཁོང་ཚོ་ག་རེ་ཨ་སྒོར་འབུམ་གཅིག་གི་རྩིས་ད་ལྟ་གཙང་མ་ཞེ་དྲག་མེད་པ་དེ་ཁྱེད་རང་ཚོ་ཅིག་འཕྲོག་ག་ཕེབས་རོགས་བྱེད་དེ་ར། དེ་དངོས་གནས་ངས་རྗེས་སུ་ཡི་རང་ཞུས་ཆོག་དེ་འདྲ་པེ་ཤག་མ་སྤྲད་ན་ལྷག་བསྡད་ཡོད་ར། ད་ག་ནང་བཞིན་སྔོན་མ་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལྷོ་ཕྱོགས་ཁག་དེ་བ་བོད་པ་ག་ཚོད་ཀྱི་པེ་ཤག་བཅོལ་ནས་བོད་རྗེས་ལ་ཚོང་པ་ཚོ་བོང་གུ་ཕེབས་ཟེར་ནས་པེ་ཤག་ག་ཚོད་ང་ཚོ་རག་མ་སོང་། དཔེར་ན་པད་མ་ཚེ་དབང་གྲོངས་མཁན་ཡིན་ན་རེད། ད་ཁ་ཤས་ཤོར་དེ་བ་ཁ་ཤས་རྒྱ་གར་དེ་འདྲ་བྱུང་ཡོད་ར། ད་ཀི་ཤི་ན་ཡིན་ན་ཅིག་ཅིག་ལབ་ཀྱི་རེད་ད། དེ་འདྲ་བྱུང་ར། དེ་ཚོ་རྩ་ལ་ས་གནས་གཞོན་ནུ་བེ་ལ་ཀུ་བེ་ལ་ས་གནས་གཞོན་ནུ་ཡོད་ར། ཁྱེད་རང་ཚོ་ཕ་ག་ཕེབས་ཅིག་ཅིག་འཕྲོག་དང་ཚུགས་ར། དེ་དངོས་གནས་པེ་ཤག་དེ་ང་ཚོ་ག་ཅིག་རེད་ད། ད་དེ་ཁོ་རང་ཚོ་ག་ཅིག་མ་རེད་ར། ངའི་པེ་ཤག་ད་མ་རེད་ད། ང་སུ་གང་བཅོལ་མེད་ད། ང་རང་པེ་ཤག་ཡང་མེད། མ་གཞི་བ་གྲྭ་པ་བསྡད་པའི་སྐབས་སུ་ཡང་སྟབས་བདེ་དུམ་བདེ་བོ་ཞེ་དྲག་ཡིན། ལག་པ་སྒོར་མོ་100ཡིན་ན་སྒོར་མོ་100གིས་གྲོང་སྡེ་དང་པོར་འགྲོ། མོག་མོག་འདྲ་ཟ། ཀུ་ཤུ་ནང་ལ་འགྲོ། བག་ལེབ་ཟ། འཛུམ་རྫོགས་རེད། དུམ་བདེ་བོ་ཞེ་པོ་ཡིན་པ་ཡིན་ན་ཡང་དངོས་གནས་གཞོན་ནུ་ཁྱེད་རང་ཚོ་དེ་འདྲའི་གི་མི་ཉམ་ཆུང་གི་པེ་ཤག་དེ་འདྲའི་གི་ཚུར་ལག་པ་ལ་ལེན་ཐུབ་བྱེད་ཐུབ་ཀྱི་དེ་འདྲའི་བློ་ཁོག་སྙིང་སྟོབས་སྤོབས་པ་དེ་འདྲ་ཡོད་ན་དཀོན་མཆོག་རྗེས་སུ་ཡི་རང་ཡོད། ཨ་མ་བེ་ལ་ཀུ་བེ་ལ་ཕེབས། ད་ལྟ་སྔོན་མ་ང་ཚོ་མང་ཚོགས་ཀྱི་པེ་ཤག་མང་པོ་ཅིག་བཅོལ་བ་རེད། དེའི་པེ་ཤག་དེ་བཅོལ་རེད། ངས་ད་གིན་གོང་ནས་ཞུས་ཚར། བཅོལ་ན་ཚུར་སློག་དགོས་རེད། གཡར་ན་ཚུར་སློག་དགོས་རེད། སྤྲད་ན་སློག་ཡ་དེ་འདྲ་ཡོད་མ་རེད་ད། སྤྲད་ན། ཡིན་ན་སྤྲད་ན་བཀའ་དྲིན་བསམ་ཡ་དེ་འདྲ་ཡོད་རེད་མ་གཏོགས་སློག་ཡ་དེ་འདྲ་ཡོད་ཁོར་མ་རེད། ཁྱེད་རང་བེ་ལ་ཀུ་བེ་ལ་ཕེབས། དེའི་ད་ལྟ་སྤུ་གུ་ཚོ་ད་ལྟ་ཡོད་རེད་ཚོ། ར། ར། དེ་འདྲ་ཡིན་དུས་ཕ་གི་ཕེབས་པེ་ཤག་ཚོ་ཚུར་ལེན་རོགས་བྱེད། ངས་ས་གནས་གཞོན་ནུ་ལ་འབོད་སྐུལ་ཞུ་གི་ཡོད། དམིགས་བསལ་ད་ལྟ་གཞོན་ནུ་དེ་ཕོ་གསར་སྟོད་ཀྱི་སེའུ་ཁུང་གི་དཔེ་ངར་པ་འདུག་ར། ཁོ་རང་དགེ་བཤེས་ལགས་སྲིད་ད་ར། ཁྱེད་རང་པཱ་ལགས་གྲྭ་པས་དང་དེ་འདྲའི་གི་པེ་ཤག་དེ་ད་ལྟ་དཀའ་ལས་རྒྱབ་བྱས་ནས་བསྡད་ཀྱོག་གི་མི་འདི་ཚོ་གི་པེ་ཤག་མ་རེད། རེད་བ། རྒྱུ་མཚན་འདི་ལ་བརྟེན་ཅིང་དེ་ལྡི་ལི་ས་གནས་གཞོན་ནུ་ལ། སོང་ཙང་འདི་མི་སེར་བོ་དེ་ངར་མ་ཞེ་པོ་འདུག་ར། ཁོ་རང་ཕར་ཕེབས། པེ་ཤག་ཚོ་ལེན་རོགས་བྱེད་ཅེས་ངས་འདི་འབོད་སྐུལ་ཞུ་གི་ཡོད་ར། གལ་སྲིད་དེ་འདྲ་མ་བྱས་པ་ཡིན་ན་ང་ཚོ་སྤྱི་ཚོགས་ནང་ལྟ་སྟངས་ག་རེ་ཆགས་ཀྱི་ལབ་ན། དངོས་གནས་མི་ཉམ་ཆུང་དེ་ལ་ག་ནས་ཡིན་ན་ཐུབ་ཚོད་བཏང་གི་འདུག་བ། དྲང་པོ་ཞུས་ན་འདི་རེད་ད། གནས་སྟངས་འདི་རེད་ད། ར། ར། མི་ཉམ་ཆུང་དེ་ལ་ག་ནས་ཡིན་ན་བསུབ་ཡོང་གི་འདུག་ག་ནས་ཡིན་ན་རུབ་ཡོང་གི་འདུག་རྡ་རམ་ས་ལ་ལ་གནས་ཚུལ་དེ་འདྲ་མང་པོ་ཡོད་ད། ཉམ་ཆུང་ལ་མི་ཕྱུག་པོ་ཁ་ཤས་ཀྱིས་རྒྱ་གར་ཉེན་རྟོག་པ་འདྲ་བཏང་ནས་འཛིང་འཛིང་བསྐུལ་བྱས་པའི་གནས་ཚུལ་དེ་འདྲ་ཡོད། ཉམ་ཆུང་ཁ་ཤས་ལ་བོད་མི་སྒྲིག་འཛུགས་ནང་ལ་ཤོག་གུ་དེ་འདྲ་ཞུ་ག་འགྲོ་དུས་ཁྱོད་ད་འདི་རེད་བ་འགྲོ་ལབ་བྱས་ར། ཡང་ཅིག་གོ་རྒྱུ་འགྲོ་བཏང་བྱས། ཀླད་པའི་ནང་ལོགས་ལ་ཡང་ཅིག་དོགས་པ་འགྲོ་ཟ་བཅུག་ནས་དེ་འདྲའི་བྱེད་པ་དེ་འདྲ་ཡོད་ད། ར། ང་ཚོ་ཕྱི་རྒྱལ་ལ་ད་ག་རང་རེད་བ། ང་སྔོན་མ་པེ་རིས་ནང་བསྡད་པའི་སྐབས་སུ་དེ་དུས་པེ་རིས་དོན་གཅོད་ལས་ཁུངས་འགྲོ་བའི་སྐབས་སུ་ཡང་ང་ཚོ་ཉམ་ཆུང་ར་ལས་ཀ་ནི་ཁྱད་ཡོད་མ་རེད་པས། ད་སྐྱོ་བོ་སྐྱོ་བོ་ར། དྲང་པོ་བཤད་ན། ལས་ཁུངས་ནང་འགྲོ་དུས་ག་ལ་ཞེ་པོ་ཞུམ་ཞུམ་བྱེད་དགོས་འདུག་ད་ག་ནང་བཞིན་ང་སྔོན་མ་ང་ཧོན་སུར་བསྡད་པའི་སྐབས་སུ་ཡང་། ང་སྔོན་མ་ཧོན་སུར་བསྡད་པའི་སྐབས་སུ་ཡང་། ཕྱི་རྒྱལ་ཚུར་སླེབས། ཕྱི་རྒྱལ་ཚུར་ཡོང་དུས་ག་ལ། རྫོང་ལ་གང་ཤོག་གུ་ཅིག་ཞུ་ག་འགྲོ་དགོས་ད། ཤོག་གུ་མ་རེད། དེ་ང་ཚོ་RC་ལབ་ར། RC་དེ་ཕར་རྩིས་སྤྲད་འགྲོ་དགོས་ད། RC་རྩིས་སྤྲད་འགྲོ་དུས་ག་ལ་ས་གནས་དོན་གཅོད་ནས་ཤོག་གུ་རུ་འཁྱེར་དགོས་ད་ཡང་། ཉེན་རྟོག་པས་ཡོང་ད་འདི་རེད་ཤག་གོ་ད་འདི་མ་རེད། RC་མ་རེད། ད་ལྟ་ཚུར་ལོག་ན་ཨ་ནི་དགག་བྱ་མེད་ཟེར་ཞིག་ད། ཚུར་ལོག་ན་དགག་བྱ་མེད་ཟེར་ཤོག་གུ་ཞིག་ཞུ་བ་དེ་ཉེན་རྟོག་ལས་ཁུངས་ཞུ་བ་འགྲོ་དགོས་ད། ཉེན་རྟོག་ལས་ཁུངས་ཞུ་བ་འགྲོ་བ་ལ་ས་གནས་གཞིས་འགོ་ཞུ་དགོས་ད། དེ་དུས་ས་གནས་གཞིས་འགོ་ལ་ང་དེ་དུས་ཤོག་གུ་ལེན་ག་ཕྱིན་པ་ཡིན། ས་གནས་གཞིས་འགོ་ལེན་ག་ང་འགྲོ་དུས་ག་ལ་ནང་ལོགས་ལ་བུ་མོ་ཞིག་འདུག་བུ་མོ་ལོ་ཆུང་ཆུང་ཞིག་འདུག་བོད་སྐད་ཡག་པོ་ཞེ་དྲག་མི་འདུག་ད་མི་ཨིན་ཇི་བྲིས་ཤེས་ཀྱི་ཡོད་ར། མི་གཞན་པ་ལས་ཀ་རག་མ་རག་ང་སྒུག་དུས་ང་དང་པོ་ཡིན་ད། དྲང་པོ་བཤད་ང་དང་པོ་ཡིན། གཉིས་པ་ང་ཞོགས་ཀས་ཆུ་ཚོད་7པ་དང་ཕྱིན་པ་ཡིན། ལས་ཁུངས་ཆུ་ཚོད་9པ་ལ་མང་པོ་ཕྱིན་གྱི་མི་འདུག་ད་ལོ་མང་པོ་སྔོན་རེད། ངའི་བར་ལ་མི་ཁ་ཤས་ཤིག་ཡོད། ང་ཚོ་སྒུག་དེ། ལས་ཁུངས་སྒོ་ཕྱེས། ཨ་ནི་བུ་མོ་དེ་མོ་རང་ད་དུ་བ་ག་རེ་ར་བྱེད་དགོས་ཅིག་བྱེད་རྗེས་རྐུབ་བཀྱག་དེ་བཏང་། ད་ང་སྐད་བཏང་གི་ཟེར་ན་ག་བ་སྐད་བཏང་ཡ། དེའི་རྗེས་ད་ངས་མི་དེ་མིང་ལབ་གི་མེད། མི་དེ་ཚོགས་པ་ལབ་མེད། ཚོགས་པ་ཆེན་པོ་ཅིག་གི་ད། ཚོགས་པ་ཆེན་པོ་ཅིག་གི་དྲུང་ཡིག་ན་ཅིག་རེད། མི་དེ་སླེབས། མི་དེ་སླེབས་ཨ་ནི། མི་དེ་སླེབས། ཁོ་ཁ་ཐུག་ཡར་འཛུལ་འགྲོ་སོང་། དྲང་པོ་ཞུས་པ་ཡིན་ན། ཁོ་ཁ་ཐུག་འཛུལ། ཁོ་རང་ཚོགས་པ་དེ་གི་མི་དེ་ནས་ཕྱི་རྒྱལ་ལ་འགྲོ་གི་ཡོད་ས་རེད། ཕྱི་རྒྱལ་འགྲོ་དུས་ཁོ་ཡང་ཤོག་གུ་དགོས་ར། ཁོ་ཡང་ཁ་ཐུག་ཡར་འཛུལ་འགྲོ་སོང་། ཤོག་གུ་ཚོ་ཚང་མ་ཞུས། ཁོ་མར་སླེབས། ཁོ་མར་སླེབས་པ་དང་གཞི་ནས་ང་ཡར་བཏང་སོང་། འོ་དེ་འདྲའི་གནས་སྟངས་དེ་འདྲ་རེད་ར། དེ་ཚོ་ཡོང་གི་འདུག་ད་བོད་པའི་སྤྱི་ཚོགས་འདི་ཚོ་འདུག་རྒྱལ་བ་རིན་པོ་ཆེ་གིས་བཀའ་སློབ་ག་དུས་ཕེབས་ན་ཡང་ང་ཚོ་སྐྱོ་བོ་ཉམ་ཆུང་ཚོ་མ་ལྷག་པ་བྱེད་དགོས་རེད་ད་གསུང་གི་འདུག་སྐྱོ་བོ་ཉམ་ཆུང་ཚོ་ལྟ་རྟོག་བྱེད་དགོས་རེད་གསུང་གི་འདུག་ནས་ས་སྟེང་ལ་དེ་འདྲས་མི་འདུག་ད་ང་ཚོ། སྤྱིར་བཏང་ང་ཚོའི་སྤྱི་ཚོགས་དེ་ཆོས་ཀྱི་ད་ཆོས་ཀྱི་ཞག་རྩི་ཞུ་དགོས་བསྡད་པ་དེ་ནས་ར། ཆོས་བརྒྱུད་ཆེན་པོ་བཞི་གཡུང་དྲུང་བོན་དང་བཅས་པའི་ཁོངས་སུ་མ་གཏོགས་པའི་ང་ཚོ་བོད་པ་ཧ་ལམ་ཧ་ལམ་དཀོན་པོ་ཡིན་གྱི་རེད། ད་བོད་པ་ཡེ་ཤུ་དང་ཁ་ཆེ་འདྲ་གཅིག་གཉིས་ཡོད་ར། མང་ཆེ་ཞིག་ཆོས་བརྒྱུད་ཆེན་པོ་བཞི་གཡུང་དྲུང་བོན་དང་བཅས་པའི་ཁོངས་སུ་གཏོགས་པ་ཤ་སྟག་ཆོས་བརྒྱུད་ཆེན་པོ་བཞི་གཡུང་དྲུང་བོན་དང་བཅས་པའི་གི་དབང་ཞུས་མཁན། ཆོས་བརྒྱུད་ཆེན་པོ་བཞི་གཡུང་དྲུང་བོན་དང་བཅས་པའི་བླ་ཆེན་ལ་གསོལ་བ་འདེབས་མཁན། ཞོགས་ཀས་ལངས་ནས་བླ་མ་ལ་གསོལ་བ་དང་། དགོང་དག་མ་ཉལ་ཉལ་བླ་མ་སྐུ་ཚེ་རིང་པོའི་གསོལ་བ་འདེབས་མཁན། ཨ་ནི་ཁ་ནས་ཁ་གདངས་ཚད་ལ་མ་རྒན་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་སྡུག་བསྔལ་དང་སྡུག་བསྔལ་རྒྱུ་དང་བྲལ་བར་གྱུར་ཅིག་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག་ང་ཚོ་ཚང་མ་དེ་འདྲའི་གྲངས་འགྲོ་གི་ཡོད་རེད་ད་རོ། ཨ་ནི་ལམ་ཁ་ལ་འབུ་ཅིག་ཤི་བསྡད་པ་ཡིན་ནོ། སྙིང་རྗེ། ཨ་ཁ། ཤ་ཚ། ཨོཾ་མ་ཎི་པདྨེ་ལབ་མཁན་གྲས་རེད་བ། ཡིན་ན་ང་ཚོ་དངོས་ཡོད་ཀྱི་དངོས་གནས་ཀྱི་མི་ཚེ་ཆོས་ར། དངོས་གནས་ཀྱི་འཇིག་རྟེན་ཆོས་ར། དེ་ན་དེ་འདྲ་མི་འདུག་ད་ང་ཚོ། ང་ཚོ་ཤོག་གུ་ནང་ལ་ཞེ་པོ་ཅིག་ཡོད་རེད་དེ། དངོས་གནས་དེ་འདྲ་མི་འདུག་ད། ད་དེ་འདྲ་ལྡི་ལི་གི་དེ་མཐོང་སོང་ཨ། ང་དངོས་གནས་དྲང་པོ་བཤད་ན་ལྡི་ལི་གཞོན་ནུ་གི་བྱེད་སྟངས་ནི་ང་སྣང་བ་འགྲོ་མ་སྐད་ཆ་དྲང་པོ་རང་བཞག་ཡིན་ད། དེ་མཐོང་མ་སོང་། མི་ཉམ་ཆུང་ཅིག་ལ་དེ་འདྲའི་ཐུབ་ཚོད་ད་ཁོ་ག་བ་གར་བྱེད་པ་ཁོ། རེད་བ། ངས་ད་གིན་གོང་དུ་ཞུས་པ་ནང་བཞིན་ངའི་བསམ་ཚུལ་འོན་ཏེ་ཡིན་ད། གལ་སྲིད་དངོས་གནས་ས་གནས་གཞོན་ནུ་གི་དེ་འདྲས་ཅིག་བྱེད་འདོད་པ་ཡིན་ན་ཁོ་རང་ཨ་ལས་ཉིད་ལ། དང་པོ་ཉིད་ལ་མི་ཉལ་ཁང་ལ་སྒོ་བརྡུངས་བྱས་ཡར་འཛུལ་བ་དེ་ནོར་རེད། ད་དེ་ག་འདྲས་འཛུལ་མི་ཤེས་ཏེ། ནང་ལོགས་སླེབས་ཚེ་མི་གཉིད་ཁུག་ཁུག་ཡར་གཉིད་ཁར་དཀྲོག་ཡོང་གི་འདུག་ཁོ་ག་རེ་དེ་འདྲ་ཇག་པ་རྐུ་མ་དེ་འདྲ་རེད་མ་རེད་བ་ཡ། ཁོ་ཇག་པ་དང་རྐུ་མ་དང་འཇིགས་སྐུལ་རིང་ལུགས་པ་ད་རྒྱ་གར་ནང་ཨ་ཏང་བ་དེ་ཊེ་རོ་རིསི་དེ་འདྲ་མ་རེད་བ་ཁོ། ད་ཨ་ཏང་བ་དེ་ཊེ་རོ་རིསི་རེད་པས་ན་ཡིན་ན་ད་ཉི་མ་བིན་ལ་དེན་ཁང་པ་ནང་ཨ་རི་དམག་མི་འཛུལ་སོང་། ཨ་རིའི་དམག་མི་གིས་མཚན་མཚན་ཆུ་ཚོད་དང་པོ་གཉིས་པ་དང་འཛུལ། དེ་ཡང་པ་ཀི་སི་ཐན་གྱི་དམག་མི་གིས་ཧ་མ་གོ་བ། ཁ་སང་བིན་ལ་དེན་འདི་ཨ་ད་གྲོངས། ད་ཁོ་ཡིབ་ས་དེ་ཨབ་ཏྲ་བ་ལབ་དེ་རེད་བ། པ་ཀི་སི་ཐན་གྱི་ས་ཆ་དེ་དེ་ཨབ་གྷ་ནི་སི་ཐན་ས་མཚམས་སུ་འཁེལ་གྱི་ཡོད་རེད། ད་ག་ཚོད་པ་ཀི་སི་ཐན་གྱིས་ཧ་གོ་ན་པ་ཀི་སི་ཐན་གྱིས་བིན་ལ་དེན་ལབ་ཀྱི་རེད། བིན་ལ་དེན་ལབ་ན་བིན་ལ་དེན་བྲོས་འགྲོ་གི་རེད། བྲོས་འགྲོ་ན་ཨ་རི་རག་མ་རེད། དེ་སོང་ན་ཨ་རི་གིས་པ་ཀི་སི་ཐན་ལབ་ཡོད་མ་རེད། ད་ནི་པ་ཀི་སི་ཐན་གཅིག་དེ་ད། ཨབ་གྷ་ནི་བིན་ལ་དེན་བསད་ཚར་བའི་རྗེས་ལ་ཡང་པ་ཀི་སི་ཐན་གྱིས་ཧ་གོ་ན་པ་ཀི་སི་ཐན་གྱིས་དེ་ཨ་རི་གི་གནམ་གྲུ་དེ་གཏོར་ཡའི་ཉེན་ཁ་ཡོད་རེད། ད་དེ་འདྲའི་བསམ་བློ་ཞིག་བཏང་ན་ཨ་རི་གིས་སུ་གང་ལ་མ་ལབ་ར། དེ་ཙམ་མ་ཡིན་པར་བིན་ལ་དེན་བསད་མཁན་གྱི་མི་དྲུག་བདུན་ཅིག་དང་དེ་ཚོ་ལ་ལབ་ཡོད་མ་རེད་ད། ར། དེ་ཚོ་ལ་ལབ་ཡོད་མ་རེད་ད། དམག་མི་ཁོ་རང་ཚོ་ལབ་ཀྱི་ད། ང་ཚོ་ལ་ནི་བིན་ལ་དེན་ལབ་མ་སོང་། ལས་ཀ་ཆེན་པོ་ཅིག་བྱེད་ག་འགྲོ་བ་ལབ་མ་སོང་། བིན་ལ་དེན་ལབ་མ་སོང་། ད་ག་ནི་དེ་ག་ཟིག་གསང་བ་ཉར་དགོས་རེད། ནང་ལ་འཇབ་རྒོལ་བྱེད་འགྲོ་སོང་ད། ད་ཁོང་ཚོ་གནས་ཚུལ་ཁག་རེད། ད་རྒྱ་གར་ནང་ལ་ད་ག་རང་ཡོད་རེད། ད་ང་ཚོ་འགྲོ་ནས་རྒྱ་གར་གྱི་ད་མི་གསོད་ཁྲག་སྦྱོར་གྱི་སྒྲུང་རྟག་པར་ཉན་བསྡད་རྒྱུ་དེ་འདྲ་མང་པོ་ཡོང་གི་ཡོད་རེད། ཡིན་ན་འཕྲིན་ལས་དཔལ་ལྡན་དེ་འདྲ་མ་རེད་བ། འཕྲིན་ལས་དཔལ་ལྡན་ནག་ཉེས་ག་རེ་བསགས་དང་པོ་འདི་ལ་ད། ཁོ་རང་སྐྱེ་དམན་དང་སྤུ་གུ་གཡུག་འགྲོ་བ་དེ་ནི་ཁོ་ད་འདི་ཁོའི་ནག་ཉེས་འདི་ནི་ཁོ་རང་ཚོ་ཁྱིམ་ཚང་གི་གནད་དོན་ཅིག་རེད་མ་གཏོགས་འདི་གཞོན་ནུ་བྱེད་མདོག་ག་རེ་རེད་དེ། རང་འཕྲིན་ལས་དཔལ་ལྡན་གྱི་སྐྱེ་དམན་དང་སྤུ་གུ་བཞག་ནས་རྡ་རམ་ས་ལ་ལྡི་ལི་ཕྱིན་པ་རེད། དེ་ཁོ་རང་ཚོ་གི་ནང་གི་གནས་ཚུལ་ཅིག་རེད་ཨ་ནི། དེ་གཞོན་ནུ་ག་རེ་བྱེད་འདོད་ཡོད་རེད། དེ་ཙམ་མ་ཡིན་པ་དེ་ཡུ་ཊུབ་ནང་ལ་པེ་ཤ་སྤྲད་མཁན་ཚོ་ག་རེ་བྱེད་འདོད་ཡོད་རེད། ཁོ་རང་ཚོ་ཁྱིམ་ཚང་གི་གནད་དོན་དེ་སུ་གང་བྱེད་འདོད་མེད་བ། ད་ཁོ་རང་གི་ཨ་ཅག་དང་ཁོ་རང་གི་ད་ག་རེ་ཡིན་ན་དེ་ཚོ་ལ་དེ་བྱེད་འདོད་ཡོད་ན་ཡོད་རེད་མ་གཏོགས་དེ་སུ་གང་བྱེད་འདོད་མེད་བ་དེ། ཞལ་འདེབས་ཀྱི་པེ་ཤ་ཟེར་ན་ཁོ་ལ་སྤྲད་ཚར་ར་ནི། སྤྲད་ཚར་ན་ཚུར་ལེན་ག་འགྲོ་ཡ་དེ་འདྲ་ག་ཡོད་རེད་འདི་འཛམ་བུ་གླིང་ན། དྲང་པོ་ཡིན་ད། དེ་འདྲ་ཡོད་མ་རེད། ཁོ་མི་དེ་སྙིང་རྗེ་ཉལ་ས་ནས་ཁོ་ཡར་ལངས། ཡར་ལངས་འོང་མ་ཁོས་ཀྱི་ཉལ་ཁྲིའི་འོག་ཚོ་ཡར་སྔོག་ཡར་སྔོག་པེ་ཤ་ལེན་གྱི་ད། ད་ལྟ་པེ་ཤ་100000་ཟེར་ད་འདོད་ཅིག་ཚང་མི་འདུག་ན་ཁོ་ལ་རྫིག་རྫིག་ཞུ་དགོས་ཀྱི་འདུག་གལ་སྲིད་100000་ཚང་མེད་ན་100000་དེ་ཁོ་རང་ག་ཅིག་རེད་འདུག་ཨ་ནི། སྐད་ཆ་བཤད་བྱས་ན། ཞལ་འདེབས་བསྡུས་ནས་20,080་བྱུང་རེད་ཟེར་གྱི་འདུག་100000་དེ་ཁོ་རང་ག་ཅིག་རེད། ཁྱོན་བསྡོམས་30,080་ཡོད་ཟེར་གྱི་འདུག་ད་ཁོ་ཚོ་ལག་པ་རག་ཡ་དེ་10,025་ཅིག་རག་འདུག་གཞོན་ནུ་ལག་པ་ལ། ད་དུང་10,000་དང་ད་40,000 50་ཞིག་མི་འདུག་ཟེར་གྱི་འདུག་ད་སྟོང་ཕྲག་ཁ་ཤས་ཤིག་ད་ཁོས་ཀྱི་ཁ་ལག་ཟ་ཡིན་ན་མ་ལས་དེ་ཉིད་ཡིན་ན་10,000་མི་འདུག་སྐད་ཀྱི་ནི་10,000་ཁོ་རང་ག་ཅིག་རག་དེ་གཞོན་ནུ་ག་རེ་བྱེད་འདོད་རེད། དེ་ཚོ་ང་ཚོ་བསམ་བློ་བཏང་དགོས་ར། སོང་ཙང་ངས་འདུག་བསམ་བློ་བཏང་ད་གཞོན་ནུ་གི་ད་ལན་གནང་སྟངས་དེ་ཏོག་ཙམ་ཀུན་སྤྱོད་ཀྱི་ཐོག་ནས་ང་ཚོ་མི་ཆོས་རིག་པ་ག་རེ་ལབ་ཀྱི་ཡོད་ན་ཀུན་སྤྱོད་ཀྱི་ཐོག་ནས་གནང་སྟངས་ཏོག་ཙམ་དེ་ཐལ་དྲགས་སོང་བསམ་སོང་ར། གཞོན་ནུ་དེ་འདྲའི་གནང་རྒྱུ་ཡོད་མ་དྲང་པོ་ཞུས་ན་ར། ད་ལྟའི་ཆ་ལ་བོད་པའི་སྤྱི་ཚོགས་ནང་ལ་གང་ལྟར་ང་ཚོ་སྤྱི་ཚོགས་ནང་ལ་ག་རེ་ཡོད་ན་རེད་མེད་ན་རེད། རྩ་དོན་འཐབ་རྩོད་བྱེད་མཁན་དེ་ཚོགས་པ་གཅིག་ཡོད་པ་དེ་གཞོན་ནུ་རེད། ཁས་ལེན་ན་མ་ལེན་ན་རེད། དེ་བར་ལ་ཚོགས་པ་མང་པོ་ཞིག་སུ་གང་རྩ་དོན་འཐབ་རྩོད་བྱེད་ཀྱི་ཡོད་མ། ད་རང་དབང་སློབ་ཕྲུག་ཚོགས་པ་ཟེར་གཅིག་ཡོད་རེད། རང་དབང་སློབ་ཕྲུག་ཚོགས་པ་ཟེར་ཚོགས་པ་གཞོན་ནུ་ཚོགས་པ་ད་ཞུ་བརྟན་པོ་དེ་འདྲ་ཚོགས་པ་དེ་འདྲ་གང་མ་རེད། ཅིག་ཚོགས་པའི་མིང་གི་ཐོག་ནས་བརྟན་པོ་དེ་འདྲ་གང་མ་རེད་ལ། ཚོགས་མི་ཡི་ངོ་བོའི་ཐོག་ནས་བརྟན་པོ་དེ་འདྲ་གང་མ་རེད། ཚོགས་མི་མང་ཆེ་ལོ་ཆུང་ཆུང་དེ་འདྲ་ལོ་ཆུང་ཆུང་ནས་སེམས་ཤུགས་ཆེན་པོ་ཡིན་ན་དེ་ཚོ་ལོ་ཆུང་ཆུང་མང་ཆེ་ཞིག་ལོ་ཆུང་ཆུང་ཚོ་ལ་ལྟ་བ་ལངས་ཕྱོགས་ཞེ་པོ་ཞེ་པོ་ལྟ་སོ་སོ་གང་ཡོད་མ་རེད། དྲང་པོ་ཞུ་བ་ན་ལྷག་པ་ག་ནས་རྒྱབ་རྒྱབ་འགྲོ་གི་རེད། ད་ལྟ་ལོ་ཆུང་ཆུང་ངར་མ་ཚོ་ཉི་མ་ཅིག་ནང་ལ་པ་ཕ་ཨ་མ་ཡིན་ཁྱེད་རང་དབུ་མའི་ལམ་ལ་འགྲོ། དབུ་མའི་ལམ་ལ་གོང་ས་མཆོག་གི་གཅིག་རེད་གཉིས་རེད། དབུ་མའི་ལམ་ཁོ་རང་གི་ཐོག་ནས་འགྲེལ་བཤད་དེ་མ་ད་རྒྱ་ཤེས་མ་རེད་བ། སློབ་སྦྱོང་བྱས་ཡོད་མ་རེད་བ། མི་འདུག་ག་ལ་ཨ་ནི་གཅིག་གི་ཁ་ལ་བ་རེད་ད་ཅིག་ གོང་ས་མཆོག་གི་བཀའ་དགོངས་རེད་ཟེར་ལ་སོགས་པ་དང་། རང་བཙན་རྩོད་ན་རང་བཙན་རྩོད་ན་ཁྱོད་རང་རང་བཙན་རག་གི་མ་རེད། རང་བཙན་རྩོད་ན་རྒྱ་མིས་སྐད་ཤེས་ཀྱི་མ་རེད། ཁྱོད་རང་ལ་དམག་མི་མེད་མེ་མདའ་མེད་འདྲ་མི་འདྲ་ལབ་བཞག་ན། དེ་ཁ་སང་ལམ་ཁ་ལ་སྐད་རྒྱག་ཡང་ཕོ་གསར་མོ་གསར་ཚོ་འདུག་ལབ་སང་རྒྱུ་འགྲོ་གི་རེད། ཁྱེད་རང་ཚོ་སྙན་གྲགས་དྲང་པོ་ཡིན་ད་ར། སོང་ཙང་རང་བཙན་སློབ་ཕྲུག་ཚོགས་པ་ལ་ཞེ་པོ་ཞེ་པོ་དེ་ཡི་རེ་བ་ང་ནི་མེད། དྲང་པོ་ཡིན་ར། དྲང་པོ་དྲང་བཞག་ཡིན་མེད་དེ་ཚོ་ལ། དེ་ཙམ་མ་ཟད་རང་བཙན་སློབ་ཕྲུག་ཚོགས་པའི་གི་ཚོགས་གཙོ་ཁོ་རང་ཚོ་ལ་ང་ནི་ཞེ་པོ་ཞེ་པོ་དེ་འདྲ་ཁྱད་མེད་ད། ཚོགས་གཙོ་དང་ཚོགས་གཞོན་ལ་ནི་རྡོ་གང་གང་འདུག་བ། དེ་གི་ན་གཞོན་ཅིག་སྐད་ཡིག་ཡག་པོ་ཡོད་བ་འདུག་བ། དེ་ཚོ་ཡིན་ནའི་དྲང་པོ་བཤད་ན་དབྱར་ཁའི་རྣམ་ཤེས་སོགས་འདྲ་བོ་རེད་འདུག་བ། དེ་འདྲ་ཡིན་དུས་ད་རེ་བ་བྱེད་ས་གཅིག་ཡོད་པ་དེ་གཞོན་ནུ་རེད། གཞོན་ནུ་ཁོ་རང་ཚོ་དངོས་གནས་རྩ་དོན་གྱི་འཐབ་རྩོད། ཨ་ནི་དུས་འཁོར་དབང་ཆེན་དང་གསུང་ཆོས་གལ་ཆེ་དང་སྤྱི་ཚོགས་ཞབས་ཞུ། དེ་གཉིས་བྱེད་བདེ་བ་ཡིན་ན་ཏག་ཏག་བསྡད་དགོས་འགྲིག་གི་ཡོད་རེད་ད། ད་དེ་དོན་དག་མེད་དེ་མི་ཉམ་ཆུང་ལ་ཐུབ་ཚོད་རེད་ད་ཆོག་ག་རེད་དང་། ད་དངོས་གནས་བྱས་ན་པེ་ཤག་དེ་ལེན་ཨ་ནི་ཁོ་རང་ཡ་གཉིད་རྩོད་གཉིད་སྤྲད་ཁོ་རང་ཁྱེད་རང་བཟང་ངན་དངོས་གནས་བྱས་ན་ད་དེ་ལས་ཁོ་རང་ཐུག་ད་ཁྱེད་རང་ད་ལྟ་གཉིད་ཤོར་ད་པེ་ཤག་གཉིད་ཤོར་ད་བཞག་ང་སང་ཉིན་ཞོགས་ཀས་ལེན་གྱི་ཡིན་ལབ་ན་འགྲིག་གི་རེད། སང་ཉིན་ཞོགས་ཀས་ལས་ཁོ་རང་ཚོ་པེ་ཤག་ལེན། ཨ་ནི་སྐད་ཆ་བཤད་དགོས་སྐད་ཆ་ཡག་པོ་ཞིག་བཤད་རོགས་དེ་འདྲས། ཨོ་ཁྱེད་རང་དེ་འདྲས་རེད་ད་དེ་འདྲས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 ་ལབ་དགོས་ཡ་མིན་ད། ག་རེ་ལབ་དགོས་ཡ། མི་ཉམ་ཆུང་ཅིག་ར་ཕ་གི་དེ་སྙིང་རྗེ། ར། ཇག་པའི་ལས་ཀ་འདྲ་བོ་བྱེད་སོང་། གློ་བུར་དུ་ཁང་པ་ནང་ལ་ཁང་པ་སྒོ་རྡུང་ཡར་འཛུལ་མི་གཉིས་ཀྱི་ལ་ཡར་གཉིད་དཀྲོག་ཇག་པའི་ལས་ཀ་རང་རེད་བ་འདི་ཚོ་དྲང་པོ་བཤད་ན། དེ་བྱེད་ས་དེ་བོད་པ་ཉམ་ཆུང་ཅིག་ལེན། རྣམ་པ་ཚོ་ཚང་མ་བསམ་བློ་བཏང་ནས་ར། དང་པོ་མི་བཟང་སྤྱོད་ཀྱི་ཐོག་ནས་བསམ་བློ་ཏག་ཏག་བསྡད་ཀྱི་རེད་བསྡད་ཀྱི་མ་རེད། ད་གལ་སྲིད་ཕ་གི་པེ་ཤག་འཕྲོག་ས་དེ་ར། སྤྱི་འཐུས་དེ་འདྲའི་སྤུན་ཀྱག་འདྲ་བོ་བཀའ་བློན་དེ་འདྲའི་སྤུན་ཀྱག་འདྲ་བོ་དེ་འདྲ་དང་། འདི་ན་དབུས་གཙང་དང་ད་མདོ་སྟོད་མདོ་སྨད་དེ་འདྲའི་མི་ཚོགས་པ་ཆེན་པོ་དེ་འདྲ་འདུག་ཚོགས་པ་ཆེན་པོ་དེ་འདྲ་དང་འབྲེལ་བ་ཡོད་མི་དེ་འདྲ་ཡིན་པ་ཡིན་ན། ཐོག་ཁང་སྒོ་རྩ་ལ་སླེབས་མ་སྒོ་རྩ་ལ། ད་འདོད་འདི་ལ་སྲུང་སྐྱོབ་བྱེད་ར་མ་དེ་འདྲ་མ་རེད། ཁོ་རང་མི་དེ་ད་ག་བཤད་བཞག་ཡོད་ལ་ཡོད་ཡ། དེ་ཚོ་ང་ཚོ་བསམ་བློ་བཏང་དགོས་དེ་གལ་ཆེན་པོ་རེད་བསམ་གི་འདུག་ར། ང་ཚོ་སྤྱི་ཚོགས་ནང་པེ་ཤག་ཟ་མཁན་མང་པོ་ཡོད་པ། ངས་ད་གིན་གོང་དུ་ཞུས་པ་ནང་བཞིན་རེད། དེང་སང་ཉེ་ཆར་ཨ་རིའི་བུད་མེད་ཚོགས་པའི་པེ་ཤག་དེ་འདྲ་རྩིས་གཙང་མ་ཡོད་ལ་མེད་ལ་རྙོག་དྲ་དེ་འདྲ་ལྷག་བསྡད་ཡོད། ཡོད། ད་ལྟའི་རྗེས་མ་བུད་མེད་ཚོ་གི་བུད་མེད་ཀྱི་ལོ་འཁོར་ཚོགས་ཆེན་ཅིག་ལ་སྐད་ཆ་དེ་བཤད་ཡས་རེད་ཅེས་ལབ་ཀྱི་འདུག་ར། ཨ་ནི་ཡོད་ཨ་བེ་ལོ་ཀུ་བེ་ལ་ག་ཚོད་ཡོད་ཕྱུག་པོ་དེ་འདྲ་མང་ཚོགས་ཀྱི་པེ་ཤག་སྤྱོད་རྒྱུ་ཚོ་ཚུར་ཏག་ཏག་མ་ལོག་ད་ལྟ་ཁ་ཤས་ལོག་མེད་བ། མང་ཚོགས་ཀྱི་པེ་ཤག་ཚད་མ་དགོན་པ་གི་པེ་ཤག་ཡོད་དེ་ཚོ་ནང་ལ་ཀྱང་དགོན་སྡེ་ཁག་མཆོད་རྟེན་ཆེན་མོ་བཀྲ་ཤིས་ལྷུན་པོ་གི་དངུལ་ག་ལ་གང་འཚམ་ཡོད་བསམས། གྲྭ་ཚང་བྱེ་མའི་དངུལ་ག་ལ་གང་འཚམ་ཡོད་བསམས། ད་ཕྱུག་པོ་དེ་ཚོ་སྤྱོད་ཤེས་པ་ལ་ཡོད་ད། ཨ་ནི་ཁམས་ཚན་དེ་ཚོ་ཡོད་ར་སྙིང་རྗེ། མང་པོ་ཞིག་ད་ལོག་ཡ་ལྷག་དེ་ད་ཁྱེད་རང་གཞོན་ནུ་ཚོ་དངོས་གནས་བརྗོད་ན་བེ་ལོ་ཀུ་བེ་ལ་གཞོན་ནུ་ཡོད་རེད། ཀོ་ལེ་གྷལ་ལ་ཡོད་རེད། ཧོན་སུར་ལ་ཡོད་རེད། ད་དེ་ཚོ་ཁོ་རང་ཚོ་ཕར་ཕེབས་ད་ར། དེ་ཚོ་ང་ཚོ་དངོས་གནས་བསམ་བློ་བཏང་དགོས་ད། གཞོན་ནུ་ཚོ་ཡི་དགོངས་པ་བཞེས་བྱས། སོ་སོ་གི་ཁྱབ་ཁོངས་ལ་མེད་པའི་ལས་ཀ་ཚོ་མ་བྱེད་ན་ཡག་པོ་ཡོད་རེད་བསམ་གི་འདུག་ར། ང་ལ་དེ་ཁོ་ཡི་སྐྱེ་དམན་འདྲ་བོ་ཞིག་ང་ལྡི་ལི་ལ་ཡོད་པ་ཁོ་སྐྱེ་དམན་དེ་ང་ལ་ལབ་བྱས་པེ་ཤག་འཕྲོག་ག་རྒྱུ་ལ་ང་ནི་ཇི་ལྟ་བ་བྱེད་ས་མ་དེ་ཁོ་རང་པེ་ཤག་རེད། ཁོ་རང་པེ་ཤག་དྲག་ཚར་རེད། ངས་ཁོ་ལ་འབོད་སྐུལ་ཞུ་ཐུབ་ཀྱི་རེད་མ་གཏོགས་འཕྲོག་ཡ་དེ་ནི་ཡོད་ཀྱི་རེད་མ་རེད་བ། ང་ཚོ་འབོད་སྐུལ་ཞུ་ལས་བྱོས་ར། འབོད་སྐུལ་ཞུ་ཆོག་ར་ཁོ་རང་ལ། ཁོ་རང་རག་ཚེ་ན་དེ་འདྲ་མ་བྱེད་དེ་འདྲ་མ་བྱེད། ཨ་ནི་པེ་ཤག་དེ་དེ་འདྲ་དེ་འདྲ་དེ་འདྲ་རེད། ཁྱེད་རང་ད་རག་ཐང་ཚ་ཡོད་ཅེ་ན་སྐད་ཆ་བཤད་པེ་ཤག་དེ་ད་ཁྱེད་རང་དེ་འདྲ་དེ་ལ་དེ་འདྲ་པེ་ཤག་ཐོབ་འགྲོ་གི་རེད། དེ་འདྲ་མ་བྱེད་སྐྱེ་དམན་ཕྲུ་གུ་ཁྱེད་རང་ཤོག་ལབ་ཀྱི་འདུག་ང་ལ་མངགས་སོང་ད་ངས་ཡ་ཁྲིད་འགྲོ་གོ་ང་ཚོ་དེ་འདྲ་ད་སྤྱི་སྤྱོད་རླངས་འཁོར་འདྲ་བོ་སྒུག་བསྡད་ན་ཁོ་དགོང་དག་མ་རེད་འགྲོ་གི་མ་ཉིན་གུང་རླངས་འཁོར་ཆུང་ང་ཅིག་གླ་བྱས་ད་པེ་ཤག་ཡོད་དུས་དེ་ནང་ལ་ཁོ་རང་ཡར་ཁྲིད་སྐྱེ་དམན་ཕྲུ་གུ་ལ་ཕར་ཁོ་རང་རྩིས་སྤྲད་པེ་ཤག་རྩིས་སྤྲད་ན་བཀྲ་ཤིས་ལོ་ལེགས་རེད་ད། དེ་དངོས་གནས་དེ་གཞོན་ནུ་གི་གནང་སྟངས་ཕྱག་ལས་ཅིག་རེད། སྤྱི་ཚོགས་ཕན་པའི་ལས་ཀ་རེད། དེ་མ་གཏོགས་དེ་འདྲའི་ཁང་པ་སྒོ་རྡུང་། མི་ཉལ་ས་ལ་ཡར་ལངས་ད་འདོད་ཚིག་ཚིག་འདྲ་བསྐུར། པེ་ཤག་དེ་ཁྱོད་མ་རེད་འགྲོ་ལབ་བསྡད་ན། དེ་དྲང་པོ་ཞུ་བ་ཡིན་ན། རིགས་ལམ་འདྲ་བོ་ཞིག་བཏང་པ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད་ད་རོ། ད་ང་ཚོ་འཚོ་བའི་སྒང་ལ་སླེབས་བྱས་འདྲ་མི་འདྲ་དེ་འདྲ་བཤད་བསྡད་པ་ནི་བཤད་ཡོད་རེད། རྣམ་པ་ཚོ་ངས་དཔེ་མཚོན་གཅིག་བཤད་འོ་ར། དཔེ་མཚོན་གཅིག་ཞུས་པ་ཡིན་ན་རྣམ་པ་ཚོ་སྔོན་མ་ང་ཚོ་ཕྱི་རྒྱལ་ཁག་འདི་བ་ནས་པེ་ཤག་མང་པོ་ཞེ་པོ་ཅིག་ཞལ་འདེབས་བསྡུས་བྱས་ག་རེ་ལབ་པ་ཡིན་ན། རྒྱ་གར་གཞུང་ཀོ་རོ་ན་དུས་ཚོད་སྐབས་སུ་ཡང་རྒྱ་གར་གཞུང་ལ་ད་ང་ཚོ་བོད་པ་ཚོ་ཡི་ཞལ་འདེབས་པེ་ཤག་ཅིག་ཕུལ་ར། པེ་ཤག་ཕུལ་དུས་སྒང་ལ་སྤེན་པ་ཚེ་རིང་འདི་དུས་ཁ་ཕྱེ་བ་རེད། ཆ་ཚང་སྤྲད་མེད་བ་ག་ཚོད་ཅིག་ཁོ་རང་ཉར་བསྡད་ར། རྗེས་ལ་གྲོས་ཚོགས་ནང་ལ་དྲི་བ་རེད་སྤེན་པ་ཚེ་རིང་ག་རེ་གསུང་གི་འདུག་ག་ལ་ཟེར་དེ་ཞལ་འདེབས་ཕུལ་མཁན་ཚོ་ད་བྱང་ཨ་རིའི་སྐུ་ཚབ་དོན་གཅོད་དེ་ཁོང་ཚོར་ཕུལ་ཡིན་དུས། ཞལ་འདེབས་ཕུལ་མཁན་ཡིན་ག་ལ་ལ་དེ་ནས་ཏིས་ཅིག་བོད་མི་སྒྲིག་འཛུགས་ཀྱི་བེད་སྤྱོད་བྱེད་ལབ་ཀྱི་འདུག་ང་ཚོ་ཉར་བ་ཡིན་ཟེར་ལབ་ཀྱི་འདུག་ད་སྒྲུང་རྫོགས་ར་ད་བདེན་པ་ར། ཞལ་འདེབས་ཕུལ་མཁན་ཁོ་རང་ཚོའི་ངོས་ནས་པེ་ཤག་འདི་ག་ཅིག་འདི་ལ་སྤྲད་རོགས་འདི་ག་ཅིག་ཁྱེད་རང་ཉར་ལབ་ན། ད་ང་ཚོ་ག་ལ་ལ་ཡ་ར་ནི། དེ་ནང་བཞིན་རོ། ཁ་སང་ཞལ་འདེབས་ཚོ་ག་ལ་ལ་ཁྱེད་རང་པེ་ཤག་དེ་ཡ་བུ་ལོན་སྤྲད་རོགས་བྱེད་ལབ་མ་གཏོགས། ཁོས་དེ་ན་བུ་ལོན་སྤྲད་ཀྱི་མེད་ན་ལབ་མི་འདུག་ཨ་ནི། ཁོ་རང་པེ་ཤག་ཁྱེར་ནས་ལྡི་ལི་སླེབས་རེད་མ། འདི་པེ་ཤག་དེ་ཁོས་ཀྱི་ལྡི་ལི་ལ་གཏོར་ཡ་ཡིན་པ་ང་ཚོ་སྐད་ཆ་ག་འདྲ་གཏན་འཁེལ་བྱེད་པ་དང་པོ་འདི་བསམ་ན་ད། དངོས་གནས་ཚུལ་རེད། ཁོ་རྡ་རམ་ས་ལ་ནས་སྐྱེ་དམན་སྤུ་གུ་ཞིག་པེ་ཤག་ཁྱེར་ནས་བྲོས་པ་རེད། ཡིན་ན་འདི་པེ་ཤག་འདི་ཁོ་གི་དེ་ནས་པེ་ཤག་འབུམ་གསུམ་དང་རྫ་ཟེར་ན་འབུམ་གཉིས་དེ་སློག་གི་མ་རེད། ང་ཚོ་ག་འདྲ་ལབ་ཐུབ་ཀྱི་ཡོད། བུ་ལོན་སློག་ཡ་དེ་འདྲ་དུས་ཚོད་འདུག་ཨ། ཕྱི་ཟླ་7་པ་བར་དུ་འདུག་ཨ། དེ་ཚོ་བསམ་བློ་ཡག་པོ་བཏང་དགོས་ད་ང་ཚོ་ར། དེ་འདྲ་བྱེད་པ་ཡིན་ན་སྤྱི་ཚོགས་ནང་ལ་གཞོན་ནུ་ལ་ལྟ་སྟངས་དེ་འགྱུར་བ་འགྲོ་གི་རེད་ད། འགྱུར་བ་འགྲོ་གི་རེད། དེའི་རྒྱ་ནི་གཞོན་ནུ་ཁོ་རང་ལ་མི་མང་ཚོགས་ཀྱི་དད་པ་ད་གང་ཞིག་ད་གང་ལྟར་ཡིད་ཆེས་ཆུང་འགྲོ་གི་རེད། རྒྱབ་སྐྱོར་ཆུང་འགྲོ་གི་རེད། འོ་དེ་ཚོ་ཡིན་དུས་དེ་ཚོ་ཐོག་ལ་ད་ལན་གཞོན་ནུ་ཚོ་ཡིས་དགོངས་པ་ཡག་པོ་བཞེས་བྱས་ར། གཞོན་ནུ་ལ་སོ་སོ་འདྲ་ན་མཐའ་གཅིག་ཏུ་དུས་རྣམ་པ་ཀུན་ནས་རྒྱབ་སྐྱོར་བྱེད་མཁན་ཅིག་ཡིན། ད་ལན་གཞོན་ནུ་གི་གནང་སྟངས་ནི་སོ་སོ་བསམ་ཏོག་ཙམ་ཐལ་དྲགས་སོང་འགྲོ་བསམ་སོང་། ག་ཟེར་ན་ཁོ་མི་ཉམ་ཆུང་ཅིག་རེད། སྙིང་རྗེ། ཉམ་ཆུང་རབ་སེ་ཅིག་རེད་དོ། ཁོ་རང་ཡང་དུས་ཡུན་རིང་པོ་ཅིག་ཨ་རག་གི་ད་ན་ཚ་ནང་ལ་ལྷུང་བྱས་དེ་ནས་ཚུར་སྤྱི་ཚོགས་ནང་ཚུར་ལོག་སླེབས་པ་བྱས། ལོག་ནས་ད་མི་འདྲ་བོ་ཆགས་དེ་འདྲ་ཞེ་དྲག་འགྲོ་གི་མི་འདུག་དེ་འདྲའི་ཅིག་ལ་ནི་ང་ཚོས་ཀྱི་ཡང་ཁོ་ལ་དེ་འདྲའི་གི་ཐུབ་ཚོད་འདྲ་བོ་བཏང་དེ་ནས་ཁོ་ལམ་ཁ་དེ་ལ་ཕར་རང་འཇགས་ལོག་ཡ་ཉེན་ཁ་ཡོད་ར། ལམ་ཁ་དེ་ལ་ཕར་རང་འཇགས་ཀྱི་ལོག་པ་ཡིན་ན་དེ་ནས་ཚུར་ལོག་ཡ་དཀའ་ལས་ཁག་པོ་ཡོད་ར་ད་ར། ང་ཚོ་ད་ལྟའི་དུས་ཚོད་དེ་ལ་བོད་པ་གཅིག་ཡིན་ནའི་དཔེ་མི་སྲིད་པའི་རིན་ཐང་ཆེན་པོ། བོད་པ་གཅིག་གི་མི་ཚེ་ཡིན་པ་ཡིན་ན་རིན་ཐང་ཆེན་པོ་ཆགས་དུས་ཚོད་ཅིག་རེད་ད། ང་ཚོ་བོད་པ་ཚང་རྒྱ་གར་ཡིན་ན་མི་མང་པོ་ཞེ་པོ་དང་རྒྱ་ནག་ཡིན་ན་མི་མང་པོ་ཞེ་པོ་རེད་ད། ཨ་རི་ཡིན་ན་མི་མང་པོ་ཞེ་པོ་རེད། ཨ་རི་དང་ཁེ་ན་ཌ་དེ་ཚོ་ནི་འཛམ་བུ་གླིང་མི་ཚང་མ་ཨ་རི་དང་ཁེ་ན་ཌ་ཚུར་འཛུལ་ཡོང་དུས་ཁོང་ཚོ་མི་འབོར་སེམས་ཁྲལ་མི་འདུག་མི་འབོར་འཕེལ་ཡོང་གི་འདུག་ལོ་ལ། ང་ཚོ་ལ་སུ་གང་འཛུལ་མཁན་ཡོད་མ་རེད་ད། བོད་པའི་གི་དེ་རང་བཙན་ལག་དེབ་བཟོས་ནས་འཛུལ་མཁན་སུ་གང་ཡོད་མ་རེད་ད། ད་ཡོད་མ་རེད་ཟེར་ན་བལ་ཡུལ་ཕྱོགས་དེ་ཧི་མ་ལ་ཡའི་ཕྱོགས་དེ་བ་རེ་ཁ་ཤས་ཡོད་ས་སྙིང་རྗེ། ཤོག་གུ་དོན་དག་ལ་འཛུལ་མཁན་དེ་ལས་མ་གཏོགས། དེ་འདྲ་ཡོད་ས་རེད་མ་གཏོགས་གཞན་པ་དེ་འདྲ་གང་ཡང་ཡོད་མ་རེད་ད། ང་ཚོ་ད་ལྟ་བོད་པ་ཕོ་གསར་མོ་གསར་ཡོད་པ་དེ་ཡིན་ན་ཆང་ས་ད་དགའ་བོ་ད་བྱེད་ཀྱི་ཡོད་རྒྱུ་དེ་ཆང་ས་ནི་རྒྱག་རོགས་བྱེད་ཀྱི་ཡོད་མ་རེད། སྤུ་གུ་ནི་སྐྱེ་རོགས་བྱེད་ཀྱི་ཡོད་མ་རེད། ཨ་ནི་ག་བ་ལས་ད། དེ་འདྲས་ནི་ང་ཚོ་མི་གཅིག་ཡིན་ནས་ཚུར་ཡང་དག་པའི་ལམ་ལ་ཚུར་ཁྲིད་ཡས་དང་ཡང་དག་པའི་མི་ཚེའི་ལམ་ཁ་སྒང་ཚུར་ཁྲིད་ཡས་ལ་ང་ཚོ་འབད་བརྩོན་བྱེད་དགོས་རེད་མ་གཏོགས་དེ་མི་དེ་སླར་ཡང་སེམས་ཤུགས་ཆག་ཡས་ཀྱི་ལས་ཀ་འདྲ་བྱས་སླར་ཡང་ཕར་ལམ་ཁ་རྙིང་པ་རང་འཇགས་ལོག་འགྲོ་བའི་ལས་ཀ་དེ་འདྲ་བྱེད་པ་ཡིན་ན། དེ་ཡག་པོ་མ་རེད་འགྲོ་བསམ་གྱི་སོང་། ད་ངས་གཞོན་ནུ་འབོད་སྐུལ་ཞུ་ཡས་ཅིག་ལ་རྣམ་པ་ཚོ་དངོས་གནས་བྱུང་བ་ཡིན་ན་ད་དེ་རིང་ལྡི་ལི་དང་ཁོ་རང་མི་དེ་ཐུག་བྱས་ཁོ་རང་ཐུག་བྱས་ཁོ་རང་ལ་པེ་ཤག་ག་རེ་ཡོད་པ་ཚུར་ལེན་སྐད་ཆ་སྙན་པོ་བཤད་བྱས། ཁ་སང་ང་ཚོ་ཁྱེད་རང་ཉལ་ཁང་ནང་འདི་འདྲ་འཛུལ་བ་ཏོག་ཙམ་ང་ཚོ་མ་འགྲིག་པ་དེ་འདྲ་བྱུང་ཡོད་རེད། ད་ཡིན་ན་ང་ཚོ་ཡིན་སེམས་འཚབ་ཆེན་པོ་ཞིག་བྱུང་སོང་ར། དགོངས་སེལ་ཞུ་དགོས། ད་ཡིན་ན་ཁྱེད་རང་དེ་འདྲ་བྱས་ན་མ་བསྡད། ཁྱེད་རང་སྐྱེ་དམན་སྤུ་གུ་ཚང་མ་རྡ་རམ་ས་ལ་སྒུག་བསྡད་ཡོད་ར་སོང་ཙང་ནི་ཁྱེད་རང་ཊེག་སི་འགྲོ་ལམ་ད་རླངས་འཁོར་ཆུང་ང་དེ་འདྲ་ཅིག་གླ་ཁོ་རང་ཕར་རྡ་རམ་ས་ལ་ལོག་བཏང་། ལོག་བཏང་ན་བཏང་ཡང་ཕ་གིར་ཁོ་རང་ཚོ་མི་གཅིག་ཕར་འགྲོ་བ་ཡིན་ན་འདི་གནད་འགག་མི་འདུག་ཕར་འགྲོ་ནང་མི་ལྷན་འཛོམས་འདྲ་བྱུང་བ་ཡིན་ན་ཁོ་རང་ཚོ་པེ་ཤག་དེ་ཁོ་རང་ཚོ་ཉར། ཨ་ནི་དུས་ཚོད་ཚང་བ་ནས་ཁོ་རང་ཚོའི་ངོས་ནས་བོད་གཞུང་ལ་ཕར་སྤྲད་བཞག་པ་ཡིན་ན་འདི་ཡག་པོ་འདུག་དེ་མིན་ན་ཨ་ནི་ཅིག་གི་དྲང་པོ་ཞུ་བ་ཡིན་ན་སྤྱིར་བཏང་ས་གནས་གཞོན་ནུ་གི་མི་དེ་ཚོ་ཡིན་ནའི་ད་ཅིག་ག་ལབ་དགོས་རེད། ཞབས་ཞུ་ལ་མཐོང་གི་འདུག་ར། ད་མིའི་སྤྱོད་པ་སྒང་ལ་ཞབས་ཞུ་གི་འགྲེལ་བཤད་རྒྱག་གི་མེད། འོ་འདི་འདྲའི་གནས་ཚུལ་རེད། ངས་ཁྱད་མཚར་རེ་མཐོང་སོང་ར། རེ་བ་རྒྱབ་སོང་། བ། བ་ཡི། འུ་དེ། པེ་ཤ་འུ་དེ་འོ་དེ་པེ་ཤ་ག་པར་ཡོད། པེ་ཤ་ག་པར་ཡོད། འོ་དེ་པེ་ཤ་དེ་ཕར་ཤ། ན་དེ་བས་ངས་བྱས། 2020། པེ་ཤ་ག་པར་ཁོང་གིས་ག་རེ་བྱེད་འདུག་ངས་དངོས་གནས། པ་ལ་སི་ཊིག་གཏོང་དགོས་རེད། ཀྱིས་ང་ལ་ཕོན་ལས། ད་འདོད་ཅིག་གི་འདི་ཚིག་མ་འདི་པ་ར་འདི་བ་ཅིག་ལ་མི་གཅིག་དེ་གཟབ་ཆག་ཞུ་དགོས་ཅིག་འདྲས་ལབ་ཀྱི་འདུག་ར། དུང་འགྲོ་དུང་འགྲོ་འགྲོ་བྱེད་ཀྱི་འདུག་ད། ད་ངས་བརྙན་ཐུང་དེ་ཚང་མ་བསྟན་འདོད་ན་རྣམ་པ་ཚོ་ལ་མང་པོ་ཆགས་འགྲོ་ད། ཇུ་ཅིག་དཀའ་ངལ་འཕྲད་ཡོད། འདི་པེ་ཤ་དེ། པེ་ཤ་དེ་ང་ཚོ་འདི་འདྲས། ད་གཏོང་རེས་ག་ཞིག་ག་ཁྱི་ཡོད་རོ། ད་ཁྱེད་རང་ལ་ཕ་གི་འབུམ་གཉིས་དང་། ད་རྣམ་པ་ཚོ་ཧ་གོ་དགོས་ཀྱི་འདི་ལ་མི་གཉིས་དང་ཕ་ཆོས་ཞྭ་མོ་གང་ཡིན་ཞིག་ད། འོ་འདི་འདི་རེད། བསོད་ནམས་ཡེ་ཤེས་ལ་ཡིན་ཞིག་ད། བསོད་ནམས་ཡེ་ཤེས་ལ་ཡིན་དངོས་གནས་དེ་འདི་མི་འདི་འདི་རེད། རྣམ་པ་འདི་ཡག་པོ་ཞིག་ཉན་པ་བྱས་ར། འདི་ངའི་རྒྱུ་མཚན་ངས་རྗེས་ལ་ཞུ་བ་རྣམ་པ་ཚོ། པེ་ཤ་ཚང་མ་འདི་ཁྱེར་ཚར་ཅིག་ད་སྐད་ཆ་ཞིག་མེད་ད། ད་འདི་པེ་ཤ་འདི་ཁྱེར་ཡོང་རོགས་ཨ། འདི་ཁྱེད་རང་པེ་ཤ་སློག་ཐུབ་ད། ཨ་ནི། ཟེར་ག་འདྲ་ངོ་བོ་འདུག་ཟེར་ཧ། དེ་ན་མི་འདོད། ཡོད་ཚད་ངོ་བོ་འདུག་ད་ཁོང་ཚོས་ཆོག་ཁོ་ཉལ་འདོད་ཉིན་གྱི་ཁོ་ཉལ་ཆས་འདི་ཡ་ཀྱག་གདན་བཟོ་ཡ་ཀྱག་ཞུ་ཆེ་གི་རེད། འོ་དེ་འདྲ་རེད། ད་འདི་ད་ལྟ་ད་འཕྲིན་ལས་དཔལ་ལྡན་དང་བསོད་ནམས། འཕྲིན་ལས་དཔལ་ལྡན་དང་བསོད་ནམས་ཡེ་ཤེས་ཀྱི་གནས་ཚུལ་འདིའི་ཐོག་ལ། གནད་དོན་འདིའི་ཐོག་ལ་ད་སྐད་ཆ་དེ་འདྲ་འགྲོ་བཞིན་རྣམ་པ་ཚོ་སོ་སོ་སོ་དགོངས་པ་བཞེས་ར། ང་ཚོ་ད་མུ་མཐུད་ནས་དེ་འདྲ་འགྲོ་དགོས་ས་འགྲོ་དགོས་ས་མི་ཉམ་ཆུང་སྒང་ལ་ཐུབ་ཚོད་བཏང་རྐྱང་འདྲ་བོ་ཞིག་བྱས་ར། མི་ཉམ་ཆུང་སྒང་ལ་ག་ཚོད་ཡིན་ན་རྫིག་རྫིག་བཏང་རྐྱང་འདྲ་བོ་ཞིག་བྱས་ར། ཨ་ནི་མི་དེ་ཅིག་མིང་ཡོད་རྒྱུ་དང་གོ་གནས་ཡོད་རྒྱུ་དེ་ཚོ་སྒང་ལ་ང་ཚོ་ཡིས་དེ་བས་སྣང་མེད་འདྲ་བོ་བཏང་། འགྲེལ་བཤད་ལོག་པ་འདྲ་བོ་དེ་འདྲ་བརྒྱབ། དེ་འདྲ་ད་བྱས་ནས་འགྲོ་གིན་འགྲོ་གིན་མེད། ད་དེ་ཚོ་རྣམ་པ་ཚོ་སོ་སོ་དགོངས་པ་བཞེས་ར། འོ་འདི་གཅིག་རེད། ད་ངས་ད་གིན་གྱི་རྣམ་པ་ཚོ་ལ་ངས་ཞུས་སོང་ག་ཡ་སང་སང་། རྣམ་པ་ཚོ་འདི་མི་ཅིག་ད་འདི་མི་འདི་མིང་ལ་བསོད་ནམས་ཡེ་ཤེས་ལབ་པ་རེད་ཡ། བསོད་ནམས་ཡེ་ཤེས་དངོས་གནས་ཁོ་རེད་ད། ད་འདི་རྣམ་པ་ཚོ་ལབ་དགོས་རྒྱུ་མཚན་ག་རེ་ཟེར་ན། ད་ང་ཚོ་སྤྱི་ཚོགས་དྲ་རྒྱ་ནང་ལ་རྣམ་པ་ཚོ་མཁྱེན་གྱི་རེད། བར་སྐབས་ཤིག་ནས་ནེ་པ་ལི་གི་འདི་ཨ་ཅག་ཅིག་ཤར་མོ་ཅིག་སྤྱི་ཚོགས་དྲ་རྒྱ་ནང་ལ་འདྲ་མི་འདྲ་དཀྲུག་འགྲོ་བསྡད་ཀྱི་ད་འགྲོ་སྟངས་པས། ད་འོ་འདི་ཚོ་ག་རེ་སྤེལ་འདུག་དེ་འདྲ་སྤེལ་ཡོད་རྣམ་པ་ཚོ་གཟིགས་དང་དེ། ཨ་ན་འཕྲིན་ལས་དཔལ་ལྡན་ལགས་ཀྱི་པར་དེ་དང་། མི་འདི་གི་བསོད་ནམས་ཡེ་ཤེས་ལབ་ན་མི་འདི་ལ་ནི་པར་བཞག་ཡོད་རྣམ་པ་ཚོ་གཟིགས་དང་ར། བསོད་ནམས་ཡེ་ཤེས་མི་དེ་མ་རེད། དྲང་པོ་ཞུས་ན་མི་དེ་མ་རེད། མི་དེ་ཁོ་རང་ཉམ་ཆུང་ཡིན། ད་རྡ་རམ་ས་ལ་རྡོ་ཚོང་རྒྱག་དེ་ག་རེ་ཅིག་བསྡད་ཡོད་མི་ཅིག་རེད། ཡིན་ནའི་ད་དེ་འདྲའི་གི་རྫུན་གཏམ་དེ་འདྲ་སྤེལ་གོ་ར་ངོ་དེབ་སྒང་ལ་ར། ད་ག་ལ་ཞིག་ཡི་གེ་དེ་ག་ལ་ཁ་བྲིས་ཤག་རྣམ་པ་ཚོ་གཟིགས་དང་ར། ཡི་གེ་ཨ་ལན་ཡི་གེ་དག་ཆ་གོ་བྲིས་ད་ཁོ་ག་ལ་ཞིག་ར་ན། དེ་བསོད་ནམས་ཡེ་ཤེས་ཀྱི་རྒྱབ་ལ་ཉམས་པ་སླར་གསོ་གི་རྟགས་མཚན་འདུག་ལབ་ད། ད་ཡི་གེ་དག་ཆ་ད་དྲན་གོ་དེ་རེད་ད་དེ། བསོད་ནམས་ཡེ་ཤེས་དག་ཆ་ད་ས་ན་རོ་སོ་ར་ན་ད་རྣམ་མ་རྣམས། བསོད་ནམས་ཡེ་ཤེས་དག་ཆ་འདི་རེད་པས། ས་ན་རོ་སོ་ར་ན་ད་རྣམ་མ་རྣམས་རེད་པས། རེད་པ། མ་རེད་པ། ཨ་ལེ་ངས་ལབ་སོང་ག་དུས་ནས་ལབ་ཀྱི་དང་། ངའི་མཉམ་དུ་ལ་ཅིག་འགྲན་བསྡུར་འདྲ་བོ་བྱེད་དགོས་སོང་ན་ཨ་ལེ་ངས་བོད་ཡིག་ཏོག་ཙམ་སྦྱངས་ལབ་ཀྱི་ཡོད། མང་པོ་ཤེས་མ་ང་བོད་ཡིག་མཁས་པ་དེ་མིན་ཏོག་ཙམ་ཅིག་སྦྱངས། བོད་སྐད་ཏོག་ཙམ་ཅིག་སྦྱངས། ནང་ཆོས་ཀྱི་གོ་རྟོགས་རྨང་གཞི་ཏོག་ཙམ་ཅིག་བཟོས། ཆབ་སྲིད་ཀྱི་གོ་རྟོགས་རྨང་གཞི་ཏོག་ཙམ་ཅིག་བཟོས། དེ་ནས་ངས་ཡིན་འདི་གའི་བཞག་ཤོག་དང་འགྲིག་གི་རེད། བསོད་ནམས་ཡེ་ཤེས་དག་ཆ་ཤེས་ཀྱི་ཡོད་མ་རེད། ས་ན་རོ་སོ་ར་ན་ད་རྣམ་མ་རྣམས་བྲིས་ཤག་ད། ད་རྟགས་མཚན་འདུག་ཟེར་ཤག་རྟགས་མཚན་འདུག་ད་ག་འདྲ་བྲིས་པ་ད། རེད་པ། ད་དེ་འདྲའི་གི་མི་སྤྱི་ཚོགས་དྲ་རྒྱ་འདུག་དཀྲུག་གོ་ད་རྣམ་པ་ཚོ་ཧ་གོ་གལ་ཆེན་པོ་རེད་ད་ར། ར་ཁྱེད་རང་ཚོ་སུ་ལ་རྒྱབ་སྐྱོར་བྱེད་ན་ང་ཁྱད་པར་གང་ཡང་མེད་ན་དངོས་ཡོད་གནས་ཚུལ་དེ་ཧ་གོ་གལ་ཆེན་པོ་རེད་ད། རེད་པ། ད་དེ་སུས་བཀྲམ་གོ་ར། ཤར་མོ་དེ་ཤར་པ་དེ་བཀྲམ་གོ་ར་ད། ངས་ཤར་པ་ཚང་མ་འདུག་བྱས་ལབ་གོ་མ་རེད་ད། ཡིན་ན་ད་ལྟ་དེ་བཀྲམ་མཁན་དེ་ཤར་པ་རེད་ད། འདི་ཅིག་ཧ་གོ་དགོས་རྣམ་པ་ཚོ་གལ་ཆེན་པོ་རེད། ཨ་ནི་ཚང་མ་གི་པར་ཤར་ད་ད་དེ་འདྲ་རེད། དེ་སོང་ཙང་རྣམ་པ་ཚོ་གིས་དེ་ཚོ་ཧ་གོ་དགོས་དེ་གལ་ཆེན་པོ་རེད། དེ་རིང་འདིའི་ཆེད་དུ་ངས་རྣམ་པ་ཚོ་ལ་གནས་ཚུལ་ཅིག་ཞུ་དགོས་ལེ། ད་དེ་ནས་ད་གནས་ཚུལ་དང་པོ་དེ་ཚར་བ་ཞིག་ད་དེ་ནས་ང་ཚོ་ཁ་གཉིས་ཚར་ཟེར་ར། ད་གཅིག་དེ་ཁ་སང་ཨ་མི་རི་ཀ་གི་གྲོས་ཚོགས་ནང་ལོགས་ལ་ཡ། ཨ་མི་རི་ཀའི་གྲོས་ཚོགས་ནང་ལ་གནས་ཚུལ་ག་རེ་བྱུང་བ་ཞུས་པ་ཡིན་ན། ད་དེང་སང་ཨ་མི་རི་ཀའི་གྲོས་ཚོགས་ནང་ལོགས་ལ་ཡ་ད་སྤྱི་ཚོགས་དྲ་རྒྱ་ཊིག་ཊོག་རེད། ངོ་དེབ་དེ་འདྲའི་མང་པོ་སྤུ་གུ་དཔེར་ན་སྤུ་གུ་ཆུང་ཆུང་ལ་ར་སློབ་གྲྭ་སྤུ་གུ་དེ་འདྲའི་མང་པོ་ཅིག་གིས་ཊིག་ཊོག་དང་ངོ་དེབ་དེ་འདྲའི་ནང་ལ་རིལ་ད་ལྟ་རིལ་ལ་ད་བདེ་སྐྱིད་ཆུ་སྒང་ཚང་སྐུ་ཁམས་བཟང་བདེ་པོ་ཡིན་ཤག་ང་བདེ་པོ་ཡིན། ཁྱེད་རང་གུང་སེང་ལ་ཕེབས་ནས་འགྲོ་བསྡད་ཀྱི་འདུག་གུང་སེང་སྤྲོ་བོ་ཡོད་སྨོན་ལམ་ཡོད་ད། ཨ་ནི་ཁོ་སྤུ་གུ་མང་པོ་ཅིག་གིས་ཡུ་ཊུབ་ད་ཊིག་ཊོག་དང་ཕེ་སི་བུག་དང་ཨིན་སི་ཊ་གྷ་རམ་དེ་བ་ལ་ཤོར་ཊི་ལ་ད་ཁོང་ཚོ་ཡི་སྐར་ཆ་ཁ་ཤས་ཁ་ཤས་དེ་འདྲའི་ཡོད་པ་དེ་འདྲ་འདུག་དེ་འདྲའི་ལྟ། ཨ་ནི་སྤུ་གུ་ཚོ་ཀླད་པ་འཁྲུ་ཡས་སློབ་སྦྱོང་ལ་དོ་སྣང་མ་ཡོང་ཡས། ཨ་ནི་རྣམ་གཡེང་གི་ན་ཚ་འདྲ་བོ་ནི་སླེབས་ཡས། དེ་ནས་སི་ཊེ་རེ་སི་ལབ་ད་ཞུམ་པའི་ན་ཚ་སླེབས་ཡས། དེ་འདྲའི་ད་རང་ཤི་རྒྱག་དེ་འདྲ་ཡོང་གི་ཡོད་ས་ར། དེའི་ཐོག་ན་ཁ་སང་ད་དེང་སང་ཨ་རིའི་གྲོས་ཚོགས་ནང་ལ་ཡ་ངོ་དེབ་ཀྱི་སྦྱིན་བདག་རེད། ཊིག་ཊོག་དེ་ཚོ་ཡ་སྐད་བཏང་བྱས་ཁོང་ཚོ་དྲི་བ་དྲིས་ལན་བྱེད་ཀྱི་འདུག་ད་དེའི་ནང་གི་དུམ་བུ་གཅིག་ན་ཊིག་ཊོག་གི་སྦྱིན་བདག་དེ་མིང་ལ་མི་སི་ཊར་ཆིའུ་ཟེར་ཞིག་འདུག་ཅེ་ན་ཕོ་གསར་རེད་ཤག་ར། ཁོ་ལ་ནི་ཨ་མི་རི་ཀ་གི་གྲོས་ཚོགས་འཐུས་མི་ཅིག་གིས་དྲི་བ་ནག་པོ་ཞུ་ཞིག་བཏང་། དེའི་ང་རྣམ་པ་ཚོ་ང་ཚོ་མཉམ་དུ་ལ་ཅིག་ལྟ། དེ་ནས་ང་ཚོ་ཡང་འདི་སྒང་ལ་ག་རེ་ག་རེ་འདུག་འདི་ཅིག་ལྟ་འོ་ར། དེ་འདྲ་རེད། ད་འདི་རེད། འདི་ཕོ་གསར་ཞིག་འདུག་འདི་ཊིག་ཊོག་ཊིག་ཊོག་གི་སྦྱིན་བདག་འདི་རེད། ད་ཁོང་ཚོ་དྲི་བ་དྲིས་ལན་བྱེད་ཀྱི་རེད། So, you said today, as you often ད་འདི་ཨ་མི་རི་ཀ་གི་འདི་གྲོས་ཚོགས་འཐུས་མི་མིང་ལ་ཊོམ་ཀོ་ཊོན་ལབ་ཀྱི་འདུག་ར། US སེ་ནེ་ཊར་རེད་ད། Of what nation are you a citizen? Singapore. ཁྱེད་རང་རྒྱལ་ཁབ་ག་རེ་གི་མི་སེར་ཡིན་ལབ་ཀྱི་འདུག་ཨ་ནི་ཁོ་སིང་ག་པོར་ཡིན་ལབ་ཀྱི་འདུག་ད་ཟེར་ཡ། Are you a citizen of any other nation? No, Senator. Have you ever applied for Chinese citizen? ཁྱེད་རང་རྒྱལ་ཁབ་གཞན་པ་དེ་འདྲ་གི་མི་སེར་ཡིན་པས་ལབ་ཀྱི་འདུག་ཁོ་མེད་ལབ་ཀྱི་འདུག་ཨ་ནི་ཁྱེད་དེ་འདྲ་མེད་ན་ཁྱེད་རང་གི་ད་ལྟ་བར་དུ་have you ever applied ཟེར་ན་ཁྱེད་རང་ཨ་ནི་རྒྱ་མི་གི་མི་སེར་གྱི་ལག་ཁྱེར་རག་ཡ་ཐོག་ལ་ཨེབ་ལའི་སྙན་ཞུ་དེ་ནས་བརྒྱབ་མྱོང་སྙན་ཞུ་དེ་ནས་བརྒྱབ་མྱོང་ཡོད་པས་ལབ་ཀྱི་འདུག Senator, I served my nation in Singapore. No, I didn't. ཁོ་གིས་ད་ལན་ཁ་ཐུག་མ་རྒྱག་ཁོས་ག་ལ་I serve ལབ་དུས་སིང་ག་པོར་ལ་ཡང་སིང་ག་པོར་མི་སེར་ཚོ་དམག་མི་ལོ་གཅིག་གཉིས་ཅིག་བྱེད་དགོས་ཀྱི་ཟེར་ཡ། ཁོ་འོན་ཏེ་ལབ་ཀྱི་འདུག་ཁ་ཐུག yes yes no མ་ལབ་པ་བྱས། ང་ཨ་ནི་སིང་ག་པོར་གྱི་དམག་མི་ཅིག་བྱེད་ཡིན་ལབ་དུས་ཨ་ནི་གྲོས་ཚོགས་འཐུས་མི་དེ་ཁ་ཐུག་ལན་རྒྱབ། ངས་ཁྱེད་རང་ག་རེ་དྲིས་པ་ལན་རྒྱབ་ལབ་ཀྱི་འདུག་ཁོས་ལབ་ཀྱི་རེད། ང་སིང་ག་པོར་ཡིན་ལབ་ཀྱི་རེད་མི་འདུག Not. Do you have a Singaporean passport? Yes, and I served my military for two and a half years in Singapore. Do you have any other passports from any other nations? No, Senator. Your wife. ཁྱེད་རང་ལ་རྒྱལ་ཁབ་གཞན་པ་གི་ལག་ཁྱེར་དེ་འདྲ་ཡོད་པས་ལབ་ཀྱི་འདུག་སིང་ག་པོར་མིན་པ་ཁོ་མེད་ལབ་ཀྱི་འདུག་ཨ་ནི་འདི་ལབ་ཀྱི་རེད། ཁྱེད་རང་གི་སྐྱེ་དམན་དེ་ནི་ཨ་མི་རི་ཀ་སི་ཊི་ཛན་རེད་འདུག་ཨ་ལ། སྐྱེ་དམན་དང་སྤུ་གུ། ཁོ་གི་རེད་ལབ་རེད། ཨ་ནི་ཁོས་འདི་ལབ་ནི་ཁྱེད་རང་གི་གྲོས་ཚོགས་འཐུས་མི་ཁྱེད་རང་སྐྱེ་དམན་དང་སྤུ་གུ་ཨ་མི་རི་ཀ་སི་ཊི་ཛན་ཡིན་ན། ཁྱེད་རང་གི་གང་ལྟར་བ་དང་ཁ་ཆེ་ནས་ཁ་ས་ཨ་མི་རི་ཀ་སི་ཊི་ཛན་ཨེ་པ་ལའི་བྱས་ཡིན་པས་ད་སྙན་ཞུ་རྒྱག་ཡིན་པས་ལབ་ཀྱི་རེད་ཡ། Is an American citizen. Your children are American citizens. That's correct. Have you ever applied for American citizenship? No, not yet. ད་ལྟ་བར་འདི་སྙན་ཞུ་རྒྱག་མེད་ལབ་ད། ད་འདི་ནི་མ་གེ་ཤིར། Okay. Have you ever been a member of the Chinese Communist Party? Senator, I'm single. དེ་ཁ་ཐུག་ལབ་ཡོད་དོ། Have you ever ལབ་ཡོད་དོ། ཁྱེད་རང་ཨ་ནི་རྒྱ་ནག་དམར་ཤོག་གི་ད་ཚོགས་མི་ལབ་ཡོད་ར། ཚོགས་མི་བྱེད་མྱོང་ཡོད་པས་ལབ་ཡོད་དོ། ཁ་ཐུག་ཁོ་རང་ཁོ་ལབ་ཡོད་དོ། ད་ང་ཚོ་གྲོས་ཚོགས་ནང་དེ་འདྲ་ལབ་ད་དཔེ་ས་ར། ང་ཚོ་ཁོ་གི་དེ་ཨ་རི་གྲོས་ཚོགས་འཐུས་མི་དེ་གི་ཊིག་ཊོག་གི་CEO དང་དེ་འདྲ་ཁ་ཐུག་དྲི་བ་དྲི་གི་དོ། No. Have you ever been associated or affiliated with the Chinese Communist Party? No, Senator. ཁྱེད་རང་རྒྱ་མི་གི་རྒྱ་ནག་དམར་གཞུང་མཉམ་དུ་ལ་མཉམ་དུ་མཉམ་ལས་དེ་འདྲ་བྱེད་མྱོང་ཡོད་པས་ཟེར་ན་ཁོས་དྲི་བ་དྲི་གི་འདུག་ཁོ་ནོ་ལབ་ཀྱི་འདུག Again, I'm Singaporean. Let me ask you some hopefully simple questions. You said earlier, in response to a question, that what happened at Tiananmen Square in June of 1989 was a massive protest. Did anything else happen in Tiananmen? ཁྱེད་རང་གི་གྲོས་ཚོགས་འཐུས་མི་དེ་ཁོ་ལ་ཁ་ལབ་ན་ཁྱེད་རང་གིས་སྐད་ཆ་སྔོན་མ་དེ་འདྲ་ཅིག་བཤད་ཤག་ད་ང་ཚོ་6/4དོན་རྐྱེན་ལབ་ཞུ་ར་སྔོན་མ་Tiananmen Square ལ་སློབ་གྲྭ་ཕྲུ་གུ་མང་པོ་ཅིག་དམར་གསོད་བཏང་ར། ཁྱེད་རང་གིས་དེ་འདྲའི་སྐོར་སྐད་ཆ་བཤད་སོང་། ཨ་ནི་དེའི་སྐབས་སུ་དེ་མིན་པའི་གནས་ཚུལ་གཞན་པ་དེ་འདྲ་བྱུང་བ་ཁྱེད་རང་ཧ་གོ་གི་ཡོད་ལབ་ཀྱི་འདུག་ད་ཁོས་ཆབ་སྲིད་དང་འབྲེལ་བའི་དྲི་བ་ནག་པོ་བཏང་གི་གྲོས་ཚོགས་འཐུས་མི་དེ་རྣམ་པ་ཚོ་ཟེར་ཡ་དེ་ཚོ་དཔེ་མི་སྲིད་དེ་དོ་སྣང་ཆེན་པོ་རེད་ཤག Where? Yes, I think it's well documented. There was a massacre. There was an indiscriminate slaughter of hundreds or thousands of Chinese citizens. Do you agree with the ཨ་ནི་ཁོ་གིས་ད་སིང་ག་པོར་འདི་ཊིག་ཊོག་ཅིག་ནང་འོང་འདི་དུས་ད་དེ་ཙམ་མ་ཡིན་པ་མི་མང་པོ་ཞིག་བསད་རེད། འདི་ཚོ་ཚང་མ་ཌོ་ཀུ་མེན་ཊ་རི་འདི་ཚོ་ཡིག་ཆ་ཡོད་རེད་ལབ་ཀྱི་འདུག་ཨ་ནི་གྲོས་ཚོགས་འཐུས་མི་འདི་ད་དྲི་བ་ད་ཆབ་སྲིད་དང་འབྲེལ་བའི་དྲི་བ་བཏང་གི་ལ་ཁོ་གིས། Trump administration and the Biden administration that the Chinese government is committing genocide against the Uyghur people? Senator, I've said that. ཁོས་དྲི་བ་དཔེར་ན་ཁོ་ག་ལ་ལབ་ན། ཌོ་ནལ་ཊམ་གྱི་གཞུང་ཡིན་ན་རེད། ཇོ་བྷའི་ཌེན་གྱི་གཞུང་ཡིན་ན་གྲོས་ཚོགས་འཐུས་མི་དེ་ལབ་ཀྱི་ཡོད་རེད། ད་གཞུང་གིས་ག་རེ་ང་ཚོས་ག་རེ་ལབ་ཀྱི་ཡོད་ལབ་པ་ཡིན་ན། ཨ་ནི་རྒྱ་ནག་གཞུང་གིས་ཡུ་གུར་མི་རིགས་སྒང་ལ་ཨ་ནི་ང་ཚོ་ད་ཇེ་ནོ་སའིཌ་ལབ་དེ་མི་རིགས་རྩ་མེད་ཀྱི་སྲིད་ཇུས་ཅིག་འཛིན་གྱི་ཡོད་པ་དེ་བྷའི་ཌེན་གཞུང་དང་ཊམ་གཞུང་གིས་ངོས་ལེན་བྱེད་ཀྱི་ཡོད་རེད། ཁྱེད་རང་འདི་ངོས་ལེན་ཡོད་པས་ཁོ་དྲི་བ་དཔེ་ནག་པོ་བཏང་གི་འདུག་ད་འདི་ཚོ་དྲི་བ་ཚོ་ལན་རྒྱག་མ་ཤེས་དྲི་བ་ཞིག་ར། ག་ཟེར་ན་ཁོས་འདི་འདྲ་རེད་ལབ་པ་ཡིན་ན་ད་ཊིག་ཊོག་འདི་རྒྱ་ནག་འགྲོ་དགོས་ར། དེ་ཙམ་མ་ཡིན་པ་ཊིག་ཊོག་གི་སྦྱིན་བདག་གཙོ་བོ་དེ་བྷའི་ཌེན་ལས་བཟོ་གྲྭ་དེ་འདི་རྒྱ་མིའི་བཟོ་གྲྭ་ར། དེ་འདྲ་ཁོང་ཚོ་མཉམ་འགྲོ་བྱེད་བསྡད་ཡོད་ར། དེ་འདྲ་ཡིན་དུས་ཨ་ནི་ཁོ་གལ་སྲིད་རྒྱ་ནག་སླེབས་པ་ན་རྒྱ་མི་གིས་ག་རེ་ནས་བྱེད་སྲིད་པ་ར། ད་གང་ལྟར་འདི་ད་མ་རེད་ལབ་ལ་ཨ་རིའི་གཞུང་གི་ཁྲིམས་འདི་འདི་ཆགས་བསྡད་ཡོད་ར། སྲིད་ཇུས་འདི་འདི་ཆགས་བསྡད་ཡོད་ར། ཁོ་མ་རེད་ལབ་པ་ན་ད་ཁོང་ཚོས་ག་རེ་ལབ་རེད། ད་ཁྱེད་རང་རྒྱ་མིའི་ཕྱོགས་ལ་འདུག་ལབ་ཡོད། ད་ཚོ་དྲི་བ་ནག་པོ་ཞེ་པོ་ཞིག་བཏང་ཡོང་གི་འདུག་ད་ཁོ་ལ་དཔེ་མི་སྲིད་སྐད་ཤོར་གི་རེད་མི་ད་ཁྱེད་རང་ཚོ་ཟེར་ཡ། Before, I think it's really important that anyone who cares about this topic or any topic can freely express themselves on TikTok. It's a very simple question that ཁོས་ལན་རྒྱག་གི་མི་འདུག་ཁོས་ག་རེ་ལབ་ན། གནད་དོན་འདིའི་ཐོག་ལ་མི་ཚང་མ་ལ་སོ་སོའི་བསམ་ཚུལ་ཅིག་རེ་ཡོད་རེད། དེ་འདྲའི་སྐོར་སྐོར་ར་འགྲོ་རྒྱག་བསྡད་ཀྱི་འདུག་ཨ་ནི་ཡང་གྲོས་ཚོགས་འཐུས་མི་ཡང་བསྐྱར་ལབ་ཀྱི་འདུག་དྲི་བ་ལས་སླ་པོ་ཞིག་བཏང་གི་ཡོད་ཟེར་ཁྱེད་རང་རེད་བ། Yes no ལབ་རོགས་བྱེད་ལབ་ཀྱི་རེད། Unites both parties in our country and governments around the world is the Chinese government committing genocide against the Uyghur people. Senator, anyone, including, you know, you can. གྲོས་ཚོགས་འཐུས་མི་ཡང་བསྐྱར་ག་རེ་ལབ་ན་ང་ཚོ་ཙམ་མ་ཡིན་པར་འཛམ་བུ་གླིང་རྒྱལ་ཁབ་མང་པོ་ཅིག་ཡང་ནི་གྲོས་ཚོགས་འདི་རྒྱ་ནག་གི་ཐོག་ནས་ཡུ་གུར་ལ་ཡ་འདི་འདྲའི་རིགས་རྒྱུད་རྩ་མེད་བཟོ་ཡས་ཀྱི་སྲིད་ཇུས་ཅིག་འཛིན་གྱི་ཡོད་པ་དེ་ང་ཚོ་ཁས་ལེན་དགོས་རེད། ཁྱེད་རང་འདི་ལ་yes དང་no ལན་རྒྱག་རོགས་བྱེད། ཁོས་ག་ལ་ད་དེ་ཊིག་ཊོག་གི་དེ་ཚོགས་གཙོ་འགྲོ་བ་དེ་སྦྱིན་བདག་དེ་གི་ད་ལན་ཐེག་གི་མི་འདུག་ཁོ་སྐོར་ར་སྐོར་ར་སྐད་དེ་རེད་མི་སྲིད་ཡ། Yes, sir. Yes, sir. Yes, sir. I'm asking you, yes or no. You are a worldly, cosmopolitan, well-educated man who's expressed many opinions on many topics. Is the Chinese government committing genocide against the Uyghur people? Actually, Senator, I talk mainly དེ་ལ་ཁོ་ཁ་ཐུག་ལབ་ཡོད་དང་ཡུ་གུར་སྒང་ལ་ཨ་ནི་རིགས་རྒྱུད་རྩ་མེད་བཟོ་བའི་ལས་ཀ་བྱེད་དགོས་ཟེར་ད་ཁོ་གྲོས་ཚོགས་འཐུས་མི་དེ་མུ་མཐུད་ནས་ད་དྲི་བ་བཏང་བསྡད་ཀྱི་འདུག་ད་ཊིག་ཊོག་དེ་ཚོགས་གཙོ་འགྲོ་བ་དེ་ལན་ཁྱོན་ཐེག་མི་འདུག About my company, and I'm here to talk about what TikTok does. Yes or no? You're here to give testimony that's truthful and honest and complete. Let me ask you this. Joe Biden last year said that Xi Jinping was a dictator. Do you agree with Joe Biden that Xi Jinping a dictator? ཁོས་གྲོས་ཚོགས་འཐུས་མི་དེ་ག་རེ་གསུང་གི་འདུག་ད་ཁྱེད་རང་ང་ཚོ་འདིར་དེ་རིང་རྐང་ཚོགས་ཁྱེད་རང་ལན་རྒྱག་སྐད་བཏང་ཡོད་རེད། ཁྱེད་རང་དྲང་པོ་བཤད་དགོས་རེད། འདི་ཚད་ཀྱི་མ་རེད། ཇོ་བྷའི་ཌེན་གྱིས་ཟླ་བ་ཁ་ཤས་སྔོན་ལ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དེ་ཌིག་ཊེ་ཊར་ཤིབ་ཨ་ནི་གཅིག་སྡུད་ཀྱི་ད་གཅིག་སྡུད་ཀྱི་འགོ་ཁྲིད་རེད་ལབ་ཡོད་རེད། ཁྱེད་རང་འདི་ལ་ཨ་ནི་མོས་མཐུན་ཡོད་པས་ཟེར་དྲི་བ་བཏང་གི་འདུག་དྲི་བ་དཔེ་ནག་པོ་བཏང་གི་འདུག་ཁོས་གི། Senator, I'm not going to comment on any world leaders. What? What? ང་འཛམ་བུ་གླིང་གི་འགོ་ཁྲིད་དེ་འདྲས་ཀྱི་སྐད་ཆ་སྒང་ལ་རྩ་བ་ཡང་ང་བསམ་ཚུལ་བཤད་འདོད་པ་མེད་ཟེར། ད་སིང་ག་པུར་གྱི་མི་དེ་ཊིག་ཊོག་གི་བོ་སི་དེ་ལབ་ཀྱི་འདུག Why won't you answer these very simple questions? Senator, it's not appropriate for me as a businessman to comment on world leaders. Are you scared that you'll lose your job if you say? ལབ་ཀྱི་འདུག་དེ་གྲོས་ཚོགས་འཐུས་མི་དེ་ཁྱོད་ཞེད་ཀྱི་འདུག Are you scared to losing job ལབ་ཀྱི་འདུག་ཁྱེད་རང་ཞེད་ཀྱི་འདུག་ལབ་ཀྱི་འདུག་འདི་ག་ལན་རྒྱག་ཞེད་ཀྱི་འདུག་ལས་ཀ་ཤོར་གྱི་རེད་བསམ་གྱི་འདུག Anything about negative about the Chinese Communist Party? I disagree with that. You will find content that is critical of China on our platform. འདི་ཁོས་ལབ་ཀྱི་འདུག་དེ་སིང་ག་དེ་ཊིག་ཊོག་གི་ཚོགས་གཙོ་དེ་ཡིན། ང་ཁྱེད་རང་གི་དྲི་བ་ལ་མོས་མཐུན་མེད། ཡིན་ན་ད་གྲོས་ཚོགས་འཐུས་མི་ཡང་བསྐྱར་ལབ་ཀྱི་འདུག་ཁྱེད་རང་ལན་རྒྱག་ཞེད་ཀྱི་འདུག་གས། ཁྱེད་རང་ལས་ཀ་ཤོར་བ་བསམ་གྱི་འདུག་ཡང་མིན་ན་ཁྱེད་རང་གིས་འདི་ག་སྐད་ཆ་བཤད་པ་ཡིན་ན་ཁྱེད་རང་རྗེས་མ་རྒྱ་ནག་ནང་འགྲོ་ན་ཁྱེད་རང་འཇུ་གི་རེད་བསམ་གྱི་འདུག་ཡང་མིན་ན་ཁྱེད་རང་ཡལ་འགྲོ་གི་རེད་བསམ་གྱི་འདུག་དཔེར་ན་ཨ་ལི་བྷ་བྷ་གི་ད་ལྟ་ཚོང་གི་བདག་པོ་ཞུ་ཨ། ད་མི་དེ་མིང་མ་ཅིང་ཡིན་ན་མ་ཡིན་ཅིག་ལབ་ཀྱི་རེད། མི་དེ་སྔོན་མ་ཞི་ཅིན་ཕིང་སྒང་ལ་ཁོ་གི་སྐད་ཆ་ཚིག་གཅིག་ཅིག་ཁོ་དཔེ་ཟླ་བ་ཁ་ཤས་དཔེ་བརླག་འགྲོ་སོང་། འོ་ད་འདི་ཁོས་འདི་བཤད་དགོས། ཁྱེད་རང་འདི་ག་ལ་ལན་དྲང་པོ་རྒྱག་པ་ན་ཞེད་ཀྱི་འདུག་ཡང་མིན་ན་རྒྱ་མིས་ཁྱེད་རང་འཇུ་གི་རེད་བསམ་གྱི་འདུག་ཡང་མིན་ན་ཁྱེད་རང་རྒྱ་ནག་ནང་ལ་འགྲོ་གི་འདུག་ཁྱེད་རང་དཔེ་བརླག་འགྲོ་གི་རེད་བསམ་གྱི་འདུག་ཨེ། ད་དྲི་བ་ག་རེ་ལབ་ན། ཇོ་བྷའི་ཌེན་དང་ཇོ་བྷའི་ཌེན་གྱིས་སྔོན་མ་རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་དེ་ཨ་ནི་ག་ཟེར་ན་ཌིག་ཊེ་ཊར་ཤིབ་རེད་ལབ་པ་རེད། འདི་ཁྱེད་རང་གིས་ལན་འདོད་པ་ཡོད་མེད་ཟེར་གཅིག་བྱས། ཨ་ནི་ཇོ་བྷའི་ཌེན་གཞུང་དང་ཌོ་ནལ་ཊམ་གཞུང་གིས་རྒྱ་ནག་གིས་ཡུ་གུར་ལ་མུ་མཐུད་ནས་མི་རིགས་རྩ་མེད་བཟོ་བའི་སྲིད་ཇུས་འཛིན་དགོས་ལབ་ཀྱི་ཡོད་རེད། འདི་ག་ཁྱེད་རང་གིས་ཚོང་པའི་མ་ཡོང་ས་གོ་ཐུགས་ཆེ་ན་སྡེ་དགེ་ཆུ་སྐྱར་ཚང་གི་ང་ལ་དྲན་གསོ་གནང་ཐུབ། འདི་འདྲའི་ག་ལན་ཡོད་རེད། ཁོ་རྩ་བ་ཉིད་ནས་ལན་ཐེག་གི་མི་འདུག་ཨ། ཊིག་ཊོག་གི་ཚོགས་གཙོ་དེ། Time you go on, are you scared that you'll be arrested and disappear the next time you go to mainland China? རེད་དོ། Arrest and disappear. ཁྱེད་རང་རྗེས་མ་མེན་ལན་རྒྱ་ནག་འགྲོ་བའི་སྐབས་སུ་འཇུས། ཁྱེད་རང་དཔེ་གར་སོང་ཆ་མེད་བཟོ་གི་རེད་བསམ་ཞེད་ཀྱི་འདུག་ལབ་ད། You will find content that's critical of China and any other country freely on TikTok. Okay, okay. Let's turn to what TikTok, a tool of the Chinese Communist Party, is doing to America's youth. Does the name Mason Edens ring a bell? Senator, ByteDance is a global company and not a Chinese company. I believe. འོན་ཏེ་ད་སོང་ཙང་ད་ཁོ་གི་ཊིག་ཊོག་གི་ཚོགས་གཙོ་དེ་གི་ལན་ཅིག་ཐེག་གི་མི་འདུག་ར། ཊིག་ཊོག་དེ་ག་ལབ་ལབ་ན། ཊིག་ཊོག་དེ་རྒྱ་ནག་ནང་ལ་ཊིག་ཊོག་ཡོད་མ་རེད། ཁོ་རང་དེ་ལབ་ཀྱི་ད་རྒྱ་ནག་ནང་ལ་ཊིག་ཊོག་ཡོད་མ་རེད། ཡིན་པ་ཡིན་ནའི་ད་བའི་ཌེན་སི་ལབ་ཀྱི་བཟོ་གྲྭ་དེ་ང་ཚོ་གི་ད་སྦྱིན་བདག་འདྲ་བོ་ད་ཁོང་ཚོ་གཙོ་བོ་ཅིག་རེད། ཡིན་ན་དེ་རྒྱ་མི་དང་འབྲེལ་བ་ཡིན་ན་ང་ཚོ་ཨ་རི་ནང་ལ་རྒྱ་མི་དང་འབྲེལ་བ་མེད་ཁོས་དེ་ལབ་ཀྱི་ད། ད་ཡིན་ནའི་ཁ་སང་དུ་ཝོལ་སི་ཊི་རི་ཊི་ཇོར་ནལ་ཚགས་པར་ནང་དེ་འདྲ་གནས་ཚུལ་མང་པོ་ཞིག་བྲིས་ཡོད་ས་རེད་ཡ། ཊིག་ཊོག་གི་བརྒྱུད་བྱས་ཨ་ནི་རྒྱ་ནག་གི་ཨ་རིའི་ནང་གི་ད་ཊིག་ཊོག་བེད་སྤྱོད་བྱེད་མཁན་མང་པོ་ཞིག་གི་ཌ་ཊ་ལོ་རྒྱུས་དེ་འདྲ་རྐུ་མ་རྒྱག་གི་ཡོད་པ་དེ་འདྲའི་ཚགས་པར་ནང་བྲིས་ཡོད་ས་རེད། འདི་ཚོ་གི་ཐོག་ད་གྲོས་ཚོགས་ཀྱི་འཐུས་མི་ཚོ་དྲི་བ་དཔེ་མི་སྲིད་པའི་ནག་པོ་བཏང་གི་འདུག་ད་དེ་ཙམ་མ་ཡིན་གྲོས་ཚོགས་གཞན་པ་ཅིག་གིས་ག་རེ་ལབ་ན། ང་ཚོ་ང་ཁྱེད་རང་ལ་ཡིད་ཆེས་རྩ་བ་ཉིད་ནས་མེད་ཁ་ཐུག་ལབ་ཀྱི་འདུག་ད། ང་ཁྱེད་རང་ཡིད་ཆེས་རྩ་བ་ཉིད་ནས་མེད། དེ་ཙམ་མ་ཡིན་ཨ་མི་རི་ཀའི་མི་སུ་གིས་ཀྱང་ཁྱེད་རང་ལ་ཡིད་ཆེས་རྩ་བ་ཉིད་བྱེད་ཀྱི་མ་རེད། དེ་འདྲའི་སྐད་ཆ་དེ་འདྲ་བཤད་ཀྱི་འདུག་སོང་ཙང་ང་འདི་མཐོང་དུས་ག་རེ་དྲན་སོང་། སྔོན་མ་ང་ཚོ་གྲོས་ཚོགས་ནང་ལ་ཡ་སྤེན་པ་ཚེ་རིང་ལ་ད་ལྟ་ང་ཚོ་བཀུར་འོས་སྤྱི་འཐུས་ཨ་ཀྲུག་ཚེ་བརྟན་ལགས་མ་རེད་ཅེས་ཀྱིས། ད་ལྟའི་དུས་ཚོད་བོད་རྒྱ་ནག་ཆ་ཤས་རེད་མ་རེད་ཟེར་དུས་རྩ་བ་ཉིད་ནས་སྤེན་པ་ཚེ་རིང་གིས་ལན་ཐེབས་མ་སོང་། ད་ལན་ཐེབས་མ་སོང་། ལན་བརྒྱབ་མ་སོང་། འོ་འདི་ང་དྲན་སོང་། སོང་ཙང་ད་ང་རང་གིས་དང་པོ་འདི་མཐོང་དུས་ངའི་སེམས་པ་ག་རེ་བསམ་སོང་ལབ་ན། ཨ་ཙི་ཡུ་གུར་གྱི་ཚབ་ལ་ཊི་བེཊ་དེ་ལབ་ན་ག་འདྲ་ཡག་པོ་ཡོད་ན་བསམ་སོང་། དྲང་པོ་ཞུ་བ་ཡིན་ན་ར། གྲོས་ཚོགས་འཐུས་མི་དེ་འདྲ་ཊོམ་ཀོ་ཌན་ཅིག་ལབ་ཀྱི་ད་ཁོ་རང་གིས་ཊིག་ཊོག་གི་དེའི་ཚོགས་གཙོ་དེ་ལ་དྲི་བ་བཏང་དུས་ག་ལ་ནི་ཌོ་ནལ་ཊམ་ད་ཌོ་ནལ་ཊམ་སྲིད་གཞུང་དང་བའི་ཌེན་སྲིད་གཞུང་ངོས་ནས་ཨ་ནི་རྒྱ་ནག་གིས་ཡུ་གུར་ལ་ནི་མི་རིགས་རྩ་མེད་བཟོ་བའི་སྲིད་ཇུས་འཛིན་རྒྱུ་འདི་ལ་ཁྱེད་རང་ཨེག་རི་ཡོད་ལབ་དུས་ག་ལ་འདི་ཚབ་ལ་ངས་ག་རེ་བསམ་ལབ་ན། འདི་ཚབ་ལ་ཡ་ཡུ་གུར་དང་ཊི་བེཊ་འདྲ་བོ་དེ་འདྲ་ལབ་རོགས་བྱས་ན་བསམ་སོང་། ད་ཡིན་ནའི་ལབ་མ་སོང་ར། ད་ལབ་མ་ལབ་མ་ལབ་ད་ངས་ལབ་རོགས་བྱེད་ལབ་ཡ་དེ་འདྲ་ཁྱད་ཡོད་མ་རེད་བ། འོ་དེ་འདྲ་རེད། སོང་ཙང་ནི་གང་ལྟར་མ་ལྟར་དཔེ་མི་སྲིད་ད་ལྟ་ཨ་རི་ད་ལྟ་གང་ལྟར་ཨ་རི་ནང་ལ་ད་ཊིག་ཊོག་བེན་བྱེད་བར་བྱེད་བ་དེ་འདྲའི་གི་ད་ལྟ་གནས་ཚུལ་ཆེན་པོ་ཞེ་པོ་ཞིག་འགྲོ་བསྡད་ཡོད་ས་རེད། གཙོ་བོ་ད་ལྟ་མི་ད་ཊིག་ཊོག་གི་བརྒྱུད་བྱས་རྒྱ་ནག་གཞུང་གི་ཨ་ནི་ཅིག་མང་ཚོགས་ཀྱི་ལོ་རྒྱུས་ཌ་ཊ་ཟེར་གྱི་འདུག་ཌ་ཊ་མང་པོ་ཞེ་པོ་ཞིག་རྐུ་མ་རྒྱག་དེ་འདྲ་བྱེད་ཀྱི་ཡོད་ས་རེད། སོང་ཙང་འོ་འདི་གི་དྲི་བ་ཞིག་བཏང་སྟེ་ད་སོང་ཙང་གྲོས་ཚོགས་ཀྱི་འཐུས་མི་དེའི་དྲི་བ་དཔེ་མི་སྲིད་པའི་ནག་པོ་བཏང་གི་འདུག་ར། དེ་རིང་གི་ཨ་མི་རི་ཀ་གི་ཚགས་པར་དང་ད་ཡུ་ཊུབ་ནང་ལ་འདུག་གསར་ཁང་མང་པོ་ཞིག་འདུག་ཚང་མ་ནང་ལ་འདི་འདུག་འདི་རེད་ཤག་ཨ་ནི་ཡང་ཁ་ཤས་ཀྱིས་འདི་ལབ་ཡོད་ཟེར། ད་ཨ་མི་རི་ཀ་གྲོས་ཚོགས་འཐུས་མི་དེ་ལ་ད་ཨེ་ཤི་ཡ་རྒྱ་མི་ཡིས་ད་འདི་ཚོ་གིས་ཁོ་ལ་སྐྱོན་བརྗོད་བྱེད་ཀྱི་ཡོད། ཁོ་དབྱེ་འབྱེད་བྱེད་ཀྱི་འདུག་རེ་སི་ཛམ་བྱེད་ཀྱི་འདུག་ལབ་ཡོད་ཟེར། ཡིན་ན་ད་འདི་རེ་སི་ཛམ་བྱེད་ལབ་ན་ར་མ་ལབ་ན་སོ་སོའི་རྒྱལ་ཁབ་ཀྱི་བདེ་འཇགས་དང་སོ་སོའི་རྒྱལ་ཁབ་ཀྱི་བདེ་འཇགས་མི་རིགས་ཀྱི་བདེ་འཇགས་དེ་གལ་ཆེན་པོ་ར། དམིགས་བསལ་སྤྱི་འཐུས་ཚོའི་ལས་འགན་ར་འདི་གྲོས་ཚོགས་ནང་སྲུང་སྐྱོབ་བྱེད་ཡས་དེ། དེ་ཡིན་དུས་དྲི་བ་འདི་དཔེ་མི་སྲིད་ནག་པོ་དང་ང་འདི་མཐོང་བ་དེ་རྣམ་པ་ཚོ་མཁྱེན་ན་བསམ་སོང་ར། ཁ་སང་ང་ཚོ་གྲོས་ཚོགས་སྤྱི་འཐུས་གྲོས་ཚོགས་ཚོགས་ཀྱི་ཡོད་དུས་གྲོས་ཚོགས་ནང་ལ་ཡ་ སྤྱི་འཐུས་ཚོ་གིས་སྤེན་པ་ཚེ་རིང་ལ་ད་བཀའ་ཤག་དྲི་བ་ནག་པོ་དེ་འདྲ་བཏང་དུས་ང་ཚོ་སྤྱི་ཚོགས་ནང་སྐད་སྡུག་སྐད་ཞེ་པོ་རྒྱག་གི་ད། དེ་ཚོ་དངོས་གནས་བྱས་ན་ཀླད་པ་དེ་ང་ཚོ་ཀླད་པ་དཔེ་ཆ་ནང་ལ་འདི་ལབ་ཀྱི་འདུག་རྒྱུད་སྨིན་མ་སྨིན་ཅིག་ལབ་ཀྱི་འདུག་རྒྱུད་སྨིན་མ་སྨིན་གང་ལྟར་མ་ལྟར་ཀླད་པ་ཚོས་མ་ཚོས་ཀྱི་གནས་ཚུལ་ཅིག་རེད། ང་ཚོ་སྤྱི་ཚོགས་ནང་ད་ལྟ་ཡིན་ན་མང་གཙོ་གི་ལམ་ལུགས་སྒང་ལ་ང་ཚོ་འགྲོ་གི་ཡོད་པ་གང་ཞིག་ལ། མང་གཙོ་ལམ་ལུགས་འདོད་པ་ཡོད་པ་གང་ཞིག་ལ་ཡིན་ན་མང་གཙོའི་ལམ་ལུགས་དངོས་གནས་ཅིག་ལག་ལེན་དུ་བསྟར་ཡོང་དུས་ང་ཚོ་མི་ཚོགས་མང་པོ་ཞིག་ད་ལྟ་ཀླད་པ་ཚོས་མི་འདུག་བ། ཀླད་པ་ཚོས་མི་འདུག་ག་ལ་འདི་ལྟ་ཐུབ་ཀྱི་མི་འདུག་ལྟ་མ་ཐུབ་ན་བཟོད་སེམས་འདི་སླེབས་ཐུབ་ཀྱི་མི་འདུག་བཟོད་སེམས་མ་སླེབས་དུས་ག་ལ་ནི་འཁྲུག་པ་རྒྱག་ཁ་ངན་ཚིག་ངན་འདྲ་མི་འདྲ་བཤད། སྤྱི་ཚོགས་ནང་ལ་གནས་ཚུལ་རྫུན་སྒྲིག་བཟོས། ཨ་ནི་ཆོས་བརྒྱུད་སྤྱི་འཐུས་ཡིན་པ་ཡིན་ན་ལབ་མགོ་འདྲ་བོ་འདི་ནས་ལབ་མགོ་འདྲ་མི་འདྲ་འགར། ཨ་ནི་སྤེན་པ་ཚེ་རིང་ལ་ཡིན་པ་ཡིན་ན་ང་ཚོ་མི་གཅིག་གཅིག་སྤེན་པ་ཚེ་རིང་ལ་ཡིན་ན་པར་འདྲ་མི་འདྲ་བཟོས། ཚིག་སྡུག་རིགས་ངན་ཚིག་ལབ་ཀྱི་འདུག་དེ་ཚོ་ཡག་པོ་རྩ་བ་ཡིན་ན་མ་རེད། སོང་ཙང་དེ་རིང་གི་འདི་ཐོག་ནས་ཡང་ག་དྲན་སོང་ཟེར་ན་སྔོན་མ་ང་ཚོ་སྤེན་པ་ཚེ་རིང་གི་ད་སིང་ག་པུར་འདྲ་བོ་ད་ལྟ་ཊིག་ཊོག་གི་ཚོགས་གཙོ་འདྲ་བོ་ཁོ་ཁག་ཡོད་མ་རེད་བ། ཊིག་ཊོག་གི་ཚོགས་གཙོ་འདྲ་བོ་ཡིན་ན་དྲང་པོ་ཤོད་པ་ཡིན་ན་ད་ཁག་མེད་རེད་ཟེར་ན་ག་ལབ་པ་ཟེར་ན་ཁོ་རྒྱ་ནག་ལ་འགྲོ་དགོས་རེད། ཨ་ནི་ཨ་མི་རི་ཀའི་གྲོས་ཚོགས་ཀྱི་ནང་ལོགས་ལ་ཡང་ཞི་ཅིན་ཕིང་ཌིག་ཊེ་ཊར་ཤིབ་རེད་ལབ་པ་དང་། རྒྱ་ནག་གིས་ཨ་ནི་ཡུ་གུར་ལ་མི་རིགས་རྩ་མེད་ཀྱི་སྲིད་བྱུས་འཛིན་དགོས་ལབ་པ་ཡིན་ན་ད་ཁོ་ཕལ་ཆེར་ཕལ་ཆེར་ཚར་ར། རྒྱ་ནག་འགྲོ་ན་ཚར་ར། ཡིན་ན་ང་ཚོའི་བདམས་ཐོན་སྲིད་སྐྱོང་གི་སྤྱི་འཐུས་གྲོས་ཚོགས་ནང་ལ་ཡང་ད་ལྟ་བཀུར་འོས་སྤྱི་འཐུས་ཨ་ཀྲུག་ཚེ་བརྟན་རེད། ད་ག་ནང་བཞིན་སྤྱི་འཐུས་ཁ་ཤས་ཅིག་གིས་དྲི་བ་བཏང་པ་རེད། ད་ལྟའི་དུས་ཚོད་བོད་རྒྱ་ནག་ཆ་ཤས་རེད་མ་རེད། འདི་ལ་ལན་རྩ་བ་ཉིད་ནས་ཐེབས་མ་སོང་། ལན་བརྒྱབ་མ་སོང་། ད་ག་ནང་བཞིན་ང་ཚོ་བཀུར་འོས་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་ལགས་ཀྱིས་སྤེན་པ་ཚེ་རིང་ད་ལན་ཁ་ཐུག་རྒྱག་ཤོག་ན་རྒྱག་རོགས་ཅེས་གསུངས་པ་ཡིན་ན་ད་དུང་རྒྱབ་མ་དེ་ག་རེ་བྱས་ནས་རྒྱབ་དགོས་མ་རེད་ཟེར་ཞུས་རོགས། དྲི་བ་དེ་ང་ཚོ་རང་བཞིན་གྱིས་ང་ལ་སླེབས་ཡོད་དེ་རྣམ་པ་ཚོ་ལ་ཕལ་ཆེར་སླེབས་དགོས་ཀྱི་རེད་ལ་ཕལ་ཆེར་སླེབས་ཡོད་ཀྱི་རེད་བསམ་གྱི་ཡོད། ག་རེ་ཟེར་ན་དེ་ད་ལྟའི་དུས་ཚོད་བོད་རྒྱ་ནག་ཆ་ཤས་རེད་ལབ་པ་ཡིན་ན་ནི། ཡང་མིན་ན་མ་རེད་ལབ་པ་ཡང་མིན་ན་རེད་ལབ་པ་རེད། མ་རེད། ཁོ་ཁ་ཅིག་ལབ་ཐུབ་ཀྱི་མ་རེད་ར། ད་ལྟའི་དུས་ཚོད་བོད་རྒྱ་ནག་ཆ་ཤས་དེ་མ་རེད་བ། ད་ལྟའི་དུས་ཚོད་ང་ཚོ་བོད་རང་བཙན་རེད། ཡིན་པ་ཡིན་ན་ད་རྒྱ་ནག་གི་ཧམ་སེམས་བྱས་ནས་བསྡད་ཡོད་ར། དངོས་ཡོད་གནས་ཚུལ་ག་རེ་ཟེར་ན་ད་ལྟའི་དུས་སུ་བོད་འདི་རང་བཙན་གྱི་རྒྱལ་ཁབ་ཅིག་རེད། འདས་པ་ལ་མ་འོངས་པ་ལ་རེད། ཡིན་ན་ཡང་ད་ལྟའི་གནས་སྟངས་འདྲ་བོ་ད་བོད་འདི་རྒྱ་ནག་གི་ཧམ་བཟུང་བྱས་ནས་བསྡད་ཡོད་ར། ཡིན་ན་མ་གཏོགས་ཆ་ཤས་རྩ་བ་ཉིད་ཆགས་ཡོད་མ་རེད། ཡིན་ན་འདི་ད་ང་དང་ངའི་བཟོ་མི་དཀྱུས་མ་དེ་འདྲ་གི་སྐད་གསང་མཐོན་པོའི་ཐོག་ནས་ཡང་སྤོབས་པ་ཆེན་པོའི་ཐོག་ནས་ཡང་གདེང་ཚོད་ཆེན་པོའི་ཐོག་ནས་ཡིད་ཆེས་ཆེན་པོའི་ཐོག་ནས་ཡང་རྒྱུ་མཚན་དཔང་རྟགས་ལྡན་པའི་ཐོག་ནས་ད་ལྟའི་དུས་སུ་བོད་རྒྱ་ནག་ཆ་ཤས་མ་རེད། ད་ལྟའི་དུས་སུ་བོད་དེ་རྒྱ་ནག་གི་ཧམ་བཟུང་བྱས་ནས་བསྡད་ཡོད་རེད་ལབ་ཐུབ་ཀྱི་ཡོད་རེད་དེ། ཡིན་པ་ཡིན་ན་རྐུབ་བཀྱག་མཐོ་པོ་སྒང་ལ་བསྡད་མཁན། འགན་འཁུར་ཡོད་མཁན། རྒྱལ་རབས་ལོ་རྒྱུས་ཤེས་ཀྱི་ཡོད་ལབ་མཁན། དབུ་མའི་ལམ་གྱི་རྒྱལ་སྲས་ཡིན་ལབ་མཁན། ཨ་ནི་མང་ཚོགས་མང་པོ་ཅིག་གིས་ཁོ་ལ་ཡིད་ཆེས་ཡོད་ལབ་མཁན་རོ། ད་ལོ་20་ལས་ཀ་བྱེད་མྱོང་ཡིན་ཞུ་ཤེས་ཀྱི་ཡོད་ལབ་མཁན་ཚོ་གིས་ག་རེ་བྱས་ནས་སྡིངས་ཆ་མཐོ་པོ་དེ་འདྲ་ཞིག་སྒང་ལ་སླེབས་བྱས། གྲོས་ཚོགས་ཆེན་པོ་དེའི་སྒང་ལ་ཡ་བཀུར་འོས་སྤྱི་འཐུས་ཀྱི་དྲི་བ་ཚ་ཚ་འུར་འུར་བཏང་དུས་ག་རེ་བྱས་ནས་ལན་ཐེབས་ཀྱི་ཡོད་མ་རེད། དེ་ཚོ་ང་ཚོ་ཚང་རྒྱ་ཆེ་མང་ཚོགས་ཀྱིས་ཡང་དགོངས་པ་བཞེས་དགོས་ཡས་དེ་གལ་ཆེན་པོ་རེད། འདི་སྒང་ལ་ནི་ང་མདོ་སྨད་ཡིན་ང་མདོ་སྟོད་ཡིན་དེ་འདྲ་དངོས་ཡོད་གནས་ཚུལ་སྒང་ལ་བསམ་བློ་བཏང་དུས་ག་ལ་ལུང་པའི་ཕྱོགས་ཞེན་དང་ཆོས་བརྒྱུད་ཆོལ་ཁའི་ད་ཆོས་བརྒྱུད་ཀྱི་ཞེན་ཁོག་ལུང་པའི་ཞེན་ཁོག་ཕ་ཡུལ་གྱི་ཞེན་ཁོག་སྤུན་ཀྱག་ཞེན་ཁོག་འདི་ཕར་བཞག་བྱས་ནས་བསམ་བློ་བཏང་དགོས་ཡས་དེ་གལ་ཆེན་པོ་རེད་འགྲོ་ཅིག་བསམ་གྱི་ཡོད། འདི་ངས་རྣམ་པ་ཚོ་ལ་དེ་རིང་ཐད་གཏོང་འདི་དང་སྦྲགས་ནས་ཅིག་ཞུས་དང་བསམ་སོང་ར། ཨ་ནི་ད་ཁ་སང་དབྱིན་ཇིའི་རྒྱལ་ས་ལོན་ཌོན་ལ་ཡ་ད་སྤོ་ལགས་ཞུ་ཨ། ང་ཚོ་དབྱིན་ཇིའི་རྒྱལ་ས་ལོན་ཌོན་སྤོ་ལགས་ཞིག་ད་ཁོ་གི་གནས་ཚུལ་དེ་ཅིག་ཞུས་པ་ཡིན། ད་ཁོ་གི་གནས་ཚུལ་དེ་ད་ད་ལྟའི་ཆ་ལ་ཁོ་རང་གི་ཁ་སང་ད་ད་ལྟ་ཆུ་ཚོད་5་ཉིན་ལ་ཁོ་རང་གི་བརྙན་ཐུང་ཅིག་བཟོས་ཤག་ར། ཆུ་ཚོད་5་ཉིན་ལ་བརྙན་ཐུང་ཅིག་བཟོས། ད་འདི་ནི་ཁོ་རང་ད་ལྟ་ལམ་ཁ་སོགས་ལ་གཞས་འདྲ་ཞིག་བཏང་བསྡད་ཤག་ཨ་ནི་ཨི་རིཤ་གི་བུ་མོ་ཨི་རིཤ་གི་གཞས་ཅིག་བཏང་བསྡད་ཤག་ར། ཉི་མ་གཅིག་སྔོན་ལ་ཁ་སང་ཁོ་གིས་Just to let you know ལབ་ཀྱི་ཁོ་གི་སྐར་མ་གཅིག་བྱས་པའི་གནས་ཚུལ་ཅིག་བཤད། འདི་ནང་ལ་ཁོས་གསལ་བསྒྲགས་ག་རེ་བཏང་སོང་ལབ་པ་ཡིན་ན། ད་ལན་གྱི་གཟའ་སྤེན་པ་ཡིན་ས་ཡོང་རྒྱུའི་གཟའ་སྤེན་པ་ཡིན་ན་གཟའ་ཉི་མ་གྱི་དགོང་དག་ལ་ནི་དབྱིན་ཇི་གི་ཡང་གསར་ཁང་སྐད་གྲགས་ཆེན་པོ་ཞིག་ནང་ལ་ཁོ་བཅར་འདྲི་བྱེད་གར་འགྲོ་ཡས་ཡིན། ཨ་ནི་ཁྱེད་རང་ཚོ་ཡུ་ཊུབ་དྲ་ཚིགས་དེ་འདྲའི་སྒང་གཟིགས་རོགས་བྱེད་ཟེར་ནས་ཁོ་རང་གསལ་བསྒྲགས་ཅིག་བཏང་སོང་། ད་ལྟ་འདི་ད་ཉི་མ་གཅིག་མ་ཞིག་འགྲོ་གི་མི་འདུག་ར། དེ་ལ་ལྟ་མཁན་འདྲ་བོ་དེ་ད་མི་འབུམ་གསུམ་འབུམ་བཞི་ཙམ་ལྟ་ཤག་ར། ངས་ཁ་སང་ཞུས་ས་འདི་གཅིག་རེད། འདི་གཅིག་བྱས། ཨ་བྷི་ཇིད་ཆ་བ་ར་ཡིན་ཟེར། དེ་ངས་རྣམ་པ་ཚོ་ཅིག་ཞུས་ན་དེ་ཅིག་བསྟན་དགོས་ར། ང་ཚོ་ག་ལ་བར་ད། ཁ་སང་རང་རྙེད་སོང་ར། ཡང་དེ་ད་ལྟ་མཐོང་ཡ་མི་འདུག་ དེ་བརྩོན་འགྲུས་ལགས་དང་འབྲེལ་བའི་ཡང་གནས་ཚུལ་ཞིག་རྣམ་པ་ཚོ་ལ་ངས་ཞུ་ཡས་ར། མཁྱེན་རྟོགས་རང་ཆེད་དུ་ཡིན་ད། ད་དེ་ཚོ་ཧ་གོ་ན་རྣམ་པ་ཚོ་ཡག་པོ་ཡོད་རེད། དེ་འདྲ་དེ་འདྲ་རེད་ཤག་བསམ་མེད་བྱོས་ར། 8་months བྱས། 9་months བྱས། ཀོན་ཊོ་བར་སི་བྱས་ར། 10་months བྱས། ན་རྒྱ་གར་གྱི་ལོ་རྒྱུས་མཁས་དབང་ལས་ར། ལོ་རྒྱུས་མཁས་དབང་མི་ཞིག་ར། ཨ་བྷི་ཇིད་ཅའོ་ར་ལས་ཤག་ཨ་བྷི་ཇིད་ཅའོ་ར། ཁོ་རྒྱ་གར་གྱི་ལོ་རྒྱུས་མཁས་པ་རེད། ཨ་ནི་སློབ་སྦྱོང་ཚད་མཐོ་པོ་རེད་ཁོ་རང་ར། སློབ་སྦྱོང་ཚད་མཐོ་པོ་བྱས། ཁོ་རང་དེང་སང་འདི་བྱེད་ཀྱི་འདུག་པོཌ་ཀ་སི་ལབ་ར། ཡུ་ཊུབ་ནང་ལ་ཁོ་རང་ཁོ་རང་གི་གསར་ཁང་ཅིག་བཙུགས། ཨ་ནི་མི་སྐད་གྲགས་ཆེན་པོ་དེ་འདྲ་སྐད་བཏང་། ད་གཙོ་བོ་མང་ཆེ་རྒྱལ་རབས་ལོ་རྒྱུས་དང་འབྲེལ་བའི་ཐོག་ནས་མི་དེ་འདྲ་སྐད་བཏང་ནི་སྐད་ཆ་བཤད་དེ་འདྲ་བྱེད་ཀྱི་འདུག་ར། ཁ་ཆེ་ཁ་སང་རང་ཉིད་མཐོང་སོང་། ཨ་བྷི་ཇིད་ཅའོ་ར་ཡན་ཏི། འདི། Always more protein and less sugar now. འདི་ཡིན་རྣམ་པ་ཚོ་ལ་ཅིག་དེ་ནང་འགྲོ་བསམ་སོང་། To the Communist Party for bringing these kind of developments in Tibet. ཨ་བྷི་ཇིད་ཅའོ་ར་ལབ་དེ་ཁོ་རང་གི་པོཌ་ཀ་སི་འདུག་ར། པོཌ་ཀ་སི་ལ་སྐད་བཤད་ས་དེ་འདྲ་བྱས། དེ་ནང་ལ་ཁ་སང་བསྟན་འཛིན་བརྩོན་འགྲུས་ལགས་སྐད་བཏང་ཞིག་ཡོད། ངས་ཁ་སང་རྣམ་པ་ཚོ་ཞུས་སོང་། དེང་སང་འཛམ་བུ་གླིང་ནང་ལ་པོཌ་ཀ་སི་དེ་དར་སྲོལ་ཆེན་པོ་འདྲ་ཞིག་ཡོད་རེད། ད་ཡུ་ཊུབ་ནང་ལ་སོ་སོ་གི་བརྙན་འཕྲིན་ལས་ཁུངས་བཙུགས། ཨ་ནི་དེ་ནང་ལ་ད་དཔེ་ས་མཚམས་མེད་པའི་ཐོག་ནས་དུས་ཚོད་ལ་ཡིན་ད་ས་མཚམས་མེད་པའི་ཐོག་ནས་གང་ལྟར་མ་ལྟར་བརྗོད་བྱ་ལ་ཕར་བཅད་གཏུབ་དེ་འདྲ་བྱེད་མི་དགོས་པའི་ཐོག་ནས་དཔེ་སྐད་ཆ་ལྷོད་ལྷོད་བཤད་ཡོད་ར། ཆུ་ཚོད་2-3་དེ་འདྲ་བཤད་དེ་ཚོ་དར་གོ། ཁ་སང་ངས་རྣམ་པ་ཚོ་སྐུ་ངོ་སྲིད་ཟུར་ཁ་ཤས་ཅིག་ཞུས་སོང་བ་དེ་ནང་བཞིན་ད་ཨ་བྷི་ཇིད་ཅའོ་ར་ལ་ཡ་ཁ་སང་ང་ཚོ་བསྟན་འཛིན་བརྩོན་འགྲུས་ལགས་ཁོ་རང་གིས་སྐད་བཏང་བྱས་ཡང་དྲི་བ་དྲིས་ལན་བྱས་ཤག་ར། དེ་བསྟན་འཛིན་བརྩོན་འགྲུས་ལགས་པར་དེ་ད་ཟླ་བ་གཅིག་ཟླ་བ་2་སྔོན་ལ་རེད་ཤག་ར། ད་ལྟ་བར་དུ་ལྟ་མཁན་དེ་ལ་མི་100000་དང་ད་200000་ཨོལ་མོ་སི་མི་200000་གིས་ལྟ་ཤག་ར། ཨ་ནི་འདི་ཁོ་རང་གི་བརྗོད་བྱ་འདྲ་བོ་ག་ལ་ཅིག Chinese prison survivor opens up on Tibetan freedoms. ད་རྒྱ་ནག་གི་ནང་ལ་ཡང་བཙོན་ཁང་ལ་བཞུགས་མྱོང་མཁན་གྱི་མི་གཅིག་གིས་ཨ་ནི་བོད་དོན་སྐོར་བཤད་པ་ཟེར་བ་འདི་འདྲ་འདྲ་བོ་བཤད་ཤག་ར། དེ་འདྲ་ཡིན་དུས་དེ་ཚོ་ཡང་རྣམ་པ་ཚོ་མཁྱེན་དགོས་ཡས་དེ་ག་ཟེར་ན་ང་ཚོ་སྤྱི་ཚོགས་ནང་ད་ཆབ་སྲིད་ཐོག་ལ་ཅིག་འཇོན་ཡིན་ལབ་མཁན་མང་པོ་ཡོད་དེ་ནས་དངོས་གནས་ཅིག་འཛམ་བུ་གླིང་སྡིངས་ཆ་ཟེར་ན་དེ་འདྲའི་སྒང་ལ་འགྲོ་ཐུབ་མཁན་དེ་དཀོན་པོ་འདྲ་ཞིག་འདུག་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་ཁོ་ད་རྒན་ཡོལ་ཞུས་ས་ཡིན་དུས་ད་དེ་འདྲ་ཆུ་ཚོད་2་ཟིན་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་བཅར་འདྲི་བྱེད་གོ་སྐབས་རག་གི་མ་རེད་བ། ཡིན་ན་ད་དེ་འདྲ་པོ་ད་སྐུ་ངོ་སྲིད་ཟུར་ཁ་སང་རྒྱ་གར་གསར་ཁང་ANI་རྣམ་པ་ཚོ་གཟིགས་ཡོད་རེད་པས། ANI་དཔེ་སྐད་གྲགས་ཆེན་པོ་གསར་ཁང་ཁོ། ANI་ཁ་སང་སྐུ་ངོ་སྲིད་ཟུར་འགྲོ་ས་ད་གསར་ཁང་ཁོ་རང་རེད། ད་ནམ་རྒྱུན་ཡོངས་གྲགས་ཀྱི་གསར་འགྱུར་བཤད་ས་ཁང་པ་ཆེན་པོ་དེ་འདྲ་རེད། ད་ད་ལྟ་དེ་ཡང་དེ་འདྲའི་མ་རེད། ད་ཁོ་རང་མི་དེ་བསྟན་འཛིན་བརྩོན་འགྲུས་དྲི་བ་ལན་མཁན་དེ་ཨ་བྷི་ཇིད་ཅའོ་ར་ཁོ་རང་རྒྱལ་རབས་ལབ་ད་ལོ་རྒྱུས་སྨྲ་བ་ལབ་ད་བོད་སྐད་ཨིན་ཇི་ནས་ཧིས་ཊོ་རི་ཡན་ཅིག་ལབ་ད་བོད་པའི་ལོ་རྒྱུས་སྨྲ་བ་དེ་འདྲ་བྱས། ཨ་ནི་ཁོ་རང་ད་མི་སེར་གྱི་རྒྱ་གར་ལོ་རྒྱུས་རྒྱ་ནག་ལོ་རྒྱུས་དེ་ཚོ་ཐོག་ལ་དཔེ་མི་སྲིད་དེ་ཡོད་རེད། ཁོ་རང་གི་བསྟན་འཛིན་བརྩོན་འགྲུས་སྐད་བཏང་དེ་ཚོ་བྱེད་ད་དེ་ཚོ་ཡག་པོ་རེད། ང་ཚོ་བོད་པའི་གི་ཅིག་ད་ཕྱི་རྒྱལ་ལ་བསྡད་པ་མང་པོ་འདུག་གཅིག་ཡིན་གཉིས་ཡིན་ཟེར་མཁན་དེ་འདྲ་འདུག་དེ་ཚོ་ག་ལབ་དགོས་རེད། ཏིས་ཅིག་དེ་ཚོ་མི་ཆེན་པོ་ཚོ་དང་འབྲེལ་བ་བྱེད་ཅིག་ཕེབས་ཐུབ་ན་ཡག་པོ་ཡོད་རེད་བསམ་གི་འདུག་ར། ད་ང་ཚོ་འགྲོ་བ་ན་སྐད་གཏང་གི་མ་ར། ད་བོད་སྐད་ཐོག་ལ་སྐད་བཏང་ན་ད་ངས་ལོས་ཤེས། ཡིན་ན་ཨིན་ཇི་སྐད་ང་ཚོ་གཏང་གི་མི་འདུག་ཁོ་རང་ཚོ་ད་ཡོད་ཟེར་གོ་ར། ང་ཚོའི་གི་རྩིས་ཀྱི་ཡོད་དེ་འདི་འདྲ་འགྲོ་ན་ཡག་པོ་ཡོད་ར། འདི་ཡིན་རྣམ་པ་ཚོ་ལ་ད་ཅིག་མཇུག་དེ་ལ་ད་ཁ་སྐོང་འདྲ་བོ་ཅིག་ཞུ་ན་བསམ་སོང་། ཨ་ནི་ད་ཨིན་ཇི་ལུང་པ་ལ་ཨིན་ཇི་པོ་རྒྱ་མི་ཨིན་ཇི་པོ་མི་ཞིག་འདུག་གཞས་བཏང་ཕའི་ནོ་དང་ཁོ་ནི་ད་ལྟ་ཡིན་ན་ཁོའི་གནས་ཚུལ་དེ་ཚ་བོ་ཚ་བོ་བསྡད་བསྡད་ཤག་ར། མ་གཏོགས་ད་ལྟ་གནས་ཚུལ་དེ་ཆུང་རུ་འགྲོ་དེ་འདྲའི་རྩ་བ་ཡིན་ན་ཆགས་མི་འདུག་ད་ལྟ་ཡིན་ན་མུ་མཐུད་ནས་ཁོའི་གནས་ཚུལ་དེ་འགྲོ་བསྡད་ཀྱི་འདུག་ད་ཁོའི་གནས་ཚུལ་དེ་འགྲོ་བ་མ་ཚད་ཁ་སང་ག་རེ་བྱས་བྱས་ལབ་པ་ཡིན་ན། ཁ་སང་། So, wow, what's all this about then? Let's have a look. ཁ་སང་ཨིན་ཇི་གི་པོ་དེ་གཞས་བཏང་དེ་འདུག་ག་ལ། རྒྱ་མི་དང་པོ་རྒྱ་མི་བུ་མོ་ཅིག་སླེབས་ཀྱི་ཡོད། ཁྱེད་རང་གི་པར་ནང་ལ་ང་ཚོ་ཁྱེད་རང་གི་ཀེམ་ར་ནང་ལ་ང་ཚོ་འཛུལ་བཞག་དེ་བསུབ་རོགས་བྱེད་ལབ་མཁན་བུ་མོ་ཞིག་ཡོད། བུ་མོ་དེ་རྣམ་པ་ཚོ་ཧ་གོ་གི་རེད། བུ་མོ་འདི་གདོང་པ་ཐུང་པོ་དང་བུ་མོ་འདི། བུ་མོ་དེ་འདི་རེད་རྣམ་པ་ཚོ། Protecting. We're in a free country, mate. That's true as well. བུ་མོ་དེ་འདི་ར། ད་མོ་རང་གིས་ག་རེ་བྱེད་ཀྱི་ལབ་ད་དེང་སང་ཡང་ཅིག་མོ་རང་ཨིན་ཇི་ལུང་པ་ལ་བསྡད་པ་སོང་ན་ཨིན་ཇི་གྲོགས་པོ་གྲོགས་མོ་དེ་ནས་ད་གྲོགས་པོ་གྲོགས་མོ་དེ་འདྲའི་གི་ཡུ་ཊུབ་ནང་ད་མོ་འགྲོ་བྱས་མོ་རང་གི་ད་ག་ལབ་གཟུགས་བརྙན་སྲུང་སྐྱོབ་བྱས་བྱས་ཏེ་ཡང་དྲི་བ་དྲིས་ལན་འདྲ་བོ་བྱས། ང་ཚོ་གི་ནོར་ཡོད་མ་རེད། སྤོ་གི་ང་སྤོ་དེ་གི་དང་པོ་ང་ཚོ་ལ་ཇ་པ་ནིས་ལབ་སོང་། ད་ཇ་པ་ནིས་ལབ་ན་འདི་ཁ་སང་འདི་རྒྱ་མི་ཚོ་ཁྱོན་གང་མ་ར་རྒྱ་མི་དང་ཇ་པ་ནིས་དང་རྒྱ་མི་ཚོ་འདྲ་འདྲ་ན་རེད། ད་ཡང་འདི་ཚོ་ཁོ་རང་ཚོ་ལོ་རྒྱུས་ཀྱི་ཐོག་ནས་ཇ་པན་བྱས། རྒྱ་མི་བྱས། ཀོ་རི་ཡ། ལྷོ་ཀོ་རི་ཡ། བྱང་ཀོ་རི་ཡ་དེ་ཚོ་དཔེ་ཁོ་རང་འདྲ་འདྲ་རེད། ད་ཚོ་ཡང་ལོ་རྒྱུས་ཐོག་ནས་དེ་འདྲའི་བུ་མོ་དེ་ག་རེ་ལབ་ཀྱི་ལབ་པ་ཡང་ནི་ཁོ་ང་ཚོ་ལ་དང་པོ་ཉིད་ང་ཚོ་ལ་ཇ་པན་ལབ་སོང་། ང་ཚོ་ཇ་པན་མ་རེད། ང་ཚོ་ཁོ་ལ་རྒྱ་མི་ཡིན་ལབ་ཡིན། རྒྱ་མི་ཡིན་ལབ་ན་ཁོ་ཉན་གྱི་མི་འདུག་ཁོ་ང་ཚོ་ལ་ནི་མ་དགའ་དོགས་པ་ཞེ་པོ་བྱེད་ཀྱི་འདུག་ཨ་ནི་ཁོ་ང་ཚོ་ལ་ག་རེ་ལབ་ཟེར་ན། ངེད་ཀྱི་འགྲམ་ཉག་ཟེར་ཕན་ནོ་བཏང་བ་ཁྱེད་ཚོ་གཞས་འཁྲབ་ལབ་སོང་། ང་ཚོ་འཁྲབ་ཀྱི་མེད་ལབ་ཡིན། ཁོ་ང་ཚོ་ལ་ཁྱེད་ཚོ་ལ་ད་བྷི་རི་ཊིཤ་བུ་མོ་ཚོ་ད་འདོད་དེ་ཅེ་ཕན་ཁ་ཆོབ་ཚ་ཡོད་ས་རེད། དབྱིན་ཆད་འདུག་དེ་འདྲའི་གི་དབྱིན་ཇིའི་སྐད་ཆ་དེ་འདྲ་བཤད་སོང་། ང་ཚོ་ལ་དམར་ཤོག་ལབ་སོང་། དེ་འདྲའི་འདྲ་བོ་ཞིག་ད་མོ་རང་གི་ཡང་གསལ་བཤད་འདྲ་བོ་ནས་ཤུགས་ཆེན་འགྲོ་བསྡད་ཀྱི་འདུག་ར། ང་ད་དེ་ལ་ངས་པར་ཞིག་བསྟན་ས་དེ་ཡུ་ཊུབ་ནང་འགྲོ། འདི་ལ་ད་ལྟ་ཉི་མ་གསུམ་འགྲོ་ཞིག་ར། འདི་བརྙན་ཐུང་འདི་བཞག་ནས་ད་ལྟ་བར་དུ་གཅིག་བཅུ་བརྒྱ་སྟོང་ཁྲི་ལྟ་མཁན་ཁྲི་གསུམ་མ་ཞིག་བྱུང་མི་འདུག་ར། Keanu Gates scandal. དེ་དབྱིན་ཇི་བུ་དེ་གིས་ཁོ་མོ་ལ་ཨིན་ཊར་བིའུ་བྱས། མོ་བུ་དེ་ཁོང་ཚོ་ཡང་གྲོགས་པོ་གྲོགས་མོ་འདི་འདྲ་རེད་ཤག་ར། དེ་འདྲ་རེད་རྣམ་པ་ཚོ་ར། ཡིན་ནའི་ད་རྒྱ་མི་ཡག་པོ་རེད་ལབ་ཡིན་གསུང་ག་མི་འདུག་ར། ཨ་ནི་རྣམ་པ་ཚོ་ཧ་གོ་དགོས་གཅིག་ད་འདོད་ཉིད་གཅིག་གཅིག་བསྟན་དགོས་རྣམ་པ་ཚོ་ར། དེ་འདྲ་ཡོང་གི་རྣམ་པ་ཚོ་ར། ཌོག་ཊར་བྷྲེན་ཊན་ཡིན་པས་བྷྲེན་ཊན། ཧོམ་བྱས་ཙང་། ཨོ་ཌོག་ཊར་བྷྲེན་ཊན། ང་ད་ཌོག་ཊར་བྷྲེན་ཊན་ལ་ཁ་སང་སིང་ག་པུར་མི་ཞིག་ཁོ་ལ། འདི་རེད་ཤག I am Singapore of Chinese descent ལ་འདུག་ག་སིང་ག་པུར་ལ་བསྡད་མཁན་བྱས་ཤག་རྒྱ་ནག་ནས་ཚུར་སིང་ག་པུར་ལ་སྤོས་རྒྱུ་གི་དེ་འདྲའི་རྒྱ་མི་བུ་ཅིག་ད་བུ་ཅིག་ལབ་ར་བུ་ཅིག་ཁོ་ལ་ཡི་གེ་ཞིག་བཏང་ཤག་རྣམ་པ་ཚོ་དེ་ཚོ་ཡང་ཆོག་ཚ་བོ་ཡི་གེ་ཞིག་བཏང་ཅིག་ཁོ་གིས་དེ་ན་ག་རེ་བྲིས་ཤག་ལབ་ན། ད་བུ་མོ་དེ་གིས་རྣམ་པ་ཚོ་ཁ་སང་བརྙན་ཐུང་ནང་ལབ་ཀྱི་འདུག་ཨ་ནི་ཁོ་གིས་ང་ཚོ་རྒྱ་མི་དར་ཆ་ལ་མཐོང་ཆུང་བཏང་གི་འདུག་འགྲོ་དེ་འདྲས་ལབ་ཀྱི་འདུག་མོ་རང་གི་སྲུང་སྐྱོབ་ཆེད་དུ་མོ་ལ་ར། ད་དེ་ཡི་བུ་དེ་གིས་ག་རེ་ལབ་ཤག་ལབ་ན། བུ་དེ་གིས་ཌོག་ཊར་བྷྲེན་ཊན་ལ་ཡི་གེ་རིང་པོ་ཞིག་བཏང་ཤག་རྣམ་པ་ཚོ་གཟིགས་དང་ཡི་གེ་དེ་ད། ཌོག་ཊར་བྷྲེན་ཊན་ཡི་གེ་དེ་ཁོ་རང་ཡུ་ཊུབ་སྒང་ལ་བཞག་ཤག་ག་རེ་ལབ་ཤག་ལབ་ན། ཨ་ནི་ཁྱེད་རང་ལ་ཁ་སང་བུ་མོ་དེ་གིས་ཁྱེད་རང་ལ་སྐྱོན་བཙུགས་འདུག་ག་ལ། ཁྱེད་རང་གིས་རྒྱ་མི་དར་ཆ་ལ་ནི་མཐོང་ཆུང་བཏང་གི་འདུག་ང་ཚོ་རྒྱ་མི་དར་ཆ་ལ་ཞེ་པོ་གུས་ཞབས་བྱེད་ཀྱི་དེ་འདྲ་ཁྱེད་རང་སྐད་ཆ་དེ་འདྲ་བཤད་ཡོད་རེད་ཟེར་ར། ཡིན་ན་དེའི་བུ་མོ་དེ་གིས་བཤད་པ་དེ་རྫུན་མ་རྫུན་རྐྱང་རེད། ག་རེ་ཟེར་ལབ་པ་ཡིན་ན། ད་ནི་སིང་ག་པུར་བུ་དེ་ཁོ་རྒྱ་མི་ར། རྒྱ་མི་ཡིན་དུས་མི་རྒྱ་ནག་གི་དྲ་རྒྱ་མང་པོ་ཁོ་ལྟ་ཐུབ་ཀྱི་ཡོད་རྒྱུ་ར། རྒྱ་ནག་དྲ་རྒྱ་ཅིག་ན་བུ་མོ་དེ་ད་ད་ལྟ་རྒྱ་མི་གི་བུ་མོ་དེ་ད་ཁོ་ཚོ་གྲོགས་པོ་གྲོགས་མོ་ཁ་ཤས་ཤིག་ཁང་པ་ཅིག་ནང་ལ་ལྟད་མོ་ལྟ་དེ་ཤི་ར། ལྟད་མོ་ལྟ་དུས་ཁོ་དེ་ཟུར་དེ་ལ་རྒྱ་མི་དར་ཆ་བཞག་ཤག་ནི་རྒྱ་མི་དར་ཆ་ག་པར་བཞག་ཟེར་ལ་རྣམ་པ་ཚོ་དོ་སྣང་བྱུང་ཚོ། དེ་ཡོད། དེ་ལ་ར། ཊི་ཤུ་པེ་པར་ལབ་ད་ཨིན་ཇི་བོད་པའི་ཁ་ལ་གཙང་ཤོག་ལབ་ད་གཙང་ཤོག་གཙང་ཤོག་སྒོར་སྒོར་ནང་ལོགས་ལ་རྒྱ་མི་དར་ཆ་བཙུགས་བཞག་ཡོད་ཤག་ཁོ་གི་དེ་འདྲ་པར་ཁྱེད་རྣམ་པ་ཚོ་གཟིགས་དང་དེ་ད། དེ་མཐོང་གི་ད་རྣམ་པ་ཚོ་པར་ཅིག་ད། འོ་བུ་མོ་དེ་རྒྱ་མི་དར་ཆ་དེ་འདྲ་བཞག་བཞག་ད། དེ་ཁོ་གྲོགས་པོ་ཚོ་ད་ཊི་ཝི་རུ་ལྟ་དེ་ཟེར་ར་བུ་མོ་དེ་བསྡད་ཡོད་ཟིག་ད། འོ་སོང་ཙང་ཁོ་དེ་འདྲའི་འདྲ་བོ་ཅིག་སིང་ག་པུར་ལ་བསྡད་མཁན་གྱི་རྒྱ་མི་མི་གཅིག་གིས་ད་ལྟ་ཨིན་ཇིའི་སྤོ་དེ་ལ་རྒྱབ་སྐྱོར་གྱི་ཚུལ་དུ་ཡི་གེ་ཅིག་བྲིས་པར་དེ་བསྐུར་ཤག་ད་པར་དེ་ག་རེ་ལབ་པ་ཡིན་ན། ཁ་སང་རྒྱ་མི་བུ་མོ་དེ་གིས་སྤྱི་ཚོགས་དྲ་རྒྱའི་ནང་ལ་ནི་ཁྱེད་རང་ཨིན་ཇི་མི་དེ་གིས་ང་ཚོ་རྒྱ་མི་དར་ཆ་ལ་མཐོང་ཆུང་དང་དེ་འདྲ་ཞེ་པོ་བཤད་ཀྱི་ཡོད་རེད། ཡིན་ན་དོན་ངོ་མ་བུ་མོ་མོ་རང་རྒྱ་མི་དར་ཆ་ལ་མཐོང་ཆུང་དང་གུས་ཞབས་བྱེད་མཁན་མི་དེ་འདྲ་མ་རེད། གལ་སྲིད་དེ་འདྲ་ཡིན་པ་ཡིན་ན། རྒྱ་མིའི་དར་ཆ་དེ་འདྲའི་གཙང་ཤོག་སྒང་ལ་ཡ། དེ་འདྲའི་ག་འདྲ་བྱེད་ཀྱི་རེད་ཟེར་ཞུ་ར། གཙང་ཤོག་སྒང་ལ་བཞག་གི་མ་རེད་ཟེར། དེ་སིང་ག་པུར་བུ་དེ་གིས་སྙིང་རྗེ་ཨིན་ཇི་མི་དེ་ཡི་གེ་རིང་པོ་ཞིག་བཏང་། དེ་པར་དེ་བསྐུར་ཤག་དེ་འདྲའི་འདུག་ར། Citizen, because since they are different standard compared, so I just want you to highlight that your difference should lawsuit. དེ་འདྲའི་ད་དེ་བུ་དེ་གིས་ཁོ་ལ་ག་ཅིག་བཏང་ཡིན་ན་དེ་རྐང་ཚོ་ཁྱེད་རང་བཏང་བ་ག་ཟེར་ན། ཁ་ཤས་ཡང་ཁྱེད་རང་གིས་རྒྱ་མི་དར་ཆ་ལ་གུས་ཞབས་བྱེད་ཀྱི་མིན་ན་ཁྱེད་རང་ལ་ཁ་མཆུ་བརྒྱབ་སྲིད་པ་རེད། ཁ་མཆུ་བརྒྱབ་པ་ཡིན་ན་འོ་པར་དེ་ཚོ་བསྟན་དགོས་རེད་ལབ་ནས་ཁོ་ལ་དེ་འདྲའི་ཅིག་བཏང་ཤག་ད་ལྟ་ན་གནས་ཚུལ་གསར་པ་གོ་ཡ་ཅིག་ག་རེ་གོ་ཡ་དེ་ལབ་ན་མ་ལེ་ཤི་ཡ་དེ་བ་ཅིག་ལ་ཁ་སང་ཡང་གཞས་བཏང་མཁན་ཕོ་གསར་ཞིག་འདུག་ཁོ་ག་དུས་ན་ཞི་ཅིན་ཕིང་ལ་ངོ་རྒོལ་གཞས་བཏང་བསྡད་མཁན་ཅིག་རེད་ཤག་ར། ད་ཁ་སང་དེའི་གནས་ཚུལ་དེ་བྱུང་ཚར་བའི་རྗེས་ཁོ་གིས་ཡང་མ་ལེ་ཤི་ཡ་ལ་གཞས་གསར་པ་ཞིག་བཏང་། གཞས་གསར་པ་ཞིག་བཏང་ནས་ཁོའི་གདོང་པ་དེ་ལ་ཡང་ད་དོམ་སེར་པོ་ཞིག་འདུག་དེ་གི་སྦག་འདྲ་བོ་ཞིག་གྱོན་གཞས་ཤིག་འཁྲབ་ཤག་དེ་གཞས་དེ་དང་ད་ལྟ་ཕའི་ནོ་བཏང་མཁན་ཁོ་གཉིས་འབྲེལ་བ་ཡང་བྱུང་ཤག་ཨ་ནི་ཕའི་ནོ་བཏང་མཁན་དེ་གིས་དེ་མ་ལེ་ཤི་ཡའི་མི་དེ་ལ་ཁྱེད་རང་དབྱིན་ཇི་ལུང་པ་ལ་ཤོག་ ང་གཉིས་ཐུག་དགོས་ལབ་ཤག་ད་ཁོ་གཉིས་ཅིག་ཐུག་ན་ད་དངོས་གནས་ལྟད་མོ་ཡོད་ས་རེད་ཡ། ད་དེང་སང་དེ་ཕའི་ནོ་བཏང་མཁན་མི་དེ་རྒྱ་ནག་ལ་རྒྱ་ནག་དམར་ཤོག་ལ་ངོ་རྒོལ་རྒྱག་གི་མཚོན་དོན་འདྲ་བོ་ཅིག་དང་རང་དབང་སྲུང་སྐྱོབ་བྱེད་མཁན་གྱི་མཚོན་དོན་འདྲ་བོ་ཅིག་དང་དམར་ཤོག་ལ་ངོ་རྒོལ་བྱེད་མཁན་གྱི་མཚོན་དོན་འདྲ་བོ་ཅིག་སྤོ་ལགས་དེ་ཆགས་བསྡད་འདུག་ཆགས་བསྡད་སྤོ་ལགས་དེ་ད་དེ་ཕའི་ནོ་ཞིག་འདུག་ཕའི་ནོ་དེ་ད་དེ་ཆགས་བསྡད་འདུག་ད་འདི་འདྲ་ཡིན་དུས་དེ་ཚོ་གནས་ཚུལ་ཚོ་ཡང་རྣམ་པ་ཚོ་ངས་ཅིག་ཞུས་པ་ཡིན་ན་མཁྱེན་རྟོགས་བྱས་ན་ཡག་པོ་ཡོད་རེད་བསམ་གི། ད་ང་ཚོ་ཡང་ཅིག་ང་ཚོ་མ་འོངས་པ་ད་ང་ཚོ་ཡང་དེ་འདྲ་རྒྱ་མིའི་བར་ལ་སྡུག་པོ་ཞིག་མྱངས་བསྡད་ཡོད་རེད། ད་དེ་ཚོ་ང་མྱངས་ཟེར་གོ་མ་རེད། ད་ཡང་ང་ཚོ་བོད་པ་མང་ཆེ་ཅིག་ད་བཙན་བྱོལ་ནང་འབུམ་གཅིག་དང་ཙག་ཙིག་ས་ཡ་ལྔ་དང་ཙག་ཙིག་ད་བོད་ནང་ལྷག་བསྡད་ཡོད་དུས་ཁོང་ཚོ་མྱངས་བསྡད་ཡོད་ར། འདི་ཡིན་དུས་ད་ང་ཚོ་བསམ་བློ་ག་པར་བཏང་དགོས་འདུག་ལ། ང་ཚོ་རྒྱ་ཆེ་ས་བསམ་བློ་ག་པར་བཏང་དགོས་དོ་སྣང་འོང་གཅིག་ཞུ་ཡ། ཁ་སང་ཌོག་ཊར་བྷེན་ཊོན་གྱི་གནས་ཚུལ་དེ་ངས་དང་པོ་ཧ་གོ་ཡ་ཞུ་ར། དང་པོ་ག་འདྲས་ཧ་གོ་ར་ལབ་ཡ་ཞུ། འདི་ཡང་རྣམ་པ་ཚོ་ཞུ་ན་ཚོ་ང་ལ་འདི་སྤྱི་འཐུས་ཅིག་གིས་བཏང་ཟེར་དྲང་པོ་ཤོད་ར། ངས་འདི་ཌོག་ཊར་བྷེན་ཊོན་ལ་ང་ཧ་གོ་མེད་ད། ཡང་མི་ཚུ་ངས་རྒྱུས་གོ་ར་མེད་ད་ར། ང་ལ་ངོ་ཤེས་པ་ཅིག་ད་ང་རང་ཚོ་སྤྱི་འཐུས་ལ་འོ་ད་ཀུ་རེ་སྤྱི་འཐུས་གཅིག་གིས་ང་ལ་གནས་ཚུལ་དེ་བཟོས་ན་ང་ད་ངས་ཀུ་རེ་སྤྱི་འཐུས་མཚན་དེ་ལབ་གི་མེད། ཡག་པོ་མེད་ད། ཀུ་རེ་སྤྱི་འཐུས་ཅིག་ང་ལ་འདི་ཕེ་སི་བུག་ནང་ང་ལ་བཏང་སོང་ར། བཏང་དུས་ངས་འདི་བལྟས་པས་ལྟ་དུས་ཀ་འདི་གནས་ཚུལ་འདི་རེད་ད། གནས་ཚུལ་ཆེན་པོ་ཞེ་པོ་ཅིག་ད་ཀུ་རེ་སྤྱི་འཐུས་ཁོ་རང་གི་ངོ་དེབ་ནང་ད་དེ་བ་ལ་བཞག་ཡ་ལ་བདེ་བོ་མེད་ན་I don't know ཧ་མ་གོ་ར། ཁོ་རང་གི་གནས་ཚུལ་དེ་ང་ལ་བསྐུར་དུས་ཀ་ངེད་ཀྱི་གནས་ཚུལ་དེ་ཁ་ཕྱེ་དུས་གནས་ཚུལ་འདི་རེད་ཤག་འདི་ནས་ངས་གནས་ཚུལ་དེ་ལ་དུས་ཚོད་ག་ལ་གང་འཚམ་ཞིག་བཏང་བ་ཉམས་ཞིབ་ག་ལ་གང་འཚམ་བྱས་པ་ཡིན། པོ་ཁོ་རང་གི་བརྙན་ཐུང་མང་པོ་ཞིག་ངས་བལྟས་པ་དུས་ཚོད་ཆུ་ཚོད་ཕྱེད་ཀ་ཕྱེད་ཀ་ནས་ངས་ཆུ་ཚོད་མང་པོ་བལྟས་པ་ཡིན། ལྟ་ཙམ་མ་ཡིན་པ་ད་འདི་ལྟ་ཡིན་དུས་ཨ་ནི་འདི་དང་འབྲེལ་བ་ཡོད་གནས་ཚུལ་མང་པོ་ཞིག་སླེབས་ཡོང་གི་ད་སྙམ་དུ་ཨ་ནི་ཚང་མ་ཉན་པ་ཡིན། ཉན་ཨ་ནི་ཚང་མ་ཕྱོགས་ཤིག་ཉམས་ཞིབ་ཅན་རྣམ་པ་ཚོ་སྤྱན་འབུལ་ཉན་དུས་ཞུས་པ་རེད། སོང་ཙང་འོ་ད་གནས་ཚུལ་དེ་འདྲའི་འདྲ་བོ་ཞིག་ཡིན་ར། ཨ་ནི་དེ་རིང་གི་ཐད་གཏོང་དེ་ང་ཚོ་དེ་འདྲ་ཞིག་སྒང་ལ་བཞག་བཞག་ན་ད་ཕལ་ཆེར་ད་ལོ་ལོ་དེ་གི་ཐད་གཏོང་ཕལ་ཆེར་མཐའ་མ་འདྲ་བོ་ཆགས་ཀྱི་རེད། རྣམ་པ་ཚང་མ་ལ་ད་ལོ་གསར་པའི་འཚམས་འདྲི་ཞུ། ང་ཚོ་ལོ་གསར་ནས་ཡང་ང་ཚོ་ལོ་གསར་རྗེས་དེ་འདྲ་ང་ཚོ་དེ་ཀརྨ་ཡོན་ཏན་ཕལ་ཆེར་ཀརྨ་ཡོན་ཏན་ཁོ་རང་ད་ནམ་རྒྱུན་བཙན་བྱོལ་བོད་སྤྱི་ཚོགས་ཀྱི་ཡུ་ཊུབ་པ་སྐད་གྲགས་ཆེན་པོ་ཡ་དར་ཨེ་དེ་འཇིགས་སྲིད་དོ་ཁོ་རང་རེད། ཡ་དར་ཨེ་ལ་བཀྲ་ཤིས་བདེ་ལེགས། ཁྱེད་རང་གི་ཡུ་ཊུབ་ནང་ལ་ཡ་མཚར་གཏམ་ཡིན་ན་རེད། ཨ་ནི་ཆོབ་འཁྲབ་པའི་གློག་བརྙན་ཡིན་ན་རེད། དེ་འདྲ་ང་ཚོས་ཡང་སེ་ཡང་སེ་ལྟ་གི་ཡོད་ཞུ་ཡ་ཡིན་ར། ཁྱེད་རང་གིས་ཡང་ཅིག་མཚར་གཏམ་དང་ཆོབ་དང་དགོད་བྲོ་དང་གློག་བརྙན་དང་དེ་འདྲའི་བརྒྱུད་ནས་ང་ཚོ་སྤྱི་ཚོགས་ནང་གི་མི་མང་པོ་ཅིག་གི་སེམས་པ་ནང་ལ་ཡང་སྤྲོ་སྣང་ཅིག་སྤྲད་ཀྱི་ཡོད་རེད། གདོང་པའི་སྒང་ལ་ཡང་འཛུམ་མདངས་ཅིག་སྤྲད་ཀྱི་ཡོད་རེད། དེ་ཡང་ཁྱེད་རང་གི་ཡང་གཟིགས་བྱེད་ཁྱེད་རང་གི་འཇོན་ཐང་རེད། འདི་ཁྱེད་རང་རྒྱུན་འཁྱོངས་གནང་རོགས་གནང་ཅེས་ཞུ་གི་ཡིན་ད། རྣམ་པ་ལྷན་རྒྱས་ཚང་མ་ལ་ཐུགས་རྗེ་ཆེ། མཐའ་མ་དེ་ལ་གཉན་ཆུང་པད་མ་འཆི་མེད་མཁྱེན་པ་ལ་མཁྱེན་པ་ལ་གཟིམ་འཇག་གནང་དགོས། ཁམས་པ་ཤེས་རབ་གཞས་པ། ད་གཞས་པ་ཁམས་པ་ཤེས་རབ་འདྲ་བོ་ཆ་མཚོན་ན་གཞས་པ་རེད། ང་ཚོ་སྦེལ་ཀོབ་ལ་བཞུགས་ཀྱི་ཡོད་རེད། ཁོ་རང་ཁ་སང་ཁོ་རང་གི་ཡང་ལྷག་དཀར་གྱི་ག་རེ་སྒོར་གཞས་འདྲ་བོ་གསར་པ་ཅིག་ཁོ་རང་བཟོས་ཤག་ཁམས་པ་ཤེས་རབ་ལགས་ཁྱེད་རང་ཡིན་ན་དངོས་གནས་སུ་བོད་ནས་ཕེབས་པ་གང་ཤེས་ལ་མུ་མཐུད་ནས་སེམས་ཤུགས་ཆེ་ཆེ་བཟོ་གི་འདུག་ཐུགས་རྗེ་ཆེ། དེ་བ་ལ་ཐུབ་བསྟན་ཆོས་ཉིད་ལགས་ཕེབས་ཤག་ཐུབ་བསྟན་ཆོས་ཉིད་ལགས་འདྲ་བོ་ཆ་མཚོན་པ་ན་ཨ་མེ་རི་ཀ་ཕི་ལ་ཌེལ་ཕི་ཡ་ལ་ད་མུ་མཐུད་ནས་རང་བཙན་གྱི་ཆེད་དུ་ཡང་ལས་འགུལ་སྤེལ། ད་དེ་རིང་ཉི་མ་200་ཅིག་འགྲོ་གི་རེད། ཐུབ་བསྟན་ཆོས་ཉིད་ལགས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཁྱེད་རང་གི་ཨ་ཅག་ལགས་སྤུ་གུ་ཚང་མ་ནད་མེད་ཚེ་རིང་ཡོད་སྨོན་ལམ་ཡོད། སོ་སོ་ཨ་རིར་མེད་དུས་ཁྱེད་རང་ཚོ་བཅར་ཡ་ཁྱད་མི་འདུག་དེ་ཡིན་ན་ཉི་མ་གཅིག་ཏན་ཏན་ཨ་རི་ལ་སླེབས་རྗེས་ཁྱེད་རང་རང་གི་ནང་ལ་སླེབས་རྗེས་ཁྱེད་རང་ལ་ངས་གསོལ་ཇ་ཞིག་ཡིན་ཐག་ཆོད་རྒྱག་གིན་འདུག་ད་དེ་འདྲ་རེ་ཞུ་ཡ། རྣམ་པ་ལྷན་རྒྱས་ཚང་མ་ལ་ཐུགས་རྗེ་ཆེ། ཚང་མ་བོད་པ་བོད་རིགས་སྤུན་ཟླ་རེད། ནང་ཁུལ་ཏིས་ཏིས་ཡོང་གི་རེད། དེ་བཤད་དགོས་རེད། ཆབ་སྲིད་ནང་ལ་ཏིས་ཏིས་བཤད་དགོས་རེད། དེ་གལ་ཆེན་པོ་ཡིན་ན་དེ་སེམས་པ་ལ་བཞག་རྒྱུ་ཡོད་མ་རེད་ཡ། སེམས་པ་ནང་ལ་འཁོན་འཛིན་འཁོན་སེམས་དགྲ་འཛིན་གྱི་བློ་དེ་རྩ་བ་ཉིད་ནས་བཅང་རྒྱུ་ཡོད་མ་རེད། བཤད་རེས་བཏང་དགོས་གལ་ཡོད་མ་རེད། གདན་ས་ཆེན་པོ་ནང་ལ་དགེ་བའི་བཤེས་གཉེན་རྣམ་པ་ཚོ་ཆོས་ཀྱི་ཐོག་ལ་བགྲོ་གླེང་གནང་དགོས་རེད། ང་ཚོ་སྐྱ་བོ་ཚོ་རྒྱ་གར་དང་མི་རིགས་དེ་ནང་ཆབ་སྲིད་ཐོག་ལ་བགྲོ་གླེང་བྱེད་དགོས་རེད། དེ་གལ་ཡོད་མ་རེད། སྤྱི་ཚོགས་ནང་ཡོད་རེད། ཡིན་ན་ཡང་སེམས་པ་ནང་ལ་འཁོན་འཛིན་དགྲ་འཛིན་གྱི་བློ་དེ་རྩ་བ་ཉིད་ནས་བཅང་མི་ཉན་པ་རེད་ཞུ་ཡིན། ཐུགས་རྗེ་ཆེ་གནང་། བོད་རྒྱལ་ལོ།